རང་ཚོ་གི་ཁོ་རང་སོ་སོའི་བུ་མོ་ལྔ་པོ་དེ་ཡང་ང་རང་ཚོ་གི་སོ་སོ་རང་རྐྱ་ཐུབ་པ་ཅིག་ཏུ་ཡིན་གྱི་རེད། ཕལ་ཆེར་བསམ་གྱི་མི་འདུག་གང་ཡིན་ཟེར་ན་གལ་སྲིད་ང་ཚོ་ཡི་རྫས་གྲུབ་ཟེར་ན། གལ་སྲིད་རྫས་གྲུབ་ཟེར་ན་ང་ཚོ་གི་བདག་ཁོ་རང་མཚོན་པའི་ང་ཚོ་གི་རང་རྐྱ་འཕེར་བ་ཅིག་དང་ང་ཚོ་གི་རྟག་པ་བ་ཅིག་གཅིག་པུ་བ་ཅིག་ང་ཚོ་གི་བདག་ཞེས་ནི་ང་ཚོ་ཕལ་ཆེར་ངེས་ཡོད་མ་རེད། ང་ཚོ་གི། དེ་ཡིན་ཙང་ད་ལྟ་ང་ཚོ་གི་ཀུན་རྫོབ་པའི་གནས་ལུགས་ཚོ་ང་ཚོ་གི་ད་ལྟ་བདག་གི་མཚན་གཞི་ཆ་ཚང་བཞག་གི་ཡོད་རེད་བ། ང་ཚོ་གི་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་གི་རྣམ་ཤེས། ཨ་ནི་སེམས་ཙམ་པ་ནང་ང་ཚོ་གི་ཡིད་རྣམ་པར་ཤེས་པ་དང་ཀུན་གཞི་བྱས། ཨ་ནི་རང་རྒྱ་དེ་ག་རེ་རང་རྒྱུད་པ་གི་ང་ཚོ་གི་གཉིས་ཚོགས་བྱས། ཨ་ནི་ཐལ་འགྱུར་བ་གི་ང་བྱ་དུས་དེ་ཚོ་ཚང་མ་ཀུན་རྫོབ་ཀྱི་གནས་ལུགས་ཏུ་ཡོད་ཀྱི་རེད་བསམ་གྱི་འདུག་ངེས་ཀྱི་ཡོད་རེད། དེ་མ་གཏོགས་དོན་དམ་པའི་གནས་ལུགས་ང་ཚོ་གི་དེ་འདྲའི་གི་མཚན་གཞི་བཞག་ས་ག་གེ་མེད་རེད་བ། ང་ཚོ་འོ་ལ་འགྲོ་སོང་ན་ང་ཚོ་གི་ཚང་མ་ང་ཚོ་གི་ལོ། ཨོ་ཡིན་ན་ད་ལྟ་དྲི་བ་བཏང་ཡ་འདི་ད་འདི་ཡོད་དམ་མེད་ལ་ཅིག་ད་ལྟ་བརྟག་དཔྱད་བྱེད་དགོས་མ་རེད། ཡོད་པའི་དབང་དུ་བཏང་པ་ཡིན་ན་ད་དཔེར་ན་ཆ་བཞག་ན་ད་ལྟ་ཐལ་འགྱུར་བ་མ་ཡིན་པའི་གཞན་པ་ཚང་མས་ཀྱི་རྫས་ཡོད་ཅིག་འདོད་ཀྱི་འདུག་རྫས་ཡོད་ཀྱི་བདག་ཅིག་རྫས་ཡོད་ཀྱི་བདག་འདོད་བཞིན་དུ་ད་ལྟ་དྲི་བ་འདི་ཆོས་སྒྲོན་ལགས་ཀྱི་དྲི་བ་འདི་ག་རེ་ཞུས་པ་ཡིན་ན་ད་ལྟ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་སྟོང་པ་རེད་ལབ་ནས་ཡང་ཅིག་འདོད་ཀྱི་འདུག་གང་ཟག་གི་བདག་མེད། ད་དེ་གཉིས་ཨ་ནི་འགལ་གྱི་མ་རེད། ད་འདི་འཆི་མེད་གཡང་རྩེ་ལགས་ཀྱིས་ལན་སྐྱོན་བྱས་ནས་འདི་འགལ་གྱི་མ་རེད་ཟེར་ནས་ཁོང་ཚོ་གིས་མ་འདོད་ཡས་འདི་ཕུང་པོ་ལ་མ་བརྟེན་པ་ལ་འོ་ར། ད་གྲུབ་མཐའ་འོག་མ་གཞི་བཞག་རོ་བྱས་ནས་ཨ་ནི་ད་ལྟ་སྐད་ཆ་བཤད་ཡོད་ཟེར། དེ་འོག་མ་གཞི་བཞག་བྱས་ན་ང་ཚོ་གིས་ད་ལྟ་ཚུལ་དེ་ཡར་ཚུར་གྲུབ་སྟངས་བྱས་སོང་ན་ང་ཚོ་མང་ཆེ་ད་ལྟ་ང་ཚོ་གིས་དེ་གསུངས་པ་ནང་བཞིན་རང་ང་ཚོའི་འཇིག་རྟེན་གྲགས་པ་ཀུན་རྫོབ་མ་ལག་ཅིག་ལ། ཀུན་རྫོབ་པའི་གནས་ལུགས་ཏུ་ང་ཚོ་གིས་ད་རྫས་ཡོད་ཅིག་ང་ཚོ་གིས་མ་བཞག་སོང་ན་ཁོ་ལ་ང་ཚོ་གིས་ཡོད་པ་ཅིག་བཞག་ཡ་ཁག་པོ་རེད་དོ། རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་བ་ཞེས། ངེས་ཀྱི། གཅིག་དེ་ང་ཚོས་སྣང་ཆ་བྱས། གཞན་པ་དེ་ང་ཚོས་གནས་ལུགས་ལ་བྱས་ཡོད་ར། དེའི་ཐོག་ནས་ང་ཚོས་དབྱེ་བ་ཕྱེ་ཡི་མེད་ན་བསམ་བསམ་འདྲ་ཞིག་འདུག་གང་ཡིན་ཟེར་ན་ཀུན་རྫོབ་པའི་ཆོས་ཐམས་ཀུན་རྫོབ་པའི་ཆོས་དེ་ང་ཀུན་རྫོབ་ཏུ་གྲུབ་པ་ཅིག་གལ་སྲིད་མ་ཤར་སོང་ན་ང་ཚོ་གིས་སྤྱིར་བཏང་ནས་ང་ཚོ་གིས་ག་ལབ་ན་འཇིག་རྟེན་པའི་ཐ་སྙད་དབང་ངེས་ནས་ཅོག་ཙེ་འདུག་ལབ་ཅིག་བཞག་ཐུབ་ཀྱི་མ་རེད་དེ། ཨ་ནི་ཐ་སྙད་ལ་གྲགས་པ་བྱས་ཀྱང་ང་ཚོ་ཐ་སྙད་ཚད་མེད་ཀྱི་དབང་དུ་ཡང་ང་ཚོ་གིས་ག་ལབ་ན་ཁོ་ཡོད་པ་ཅིག་བཞག་ཐུབ་ཀྱི་མ་རེད་བ། རེད་རེད། ད་དེ་རང་བཞིན་གྱིས་གྲུབ་མ་གྲུབ་ལབ་ནས་ད་རྫས་ཡོད་ལབ་ཡ་དེ་ཡིན་གཅིག་མིན་གཅིག་བཞག་དགོས་མི་འདུག་ཐ་སྙད་དུ་བཞག་པ་ཡིན་ན་ཐལ་འགྱུར་བའི་ལུགས་ལ་ཐ་སྙད་དུ་བཞག་གི་རེད། རྫས་ཡོད་བཞག་གི་མ་རེད། ཡིན་ཙང་དེ་ད་དེ་འདི་རེད། ད་ཞིབ་ཚགས་བྱེད་ས་ཡོད་ས་རེད། ཡིན་ན་ད་ད་ལྟ་ཆོས་སྒྲོན་ལགས་ཀྱི་ལན་འདི་ད་ཕལ་ཆེར་ད་ལྟ་ད་གིན་འདི་ད་འགྲིག་ངེས་རོ་ཅིག་འདུག་ར། ད་དེ་དེ་བ་བྱས་ཁ་ནས་ཡང་ད་ཡང་ཐལ་འགྱུར་བ་ན་མང་པོ་འཛུལ་འགྲོ་ན་ང་ཚོ་ད་ལྟ་ཐལ་འགྱུར་བ་ལ་ཞེ་དྲག་སློབ་སྦྱོང་ཞིབ་ཚགས་པོ་བྱས་ཡོད་མ་རེད། འདི་ཡིན་ཙང་ད་ལྟ་གོ་བསྡུར་བྱས་ན་མ་འགྲིག་ངེས་རོ་ཅིག་མཐོང་གི་འདུག་དེ་སི་ཡང་། བྱས་ན་ད་དྲི་བ་རིམ་པ་ཡིན་ན་དྲི་བ་དེ་འདྲའི་ཐད་ཀར་དེ་འདྲ་སླེབས་པ་ཡིན་ན་རོ། དྲི་བ་ཤུགས་ཆེ་རུ་བྱས་ད། ཨ་ནི་དེ་ནས་ད་ལྟ་དྲི་བ་གཞན་པ་དེ་འདྲ་ཡོད་ན། ཨོ་བསྟན་ཆོས་ལགས་ཐུགས་རྗེ་ཆེ། དྲི་བ་ཡག་པོ་ཞིག་འདུག་དྲི་བ་གཉིས་པ་ཅིག་སྐད་ཆ་དྲི་འདྲི་རེད། ཨོ་འདི་གཞན་པ་དེ་དྲི་བ་བཏང་ཡིན་ན། འགྲིག་གི་ཟེར་ལགས། ཨོ་ཁེ། ཨ་ནི་འདི་ཅིག་སྐད་ཆ་དྲི་བ་སོང་ཟེར་ཡ། རང་རིག་ཁས་ལེན་ན་ར་ཡ། ཨ་ནི་ཕྱི་དོན་ཁས་མ་ལེན་ན། ད་འདི་ངོ་བོ་གཅིག་དང་ཡང་ལྡོག་པ་གཅིག་བྱེད་ར། ཁ་ཅིག་ན་ཕྱི་དོན་ཁས་མ་ལེན་ན་ར་ནང་འདི་ཁས་ལེན་དགོས་ར་རང་རིག་དེ། ཨ་ནི་འདི་ལྡོག་པ་ཐ་དད་ལ་ཡོད་ན། ཨ་ལས་རང་རིག་ཁས་མི་ལེན་ཡིན་ན་ཕྱི་དོན་ཁས་ལེན་ངེས་རེད། མ་རེད། རང་རིག་ཁས་ལེན། ཁས་ལེན་པ་དེ་སེམས་ཙམ་པ་གི་ཡ། ཕྱི་དོན་ཁས་མི་ལེན་ན་ངོ་བོ་གཅིག་དང་ལྡོག་པ་གཅིག་ཆགས་རེད་དེ། ངོ་བོ་གཅིག་ལྡོག་པ་གཅིག་རང་རིག་ཁས་ལེན་པ་དང་ཕྱི་དོན་ཁས་མི་ལེན་པ་དེ་གཉིས་ངོ་བོ་གཅིག་དང་ལྡོག་པ་ཐ་དད་རེད་ལབ་པ་རེད། ལྡོག་པ་གཅིག་ཁ་ཅིག་ན་ཕྱི་དོན་ཁས་ལེན་འོ་མ་གཅིག་མ་ཤི། ད་ལབ་ན་རང་རིག་ཁས་མི་ལེན་པ་དང་རང་རིག་ཁས་ལེན་པ་དང་ཕྱི་དོན་ཁས་མི་ལེན་པ་འདི་ད་དོན་གཅིག་རེད་ལབ་པ་རེད་ད། གཅིག་པ་རེད་ལབ་པ་རེད་ད། ལྡོག་པ་གཅིག་ལབ་ན། དོན་གཅིག་ད་ར། དོན་གཅིག་རེད་བསམ་གྱི་འདུག་ར། ཡིན་ནའི་དོན་གཅིག་རེད། ངོ་བོ་གཅིག་ངོ་བོ་གཅིག་ད་རེད་ཤག་ར། ཡ་ལྡོག་པ་འདི་ཏིས་ཐ་དད་འགྲོ་ཁ་བཤད་སྟངས་ཏིས་ཁ་ཁ་འགྲོ་ཅིག་བྱས། ཨ་ལས་ལགས་སོ། ཨ་ལས་འདི་ཡག་པོ། ད་འདི་ངོ་བོ་གཅིག་དང་ལྡོག་པ་གཅིག་དང་ཐ་དད་ཀྱི་སྐད་ཆ་དེ་སླེབས་སོང་། ཨ་ནི་འདི་ཚོ་ལ་གོ་ཚོད་ཕྱིན་ན་འགྲིག་གི་འདུག་འདི་ག་ལ་དགོངས་ཚུལ་གསུང་གི་ཡོད་ན། ཨ་ནི་ཆོས་སྒྲོན་ལགས་ཞུ་བ་ཡིན་ན་རང་རིག་ཁས་ལེན་པ་དང་ཨ་ནི་ཕྱི་དོན་ཁས་མི་ལེན་ཡས་འདི་ད་ངོ་བོ་གཅིག་ལ་ལྡོག་པ་ཐ་དད་འགྲོ་འདུག་རེད། དེ་འདྲ་ཅིག་ལྡོག་པ་གཅིག་ལྡོག་པ་གཅིག་འདྲ་བོ་འདུག་ར་ཡ་འོང་ཅི་ན། ཨ་ལས་ལགས་སོ། ལྡོག་པ་གཅིག་ན་ངོ་བོ་གཅིག་ཆགས་འགྲོ་འདུག་ཨ་ལས། ངོ་བོ་ད་གཅིག་རེད་ཤག་ཡ། ཨ་ལས་ངོ་བོ་གཅིག་རེད་ཤག་ཟེར་ན་ལྡོག་པ་གཅིག་ཡིན་མིན་ལ་ཐེ་ཚོམ་ཡོད་ས་རེད། དེ་ཞིག་ལ་དང་དེ་ཡ། འོ་ད་ངོ་བོ་གཅིག་ལབ་ན་ད་གཅིག་ཡོད་ས་ལ་གཞན་པ་དེ་དགོས་ར། དཔེར་ན་ཆ་བཞག་ན་མི་རྟག་པ་དང་བྱས་པ་འགྲོ་ར། ཨ་ནི་མི་རྟག་པ་ཡིན་ན་བྱས་པ་ཡིན་དགོས་ར། ཁོ་རང་ད་ཕལ་ཆེར་ཡུལ་གྱི་ངོས་ནས་གཅིག་ཡིན་དུས། ལགས་སོ། ད་དེ་རང་རིག་ད་དེ་རང་རིག་ཁས་ལེན་པ་དང་། ཨ་ལས་ངོས་ལ་ཏིས་ད་ངོ་བོ་གཅིག་དང་ལྡོག་པ་ཐ་དད་མ་ཤེས་ངོས་ནས་རང་རིག་ཁས་ལེན་པ་དང་ཕྱི་དོན་ཁས་མི་ལེན་པ་དེ་གཅིག་པ་རེད་ལབ་ནས་དྲི་བ་བཏང་བྱས་ན་ག་འདྲ་འདུག་རང་རིག་ཁས་ལེན་ན་ཕྱི་དོན་ཁས་མི་ལེན་པ་ཁྱབ་ཀྱི་རེད་ལབ་ན་ད་ཡིན་དགོས་ཀྱི་རེད། ཁས་མི་ལེན་པ་ཡིན་དགོས་ཀྱི་རེད། ཨོ་ཁེ། འོ་དེ་ཚོ་ལ་ཅིག་དགོངས་ཚུལ་གསུང་མཁན་དེ་འདྲ་ཡོད་ན། ད་ལྟ་དཔེར་ན་ཆ་བཞག་ན་ང་འདི་དྲན་གྱི་འདུག་ད་ལྟ་སེམས་ཙམ་པ་འདྲ་བོ་ཡིན་ན་རང་རིག་ཁས་ལེན་གྱི་མ་རེད། ཡིན་པ་ཡིན་ན་རང་རིག་ཁས་མི་ལེན། རང་རིག་ཁས་ལེན་གྱི་རེད་ཁོ་ད། རང་རིག་ཁས་ལེན་གྱི་རེད། ཡིན་ན་ཕྱི་དོན་ཁས་ལེན་གྱི་མ་རེད་སེམས་ཙམ་པས། ཨ་ནི་ཕྱི་དོན་ཁས་ལེན་གྱི་མ་རེད། ཡིན་པ་ཡིན་ན་མདོ་སྡེ་པ་ག་འདྲ་འདུག་མདོ་སྡེ་པ་ག་འདྲ་ཡིན་ན། མདོ་སྡེ་པ་ཡིན་ན་རང་རིག་ཁས་ལེན། ཨ་ནི་ཕྱི་དོན་ཁས་ལེན་གྱི་ཡོད་ན། མདོ་སྡེ་པ་ཡིན་ན་ཕྱི་དོན་ཁས་ལེན་གྱི་འདུག་རང་རིག་དང་ཕྱི་དོན་གཉིས་ཀ་ཁས་ལེན་གྱི་རེད་ཅེས་རང་ནི། ཡིན་ཙང་མདོ་སྡེ་པ་གཞི་བཞག་བྱས་ན་ཡང་རང་རིག་ཁས་ལེན་པ་ལ་ཡིན་གཅིག་མིན་གཅིག་ཡང་གཅིག་ཕྱི་དོན་བཀག་འོང་མི་འདུག་ཕྱི་དོན་ཡིན་ཁས་ལེན། རང་རིག་ཡིན་ཁས་ལེན་ཐུབ་འདུག་ཨ་ནི་ད་ལྟ་ཨ་ལས་ལགས་གསུངས་དང་དགོངས་པ་ལ། འོ་ད་ད་འདི་ང་ལ་དོགས་པ་འདི་ང་ལ་ད་འཇོག་ཅིག་ང་ལ་དོགས་པ་ཅིག་ག་འཇོག་ཞུ་སྙིང་བྲོ་སོང་ར། ད་ཐེངས་གཅིག་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན། རང་རིག་འདི་ཁས་མ་ལེན་ན་ཨ་ནི་ད་ལྟ་ཡོད་པ་སྣ་ཁ་གསུམ་ཡོད་ར། ད་ལྟ་དེ་ཀུན་བཏགས་གཞན་དབང་ཡོངས་གྲུབ་དེ་བཞག་ཐུབ་ཀྱི་མ་རེད་ལབ་མཁན་ཅིག་གོ་སོང་ར། ཨ་ནི་ད་འདི་རང་རིག་དང་དེ་གནད་འགག་ཆེན་པོ་ཅིག་ཡོད་ས་རེད། དེ་བར་ལ་ནི་ངའི་བསམ་ཚུལ་ལ་ང་དེ་དཀའ་ལས་ཁག་པོ་འདྲ་ཞིག་མཐོང་གི་འདུག་ར། ཚང་མ་གི་ཁ་ཁར་དང་དེ་མདོ་སྡེ་པ་དང་སེམས་ཙམ་པ་དབུ་མ་ཐལ་འགྱུར་བ་ཚང་མ་དགོངས་ཚུལ་ཁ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 ་རེད་དོ། ནི་ང་འདི་ག་ལ་ཞུ་ཡ་མེད་ར། ཨ་ལས་མགོན་པོ་ལགས་ཀྱིས་ད་དོགས་པ་སྣོན་པ་ཅིག་བླངས་བྱས་རང་རིག་ཁས་མ་ལེན་ན་ཨ་ནི་སེམས་ཙམ་པའི་ཨ་ནི་ཅིག་སེམས་ཙམ་པའི་ལུགས་ལབ་དགོས་རེད། ད་རང་རིག་ཁས་མི་ལེན་མཁན་གྱི་ལུགས་ཚང་མ་མདོ་སྡེ་པ་ཡིན་ནས། མདོ་སྡེ་པ་ཡིན་ན་ག་ཅི་ལབ་ན་ད་མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀྱི་འདི་གང་ཟག་ཀུན་བཏགས་གཞན་དབང་ཡོངས་གྲུབ་དེ་འདྲ་བོ་འདྲ་བོ་ཅིག་ཡིན་ས་རེད། ཁོང་ཚོ་གི་བཞག་སྟངས་ ཨ་ལས་ལགས་སོ། ད་རྡོག་རྡོག་ཞུས་པ་ཡིན་ན་ད་དེ་རང་རིག་ཁས་མ་ལེན་ན་ཨ་ནི་མཚན་ཉིད་གསུམ་གྱི་ཨ་ནི་དབྱེ་བ་དེ་བཞག་ཐུབ་མི་འདུག་གསུངས་ཡོད་ས་རེད། ལགས། ད་ལྟ་ཅིག་སེམས་ཙམ་པས་བཞག་པ་ནི་བཞག་ལས་ལགས་སོ། འོ་ད་དེ་དོགས་པ་ད་དེ་དང་དང་པོ་དེ་དང་འབྲེལ་བྱས་དོགས་པ་གཉིས་པ་ཅིག་རེད་ཤག་དང་པོ་དེ་རང་རིག་ཁས་ལེན་ན་ཕྱི་དོན་ཁས་མི་ལེན་པ་དགོས་རེད་པས་ཟེར་གྱི་མི་དེ། ཨ་ནི་དོགས་པ་གཉིས་པ་དེ་རང་རིག་ཁས་མི་ལེན་ན་ཨ་ནི་མཚན་ཉིད་གསུམ་གྱི་རྣམ་གཞག་དེ་ག་འདྲས་བཞག་གི་རེད་ཟེར། ཀུན་བཏགས་གཞན་དབང་ཡོངས་གྲུབ། ང་ཚོ་དེ་ཡག་པོ་འདུག་ད་དེ་ད་གནད་དོན་དེ་ཚོ་ཧ་ལ་ཅིག་དགོངས་ཚུལ་གསུང་གི་ཡོད་ན་ངས་འདི་ཆོག་ར། ང་ད་ལྟ་ཟུར་ལ་ངས་དེ་ཚོ་དྲི་བ་དེ་ཐོ་རྒྱག་བཞིན་ཡོད་ར། ཨ་ནི་ངས་རྗེས་ལ་ཡང་བསྐྱར་ང་ཚོའི་གྲུབ་མཐའ་ཚོགས་པའི་གི་ད་ལྟ་ཝ་ཊི་སི་ཨེབ་གུ་རུབ་དེ་ནང་ངས་དྲི་བ་ང་ཚོ་བཀོད་བཞག་ར། ཨ་ནི་ད་ལྟ་ང་ཚོ་གི་གོ་བསྡུར་ཅིག་བྱེད། ཨ་ནི་ཡང་རྗེས་ནས་ཡང་བསམ་བློ་བཏང་ཡས་ཀྱི་གཞི་རུ་ཆགས་འགྲོ་ར། འོ་ལགས་སོ། ཡ་ཡ། ཨ་ནི་དེ་ནས་དགོངས་ཚུལ་གསུང་གི་ཡོད་ན་གསུང་རོགས་བྱེད། ད་ལྟ་འདི་དྲི་བ་དང་པོ་འདི་ད་ལྟ་ངས་ད་གིན་ཞུས་པ་ནི་ད་ཅིག་ཡིན་དང་མིན་ལབ་ཡ་འདི་དྲི་བ་གཉིས་པ་ཅིག་ཡིན་པ་ཡིན་ན། རང་རིག་ཁས་ལེན་པ་ལ་ཕྱི་དོན་ཁས་ལེན་མཁན་བཞག་ཡ་དོ། མདོ་སྡེ་པ་བྱས་པ། ཨ་ནི་རང་རིག་ཁས་མི་ལེན་བྱས་ཨ་ནི་ཡིན་ན་ཕྱི་དོན་ཡང་ཁས་མི་ལེན་མཁན་ཡིན་དོ། དཔེར་ན་ཆ་བཞག་ན་ མདོ་སྡེ་སྤྱོད་པའི་མ་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རེད་བ། རང་རིག་ཁས་ལེན་གྱི་མ་རེད་བ། ཡིན་པ་ཡིན་ན་ཕྱི་དོན་ཡང་ཁས་ལེན་གྱི་མི་འདུག་བ། དེ་འདྲའི་ཅིག་བཞག་ཡ་དོ། ཡིན་ད་གཉིས་ཀའི་ཡོད་ངེས་རོ་ཞིག་དོ། གཅིག་ཁས་ལེན་ལ་གཞན་པ་ཁས་མ་ལེན་ངེས། ཡང་གཉིས་ཀས་ཁས་མ་ལེན་ངེས་ལབ་ར། གཉིས་ཀས་ཁས་མ་ལེན་ངེས་དོ། ད་དེ་ནས་མགོན་པོ་ལགས་ཀྱི་དྲི་བ་འདི་འདིའི་ཐོག་ལ་ཅིག་དགོངས་ཚུལ་གསུང་ངེས་དང་། ཨ་ནི་ད་ལྟ་བསྟན་ཆོས་ལགས་ཀྱི་དྲི་བ་བཏང་རྒྱུ་འདི་སྒང་ལ་ཡང་མུ་མཐུད་ཅིག་དགོངས་ཚུལ་གསུང་ངེས་ཡོད་ན་གསུང་རོགས་གྱིས་ར། ཡང་མེད་དེ་ཅིག་ང་ཚོ་ད་ལྟ་ཏོག་ཙམ་ག་བསམ་བློ་བཏང་ནས་བསྡད་ན་འགྲིག་རེད་ར། དྲི་བ་དེ་བཀོད་བཞག་ར། ནི་སོ་སོ་ཀླད་པ་རྒྱབ་བསམ་བློ་བཏང་བྱས། ཨ་ནི་འདི་དང་ཞོར་ལ་ཡང་དྲི་བ་གཞན་པ་བཏང་མཁན་དེ་འདྲ་ཡོད་ན་བཏང་ན་འགྲིག་ཡོད་ས་རེད། དྲི་བ་ཚང་མ་ད་ལྟ་བསྐུར་བ་དང་ལན་རྒྱག་ཆོག་ཆོག་དེ་ཡོད་ས་མ་རེད་ར། ང་ཚོ་ད་ལྟ་སློབ་སྦྱོང་བྱེད་པ་ར། བསམ་བློ་བཏང་ཡ་ཞིག་ཆགས་འགྲོ་ད་ཡག་པོ་འདུག་བསྟན་ཆོས་ལགས་ཀྱི་དྲི་བ་དེ་ང་གསལ་པོ་ཆགས་མ་སོང་ར། རང་རིག་དང་ཕྱི་དོན་གཉིས་ངོ་བོ་གཅིག་དང་ལྡོག་པ་ཐ་དད་རེད་པས་གསུང་གི་རེད། ངས་ང་རང་བསམ་ཚུལ་ལེན་དང་ངོ་བོ་གཅིག་བྱས་ཨ་ནི་ལྡོག་པ་གཅིག་འདུག་ལེ། ད་ཡང་ལྡོག་པ་ཐ་དད་ཡིན་ཟེར་ཡོད་ར་ཧ་གོ་མ་སོང་། ཁྱོད་རང་བསམ་ཚུལ་ག་རེ་ན། ངས་གོ་ཡག་པོ་ཚུད་མེད་ཟེར། རང་རིག་ལབ་ན་ཤེས་པ་འདྲ་ཅིག་ལ་ནང་ལོགས་ནས་བརྩི་ཡོད་ར། ཕྱི་དོན་ལབ་ན་ཡང་ཕྱི་ལོགས་ག་ཅིག་དངོས་པོ་འདྲ་ཟེར་ར། དེ་གཉིས་ངོ་བོ་གཅིག་དང་ལྡོག་པ་ཐ་དད་འདི་བརྩི་ཡོད་ན། དྲི་བ་དེ་ཡིན་གྱི་མ་རེད། ཡང་ན་ཡང་ངས་གོ་བ་ལེན་ན་ནོར་ཡིན་གྱི་ར། ངས་བསམ་བློ་བཏང་ན་དེ་བསྟན་ཆོས་ལགས་ཀྱི་དྲི་བ་འདི་ཡིན་ས་རེད། ད་དཔེ་ཆ་བཞག་ན་མེ་ཏོག་འདི་དང་ཨ་ནི་རྣམ་པར་ཤེས་པ་ཡོད་ར། མེ་ཏོག་གི་འཇུག་ངེས་རྣམ་པར་ཤེས་པ་དང་མེ་ཏོག་གཉིས་ཆགས་ས། གཉིས་ད་རང་རིག་ཁས་ལེན་བྱེད་ན་མེ་ཏོག་རྣམ་པར་ཤེས་པ་གཉིས་ལྡོག་པ་གཅིག་དང་ངོ་བོ་གཅིག་དང་ལྡོག་པ་གཅིག་རེད་གི་མ་རེད་པས། དེ་འདྲའི་དྲི་བ་དེ་འདྲ་ཡིན་ཟེར། ངས་རང་རིག་ཁས་ལེན་བྱེད་ན། དེ་སུ་འགྲོ་གི་ཡིན་ཟེར་རེད། མེ་ཏོག་དང་རྣམ་པར་ཤེས་པ་གཉིས་ངོ་བོ་གཅིག་དང་ལྡོག་པ་གཅིག་ཆགས་ཀྱི་རེད། རང་རིག་ཁས་ལེན་ན་ནི་ཕྱི་ལོགས་དངོས་པོ་དང་དེ་གཉིས་རྒྱང་ཆད་མེད་པ་རེད་ཅེས་གསུང་ཡ་ཞོག་དེ་གསུང་ཡོད་ཟེར་ར། རེད་པས། དེ་བསྟན་ཆོས་ལགས། དྲི་བ་འདི། མ་རེད། ང་འདི་དྲི་བ་འདི་གཏིང་ཟབ་པོ་དུ་བསམ་བློ་བཏང་མེད། འདི་ངས་ནི་ཅིག་ག་རེ་དོགས་པ་འདྲ་ཞིག་སླེབས་ས་ནི་ངས་ནམ་སང་འོ་འདི་དྲི་བ་འདི་དྲིས་བཤད་ཡ། ད་ལྟ་ཡང་རང་རིག་ཁས་ལེན་པ་ལབ་ན་དཔེ་བཞག་ན་ད་མེ་ཏོག་དགེ་བཤེས་ལགས་མང་ཆེ་དཔེ་དེ་གཟུགས་བརྙན་སྒང་ལ་བཞག་འདུག་ཡ། ཨ་ནི་མེ་ཏོག་ཅིག་ཡོད་ཡོད་རེད། ཡིན་ན་ཡང་ཤེས་པ་དེ་གི་མེ་ཏོག་གི་གཟུགས་བརྙན་དེ་བཞག་བྱས་ཡང་ཕྱི་དོན་ཁས་ལེན་མི་འདུག་ར། ཡང་གཟུགས་བརྙན་དེ་ཁོ་རང་ཡང་རང་རིག་ནས་ཤར་འདུག་ཡ། མེ་ཏོག་འོ་འདྲ་ཅིག་ཏིས་འཁྲུལ་ངེས་འདྲ་ཅིག་འདི་ངོ་བོ་གཅིག་ར་ད། ཡིན་ནའི་ལྡོག་པ་ཐ་དད་འདྲ་ཞིག་འདུག་ར། ད་ལྟ་གཟུགས་བརྙན་དེ་ལ་དཔེ་བཞག་ན་ད་ལྟ་གོ་བ་ལ་ཡང་དེ་ལན་འདྲ་ཞིག་སླེབས་དུས་ད་ལྟ་འདི་ནམ་སང་དགེ་བཤེས་ལགས་གསུང་རྒྱུ་ཉི་མ་དཔེ་བཞག་རྒྱུ་དེ་དྲན་པ་འདྲ་ཞིག་འཁོར་ས། འོ་དེ་ར་ཨ་ནི་མེ་ཏོག་དང་གཟུགས་བརྙན་བཞག་ན་ངོ་བོ་གཅིག་བྱས་ཨ་ནི་ལྡོག་པ་ཐ་དད་འདྲ་ཞིག་འདུག་ར། ད་འདུག་སེ་ལྟ་ན་ལྡོག་པ་ཐ་དད་ཡིན་ཟེར་ཡ། ཧ་གོ་མ་སོང་། ལས་འདི་ད་ལྟ་མེ་ཏོག་བྱས། མེ་ཏོག་འདི་ད་ཅིག་ད་ཡུལ་ཅིག་ར། འདི་མེ་ཏོག་འཛིན་མཁན་གྱི་ཡང་ཤེས་པ་ཅིག་ཡོད་ར། མེ་ཏོག་འཛིན་མཁན་གྱི་མིག་ཤེས་ར་ཅིག་ད་འདི་ཡུལ་ཅན་འདི་ར། ད་བསྟན་ཆོས་ལགས་ཀྱི་དྲི་བ་འདི་ཡུལ་དང་ཡུལ་ཅན་གཉིས་འདི་ངོ་བོ་གཅིག་དང་ལྡོག་པ་ཐ་དད་ཡིན་མིན་སྐད་ཆ་རེད། ད་ལྟ་ངས་ཀྱི་དྲི་བ་དེ་དང་འོན་ཅི་ན་རང་རིག་ཁས་མི་ལེན་པ་དང་ཨ་ནི་ཕྱི་དོན་ཁས་མི་ལེན་ན། ཤེས་པ་དེ་གཅིག་པོ་མ་ཞིག་བསམ་བློ་འཁོར་གྱི་མ་རེད་ད། ཤར་ཡ་ཚང་མ་ཤེས་པ་ནས་ཤར་ཡོད། ངོ་བོ་གཅིག་ཆགས་ས། ཨ་ནི་ལྡོག་པ་ཡི་གཅིག་འདྲ་མཐོང་ཟེར་ར་དང་པོ་ངས་ལ། ད་ད་ལྟ་ཡང་མེ་ཏོག་གི་གཟུགས་བརྙན་དང་མེ་ལོང་འདྲ་ཅིག་དཔེ་བཞག་ན། ཡང་ངོ་བོ་གཅིག་བྱས་ལྡོག་པ་ཁག་ཁག་འདྲ་ཞིག་མཐོང་གི་ད། ལྡོག་པ་ཐ་དད་ཅིག་འོ་དེ་ད་ད་ལྟ་ང་ལྡོག་པ་ཐ་དད་འདྲ་ཞིག་ཡང་། ད་ང་ཚོ་ངོ་བོ་གཅིག་དང་ལྡོག་པ་ཐ་དད་ཡིན་མིན་རྩོད་པ་ལ་ད་དངོས་པོ་གཉིས་འདྲ་ཅིག་དགོས་ར། དེ་གཉིས་ངོ་བོ་གཅིག་རེད་ཡ་ལྡོག་པ་ཐ་དད་རེད། ད་དང་པོ་དེ་ལ་རང་རིག་ལབ་ན་ད་གི་ད་ལྟ་ཨ་ཅག་འཆི་མེད་དབྱངས་མཚོ་ལགས་ཀྱིས་གསུངས་པ་ནང་བཞིན་ཤེས་པ་ཅིག་ར། ད་དེ་ཡང་ཅིག་ཁོ་རང་ཅིག་ད་ཤེས་པ་ཅིག་བརྩི་ཡས་དོ། ད་དེ་མ་ཡིན་པའི་ཕྱི་དོན་མེད་པ་ལབ་ན་དེ་ག་རེ་རེད། མེད་པ་དེ་ད་རྟག་པ་དེ་ལབ་དགོས་རེད། མེད་པ་དེ་ལབ་དགོས་རེད། ཡང་མིན་ན་དེ་གི་རྣམ་པ་ཅིག་ཤེས་པ་སྒང་ལ་ཤར་གྱི་འདུག་དེ་ལབ་དགོས་རེད། དེ་ག་འདི་གཉིས་དེ་ངོ་བོ་གཅིག་མིན་སྐད་ཆ་བཤད་ཀྱི་ཡོད་ན། ཕྱི་དོན་འདི་ལབ་ན་ངའི་ལབ་ལ་ད་མི་རྟག་པ་འགྲོ་ཅི་ཡ། ཆོས་ག་རེ་ད་ང་ཚོ་མིག་ལ་མཐོང་གི་འདུག་ཨ་ལ་ད་བུམ་པ་ལྟ་བུ་ར། མི་རྟག་པ། ད་དཔེར་ཆ་བཞག་ན་མེ་ཏོག་འདྲ་འགྲོ་ཅི། མེ་ཏོག་ད་མེ་ཏོག་འདི་ད་ཨ་ནི་མེ་ཏོག་འཛིན་མཁན་གྱི་ཤེས་པ་གཉིས་དེ་ད་དེའི་ངོ་བོ་གཅིག་དང་ཐ་དད། གལ་སྲིད་ཕྱི་དོན་ཁས་མ་ལེན་ན་ད་དེ་ཕྱི་ལོགས་ལ་ཁས་ཡོད་མ་རེད། གཟུགས་འཛུགས་ས་ཡོད་མ་རེད་ལབ་པ་ར། དེ་མི་འདུག་ད་དེ་མེ་ཏོག་དང་དེ་ནས་ཤེས་དེ་ནང་ད་མེ་ལོང་ནང་གི་ད་དེ་གཟུགས་བརྙན་འགྲོ་ར། ངོ་བོ་གཅིག་འགྲོ་ཆགས་འགྲོ་འདུག་ལབ་པ་ར། ཡིན་པ་ཡིན་ན་ཡང་དེ་ཁྱེད་རང་གི་ལན་རྒྱག་གི་འགྲོ་ཆགས་ཟེར་ཡང་དོགས་པ་ཐ་དད་རེད་འདུག་ཨ་མཚུངས་ས་ཁྱེད་རང་ངོ་བོ་གཅིག་རེད་ཤག་ཟེར་ན་དོགས་པ་ཐ་དད་རེད་ཤག་ཟེར། ཨོ་ད་དཔེ་འོ་དེ་བཞག་ན་དོགས་པ་ཐ་དད་འགྲོ་ཞིག་མཐོང་སོང་ད་ད་ལྟ་ཡ། གཞན་པ་ངེད་ལ་ང་དེ་ད་ལྟ་དཔེ་དེ་ཁོ་རང་སླེབས་མ་སོང་ཡ། ད་ཧ་ཨ་ལེ་ཨོ་ཁེ་ལགས་སོ། ངའི་བསམ་ཚུལ་ལ་ངོ་བོ་གཅིག་ཆགས་མ་རེད་བསམ་གི་འདུག་ཕྱི་དོན་ཁས་མ་ལེན་པ་དང་རང་རིག་གཉིས་འདི་ད་དཔེ་ལོགས་ཀ་འགྲོ་ཅིག་ཆགས་ཀྱི་རེད་བསམ་གི་འདུག་ར། ད་ད་གིན་འཆི་མེད་ལགས་གསུངས་པ་ནང་བཞིན་རང་རིག་དེ་རྣམ་པར་ཤེས་པ་སྒང་ལ་ད་མི་རར་འདི་སྒང་ལ་ཨི་མེཇ་དེ་ཕོམ་བྱས་ན་ཕྱི་དོན་དེ་མེ་ཏོག་ཁོ་རང་མེད་ན། ཨ་ནི་དེ་འདྲ་བོ་ཕྱི་དོན་མེད་པ་བརྩིས་ན་ཨ་ནི་རང་རིག་གིས་རང་རིག་བྱེད་གལ་ལྷག་མ་ཟ། མེ་ཏོག་གི་རྣམ་པ་མེ་ཏོག་གི་ཨི་མེཇ་ཕོམ་བྱེད་གལ་ལྷག་མ་ཟ། You know? འདི་ལོགས་ཀ་རེད་འདྲ་ཞིག་དྲན་གྱི་འདུག་ར། ཧ་ཤི་ནི་ཡ་འོང་འདི་ད་ལྟ་ལུགས་གཞན་པ་དེ་ཚོ་གི་མདོ་སྡེ་པ་དང་སེམས་ཙམ་པ་གི་ད་རང་རིག་ཁས་མ་ལེན་ཁས་ལེན་ཕྱི་དོན་ཁས་ལེན་མ་ར། ཡང་མདོ་སྡེ་པ་དང་ད་ལྟ་འདམ་ག་ལགས་གསུངས་པ་དེ་གྲུབ་མཐའ་གཞན་པ་དེ་ཚོ་གི་དབྱེ་བ་ཕྱེ་ནས་ལོགས་ཀ་ལོགས་ཀ་འདོད་ཚུལ་དང་། འདོད་ཚུལ་འདི་ཡང་ཁོ་ཚོའི་ཡང་ཌེ་ཕི་ནི་ཤན་དེ་ལོགས་ཀ་ཡིན་ན་མ་གཞི་གཞན་པ་ཁོ་ཚོས་ཀྱི་མདོ་སྡེ་པ་གི་རང་རིག་དང་ཕྱི་དོན་གཉིས་ཆ་ཁས་ལེན་ཡང་གཅིག་གིས་གཅིག་ཁས་མ་ལེན་ལོགས་སུ་དབྱེ་བ་ཕྱེ་ཐུབ་མ་ར། ངོ་བོ་ལོགས་ཀ་མེད་ན། དེ་འདྲ་རེད་རེད་ལགས། ད་དེ་འདོད་ཚུལ་འདྲ་མི་འདྲ་འདུག་ཨ་ནི་བཞེད་མཁན་བྱས་ཡང་གཅིག་གཉིས་ཀས་བཞེད་མཁན་གཉིས་ཀས་མི་བཞེད་མཁན། ཨ་ནི་གཅིག་བཞེད་མཁན་གཞན་པ་དེ་མ་བཞེད་མཁན་དེ་འདྲ་འདྲ་ཚང་མ་བཞག་ཡ་འདུག་ཨ་ལས་ངོས་ལ་རང་རིག་དང་ང་ཚོ་གི་ཨང་གསུངས་དང་། ངོ་བོ་ལོགས་ཀ་ཡིན་ན་ལྡོག་པ་ལོགས་ཀ་ཡིན་པ་ཁྱབ་པ་ར། ཁྱབ་ཀྱི་ར་ངོ་རབ་ད་ལ་ར། རེད་རེད། ཨང་དེ་ངས་རེད་བསམ་གྱི་འདུག་ཨ་ནི་ལྡོག་པ་གཅིག་ཡིན་པའི་སྐད་ཆ་མི་འདུག་དེ་འདྲ་རེད། ལ་ངོ་བོ་ལོགས་ཀ་ཡིན་ན་ངོ་བོ་ཐ་དད་ཡིན་ན་ནི་ལྡོག་པ་ཐ་དད་ཡིན་པ་རོ། ཨ་ནི་ལྡོག་པ་གཅིག་ཡིན་ན་ནི་ངོ་བོ་གཅིག་ཡིན་པ་དེ་ཁྱབ་ཀྱི་རོ། ཡིན་དགོས་ཀྱི་རོ། ད་ལྟ་བསྟན་འཛིན་ཆོས་སྒྲོན་ལགས་ཀྱི་དྲི་བ་དེ་འདི་རེད་བ། ག་རེ་ཟ། རང་རིག་དང་ཕྱི་དོན་ཁས་མི་ལེན་པ་གཉིས་ངོ་བོ་གཅིག་རེད། ལྡོག་པ་ངོ་བོ་གཅིག་དང་ལྡོག་པ་གཅིག་ཡིན་པ་ཡིན་ས་རེད་གསུང་ཡས་དེ་རེད་བ། ཨ་ནི་ད་ལྟ་སེམས་ཙམ་པའི་ལུགས་ལ་ཕྱི་དོན་ཁས་མི་ལེན་པ་འདི་ང་ཚོས་ཧ་གོ་ར། ཨ་ནི་ད་ཆོས་ཐམས་ཅད་ཤེས་པའི་སྣང་ཆ་ཙམ་རེད་ལབ་ནི་དེ་འདྲ་རེད་བ། ངས་གོ་ཡ་ལ་དེ་འདྲ་འདྲ་བོ་ཞིག་འདུག་ཨ་ནི་དེ་འདྲ་ཡིན་ན་རེད་བ། ཨ་ནི་རང་རིག་འདི་ཤེས་པ་རང་བྱས། ངས་སྐད་ཆ་གོ་གི་ཡོད་ན། ཨ་ནི་རང་རིག་འདི་ཤེས་པ་རང་བྱས། ཨ་ནི་ད་ཆོས་ད་ལྟ་འདི་ཆོས་ཐམས་ཅད་ཤེས་པའི་གཟུགས་བརྙན་ཙམ་ཡིན་དུས། ཨ་ནི་ངོ་བོ་གཅིག་དང་ལྡོག་པ་གཅིག་ཡིན་པ་ནང་བཞིན་འདྲ་བོ་ཅིག་འདུག་ཡང་བསམ་བློ་བཏང་ཚུལ་ལ། འདི་ཡིན་ནའི་ད་ང་རང་དོགས་པ་ར་ཡིན། ད་ང་རང་བསམ་ཚུལ་འདྲ་བོ་ཞིག་ད་དེ་ལ་གསལ་བཤད་ཡིན། རེད་རེད། ད་ལྟ་ང་ཚོའི་གི་དེ་ཡག་པོ་འདུག་ད་ང་ཚོ་སེམས་ཙམ་པ་རང་གི་གཞི་བཞག་རུ་བྱེད་ན་རོ། སེམས་ཙམ་པ་རང་གི་ལུགས་ག་རེ་ལབ་ན་ཡང་ཚང་མ་འདྲེས་ཡོང་ན་ཡང་ཅིག་འདོད་ཚུལ་མེད་རྒྱུ་རུ་ཆགས་འགྲོ་གི་འདུག་དེ་ཡིན་ཆོག་ཆོག་རེད། ཕ་གི་ཡིན་ཆོག་ཆོག་རེད། ད་སེམས་ཙམ་པའི་གཞི་བཞག་རུ་བྱེད་ན་ནི་ཕྱི་དོན་ཁས་མི་ལེན་པ་རེད། ཡིན་པ་ཡིན་ན་རང་རིག་འདོད་ཀྱི་རེད་ཟེར་ར། དེ་ཁས་ལེན་བྱེད་ཀྱི་ར། ད་དེ་གཞི་བཞག་རུ་བྱེད་ན་ག་འདྲ་འདུག་ཨ་ནི་ད་ལྟ་ངས་འདི་གཅིག་གསལ་བཤད་བྱས་ན་ཡག་པོ་ཡོད་དྲན་སོང་། ད་ལྟ་ང་ཚོའི་གི་རང་རིག་ལབ་ཡ་ཞིག་འདུག་རང་རིག་ལབ་ཡ་དེ་ང་ཚོ་གི་ད་ལྟ་སེམས་ཙམ་པའི་ད་རང་རིག་འདོད་མཁན་དེ་ཚོ་གི་མིག་ཤེས་ཀྱི་ད་ཅིག་དངོས་པོ་རུ་ཅིག་བཟུང་ཡོང་དུས་དེ་རང་རིག་རང་ལབ་ཀྱི་མ་རེད། དེ་ལ་གཞན་རིག་ལབ་ར། ད་སོ་སོ་ལས་ངོ་བོ་ཐ་དད་པ་ཅིག་འཛིན་དགོས་ར། ད་ངོ་བོ་ཐ་དད་པ་ལབ་ན་དེ་ཡང་ཅིག་དེ་ལ་འོ་མ་ད་ལྟ་ང་ཚོ་གི་ཅིག་རྒྱང་ཆད་དུ་ཡོད་མེད་སྐད་ཆ་མ་རེད། ཡུལ་དང་ཡུལ་ཅན་ལབ་ནས་ཁ་ཁ་ཞིག་འདུག་ད་དཔེར་ན་ཆ་བཞག་ན་དགེ་བཤེས་ལགས་ཀྱིས་དཔེ་དེ་འདྲ་བཞག་སོང་། དཔེར་ན་ཆ་བཞག་ན་རུམ་ནག་རུམ་ནང་ནག་ཁུང་འདྲ་བོ་ཅིག་ན་གློག་འདྲ་བོ་ཅིག་སྤར་བ་ཡིན་ན་གློག་དེ་གི་ད་གློག་དེ་མ་ཡིན་པའི་གྱང་སྒང་ལ་རི་མོ་དང་ཚང་མ་གསལ་གི་འདུག་ད་དེ་གཞན་རིག་གི་ཚོད་རུ་བྱས། རང་རིག་ལབ་ན་གློག་དེ་ཁོ་རང་རང་མཐོང་ཡས་ཀྱི་རྒྱུ་དེ་ཁོ་རང་གིས་བྱེད་ཀྱི་འདུག་ འདི་ལ་རང་རིག་ལབ་ཀྱི་འདུག་ཨ་ནི་ད་མིག་ཤེས་ལ་བཞག་པ་ཡིན་ན་མིག་ཤེས་ཁོ་རང་རང་མིག་ཤེས་ཡིན་པའི་ངོ་བོ་ཅིག་རྟོགས་མཁན་ཅིག་དང་། འོ་དེ་འདྲ་ཅིག་ལ་རང་རིག་ལབ་ཀྱི་ཡོད་ཟེར་ར། ད་སོ་སོ་སོ་རིག་མཁན་སོ་སོའི་ངོ་བོ་རྟོགས་མཁན། ཚད་མ་རྣམ་འགྲེལ་ནང་ཡང་སླེབས་སོང་དྲན་སོང་། འོ་ད་འདི་རང་རིག་འདོད་དགོས་པས་འདི་ཁོང་ཚོས་རང་རིག་མ་འདོད་པ་ཡིན་ན་ཁོང་ཚོས་ཀྱི་ད་དཔེ་བྱས་ན་ད་ག་རེ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ཟེར་ར། རང་རིག་མ་འདོད་པ་ཡིན་ན་ཕྱི་དོན་རྩ་བ་ཉིད་ནས་མེད་པ་ན་ཨ་ནི་སེམས་ལ་འདི་ཡོད་པ་འདི་ག་འདྲས་ཤེས་ཀྱི་རེད་ཟེར་ར། སེམས་ལ་འདི་ཡོད་པ་བཞག་དགོས་ར། ཨ་ནི་འདི་བཞག་ཡ་ལ་ཚད་མ་ཅིག་དགོས་ར། ཨ་ནི་ཚད་མ་འདི་རང་རིག་རེད་ལབ་འདི་འདྲ་ཞིག་ལབ་ཀྱི་འདུག་དེ་ཡིན་གཅིག་མིན་གཅིག་ཕྱི་དོན་དང་ཐད་ཀར་འབྲེལ་བ་མེད་པ་རེད་བྱས། ཡིན་པ་ཡང་ཤེས་པ་འདི་ལ་ཡང་ཅིག་གསལ་ཞིང་རིག་པ་ཡིན་དུས་ཡང་ཅིག་ཕྱི་རོལ་གྱི་ད་ཕྱི་དོན་ལབ་མ་ར་རང་ལས་རང་བཞིན་གཞན་པའི་ཨ་ནི་ཅིག་ག་རེ་ཡུལ་འདི་སོ་སོ་ལ་གསལ་གྱི་རོ། ཨ་ནི་དེ་འདྲའི་གསལ་འདི་ཡང་ཅིག་ལས་ཀ་བྱེད་ཀྱི་རོ། འདི་ཡང་ཁོ་རང་རང་རིག་གི་ཆ་དུ་མ་ཡིན་པ་གཞན་རིག་རོ་ཅིག་དེ་འདྲ་རོ་ཅིག་ལ་ཟེར་རོ་ཅིག་དང་། དེ་ཡིན་ཙང་ཕལ་ཆེར་རང་རིག་འདོད་མཁན་བྱས་ཡང་ཕྱི་དོན་འདོད་མཁན་དེ་འདྲ་ཡོང་ཆོག་པ་ཅིག་འདུག་ག་ལ་ན། ཡིན་གཅིག་མིན་གཅིག་རང་རིག་འདོད་ན་ཕྱི་དོན་བཀག་མི་དགོས་ཡ་ཟེར་འགྲོ་ཕྱིར་ར། ད་མདོ་སྡེ་པ་ལ་སོགས་པ་འགྲོ། ད་འོ་ད་འདི་ངས་གསལ་བཤད་ཆུང་ཆུང་ཞུས་ན་བསམ་སོང་། ཡང་འདི་འགྲིག་ཡོད་མེད་ནོར་ཡོད་མེད་ངས་བརྒྱ་ཆ་100་ཙམ་ཤེས་ཐུབ་མི་འདུག་ཡང་ཅིག་གསུང་རོགས་བྱེད་ར། ཨ་ནི་ད་ལྟ་མུ་མཐུད་ཅིག་ཨ་ནི་བཀའ་མོལ་གནང་རོགས་བྱེད། ང་དྲི་བ་ཞིག་འདུག་ར། ད་ལྟ་འདི་སྤྱིར་བཏང་ནི་ང་ཚོ་རང་རིག་འདི་གང་ཟག་ལྡོག་པ་གཅིག་དང་ངོ་བོ་ཐ་དད་ལ་དྲི་བ་སླེབས་ཚར་བའི་གཞུག་ང་ཚོ་དོན་དམ་དེ་དཔྱོད་བྱེད་ཀྱི་བློ་འགྲོ་གི་མེད་ན་དྲན་གྱི་འདུག་ར། ང་ཚོ་གི་ཞིབ་ཚགས་པོ་བྱས་ནས་སྤྱིར་བཏང་ནི་ད་ཆོས་ཚང་མ་ཡོད་རེད་ལབ་དགོས་ར། ད་འདི་ད་ལྡོག་པ་གཅིག་དང་ངོ་བོ་ཐ་དད་དང་ཨ་ནི་ད་དེ་ཕྱི་དོན་ཡོད་རེད་ཡོད་མ་རེད། རང་རིག་ཡོད་རེད་ཡོད་མ་རེད། དྲི་བ་དེ་སླེབས་ཚར་ཞུ་ལམ་སང་ང་དཔྱད་པ་བྱེད་དགོས་རེད་བསམ་གི་འདུག་ར། ད་འདི་ག་སླེབས་དུས་ལམ་སང་འཁྲུག་འགྲོ་གི་འདུག་ང་ནི་མང་པོ། དཔེ་ཆ་བཤད་ན་ད་མེ་ཏོག་གཟུགས་བརྙན་ད་མེ་ཏོག་ཅིག་ཡོད་ཡོད་རེད་ལབ་ནས་ང་ཚོ་ཁས་ལེན་བྱེད་དགོས་ར། ད་འདི་སེམས་ཀྱི་སྣང་ཆ་རེད་མ་རེད་ལབ་དྲི་བ་དེ་སླེབས་ཚར་ཞུ་ད་འདི་དོན་དམ་དཔྱོད་བྱེད་ཀྱི་བློ་ཆགས་ཀྱི་མེད་ན་དྲན་གྱི་འདུག་ཡོད་ཡོད་ར། མེ་ཏོག་ལ་ངས་ཅིག་མེ་ཏོག་ཤེས་པ་གི་འཛིན་གོ་ར། ད་ངའི་དྲི་བ་ད་ཁ་ཐུག་འདི་ག་རེ་ཡིན་ལབ་ན་འདི། ང་ཚོ་དོན་དམ་དཔྱོད་བྱེད་ཀྱི་བློ་རྩེ་ག་འགྲོ་ན་ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་བློ་ཆགས་ཀྱི་ཡོད་ན་མེད་ན་ག་འདྲས་དབྱེ་བ་དཔྱད་པར་ང་ཚོ་ནམ་རྒྱུན་ནས་སྐད་ཆ་བཤད་དུས་ཡང་ཚད་མ་ལ་ཅིག་བཞག་འོ་དང་བཞག་སྟངས་འགྲོ་ཅིག་ཚང་མ་ག་རེ་ད་ག་རེ་ལ་འདི་ང་ཚོ་ད་valid cognition ལ་ད་ང་ཚོ་reason སྤྲད་ཡ་ཞེས་ར་reason འདི། གཙོ་བོ་དོན་དམ་དཔྱོད་བྱེད་བློ་རྩེ་ག་འགྲོ་ན་གི་གཙོ་བོ་ང་ཚོ་གཅིག་ང་ཚོ་གི་ད་གང་ཆ་བཞག་ས་འགྲོ་ཞིག་ན་reference འགྲོ་ཅིག་དགོས་ར། འོ་འདི་ག་རེ་བཞག་དགོས་ན་ད་འདི་དོན་དམ་དཔྱོད་བྱེད་བློ་ད་ཐ་སྙད་དཔྱོད་བྱེད་བློ་འདི་ང་དབྱེ་བ་ཞེ་དྲག་དཔྱད་ཐུབ་ཀྱི་མི་འདུག་ར། འོ་འདི་ད་གསལ་བཤད་བྱེད་ཐུབ་ཀྱི་ཡོད་ན་འདི་ང་ཅིག་གསལ་བཤད་བྱེད་རོགས་བྱེད། ཨོ་ལགས་སོ། འདི་དྲི་བ་གནང་བ་ལའང་འདི་གོ་སོང་། དྲི་བ་གནད་འགག་ཆེན་པོ་ཞིག་དང་། ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཨ་ནི་ད་མཚམས་འགྲོ་ག་བ་རེད། ཨ་ནི་དོན་དམ་དཔྱོད་བྱེད་ཀྱི་མཚམས་དེ་ག་བ་བཞག་པ་རེད་རོ། འོ་དེ་འདྲའི་སྐོར་ལ་ཡིན་ཟེར་རོ། ཐ་སྙད་དཔྱོད་བྱེད་ལབ་ན་ག་འདྲས་ཅིག་ལ་གོ་བ་རེད། ད་དོན་དམ་དཔྱོད་བྱེད་ལབ་ན་ག་འདྲས་ཅིག་ལ་གོ་བ་རེད། འདི་གཉིས་ཀྱི་དབྱེ་བ་ག་འདྲས་ཕྱེ་བ་རེད་ལབ་ཅིག་འོ་ད་དེ་དགོངས་དོན་གསུང་གི་ཡོད་ན། དཔེར་ན་ཆ་བཞག་ན་ད་ལྟ་ང་ཚོས་དཔེ་མང་པོ་བཤད་ད། ད་ཕྱི་རོལ་དོན་དུ་ཡོད་མེད་དེ་ཨ་ལེ་ང་ལ་དྲི་བ་གཉིས་པ་ཅིག་ཡིན་ན་མེ་ཏོག་ལ་ཡ་ཅིག་འདུག་བ་གསུངས་ར། མགོན་པོ་ལགས། མེ་ཏོག་ཡོད་པ་དེ་ཀུན་རྫོབ་བདེན་པ་རེད་བ་ཟེར་བ། ནི་ད་ཀུན་རྫོབ་བདེན་པ་ལབ་ན་ཐ་སྙད་དཔྱོད་བྱེད་ཀྱི་བློ་གི་རྙེད་དོན་འགྲོ་ཅིག་ར། རྙེད་དོན་ལབ་ན་རྙེད་ཡོད་ཅིག་ཡིན་པ་ཡིན་ན་མེ་ཏོག་ལབ་ཡ་དེ་ཡང་ག་བ་འདུག་ལབ་ཅིག་ཡང་ཕར་ཉེ་རུ་ཉེ་རུ་འགྲོ་དུས་ཡང་ཡལ་འགྲོ་གི་འདུག་མེ་ཏོག་ལབ་ཡ་དེ་ཨ་ནི་མར་བལྟ་ཡོང་དུས་ཆ་ཤས་བྱས། ཆ་ཤས་དེ་མར་བལྟ་ཡོང་དུས་ཡང་cell། cell མར་བལྟ་ཡོང་དུས་molecule atom ལབ། ད་atom སྒང་སླེབས་ཡོང་དུས་མེ་ཏོག་མཐོང་ཡ་མི་འདུག་ཨ་ནི་མེ་ཏོག་བརླག་འགྲོ་འདུག་ཟེར་ར། ཡལ་འགྲོ་འདུག་ཨ་ནི་ད་དེ་སྐབས་དུ་ཡང་ད་ལྟ་ང་ཚོའི་ནམ་རྒྱུན་དུ་ནས་ཡང་དེ་སྐབས་དུ་ང་ཚོ་དོན་དམ་དཔྱོད་ཀྱི་ཡོད་རེད་ཟེར་ར། ད་དེ་ད་གོ་བ་ག་རེ་ལེན་ག་འདྲས་ལེན་དགོས་རེད་ཟེར། ད་དེ་ཞུ་ཡོད་ཟེར་ར། འོ་ད་ལྟ་རང་ལ་ཅིག་ད་ལྟ་དེ་ད་ལྟ་འདི་དོན་དམ་དཔྱོད་བྱེད་བློ་ཆགས་ས། ད་ལྟ་རང་རིག་ཡོད་རེད་ཡོད་མ་ཡང་ང་ཚོ་སྐད་ཆ་ཅིག་ཞུ་གི་ད། ད་འདི་དོན་དམ་དཔྱོད་བྱེད་ཀྱི་བློ་ཆགས་མེད་ན་དྲན་གི་ར། ཨ་ལས་རང་རིག་དཔྱོད་ཡ་དེ་ར། རང་རིག་ཡོད་མེད་ལྟ་ཡ་དེ། འོ་འདི་ད་ལྟ་atom ནང་ འདི་ག་འདྲས་འོ་འདི་ང་དབྱེ་བ་ཞེ་དྲག་ཕྱེ་ཐུབ་མི་འདུག་ར། ང་འཁྲུག་འགྲོ་དེ་གཉིས་བར་ལ། ཨོ་ད་འདི་རང་རིག་དེ་གལ་སྲིད་དོན་དམ་དུ་དཔྱོད་ནས་རང་རིག་རྙེད་ཀྱི་འདུག་ན་རང་རིག་དེ་དོན་དམ་བདེན་པ་ཆགས་ར། ཁ་ལན་དོན་དམ་བདེན་པ་ལ་ད་ཅིག་དོན་དམ་ལས་འོང་གསུངས་དང་སྐལ་བཟང་། སྐལ་བཟང་འགྲོ། ལའོ། རང་རིག་ཡོད་མེད་དེ་ད་ཀུན་རྫོབ་ཀྱི་ཆོས་ནི་རེད་དྲན་གྱི་འདུག་ད་ཕྱི་དོན་ད་ལྟ་རང་རིག་དང་འདོད་ཚུལ་དེ་ཚོ་ཚང་མ་ཀུན་རྫོབ་ཀྱི་ཆོས་ལུགས་རེད་དྲན་གྱི་འདུག་དོན་དམ་ནི་རེད་དྲན་གྱི་མི་འདུག་གམ་པ་ལ། ཨོ་ཀེ། ད་ང་གསལ་པོ་ཆགས་སོང་ཐུགས་རྗེ་གནང་། དེ་ནས་ད་གིན་རབ་དགའ་ལགས་ཀྱིས་གསུང་ཡས་དེ་ད་དོན་དམ་དཔྱོད་བྱེད་ཀྱི་བློ་དང་ཀུན་རྫོབ་དཔྱོད་བྱེད་བློ་གི་ས་མཚམས་འདྲ་བོ་དེ་ག་ལ་འཁེལ་དགོས་རེད་ལབ་བྱོས་ར། ག་ཚོད་བར་དུ་ཉེ་རུ་འགྲོ་ནི་ད་ང་ཚོ་གི་དབང་པོ་ཤེས་པ་དང་ག་ཚོད་ཀྱི་make sense བྱེད་ཐུབ་ཐུབ་བར་དུ་དེ་རེད་བསམ་གྱི་འདུག་ཀུན་རྫོབ་དཔྱོད་བྱེད་དེ་ནས་ཐག་ཉེ་རུ་འགྲོ་ན་དོན་དམ་ཆགས་ཡོད་ན་བསམ་གྱི་འདུག་ར། ད་དེ་འདྲ་བོ་ར། ཉི་མ་ངས་ངེས་ཤེས་སྐད་ཆ་དེ་ཀོ་བིད་བྷའི་རས་འདྲ་བོ་ཡིན་པ་ཆ་བཞག་ན་ད་electron microscope མེད་ན་ང་ཚོས་མཐོང་གི་མ་རེད། ཡང་དེ་ངའི་ཀུན་རྫོབ་དཔྱོད་བྱེད་རེད་ར། ཡིན་ནའི་ཡང་དེ་འཕྲུལ་ཆས་དེ་མེད་ན་དབང་ཤེས་མེད་ན་ཡང་མཐོང་མི་འདུག་དེ་འདྲ་རེད་བསམ། ཨ་ལས་ཨ་ནི་ཀོ་བིད་བྷའི་རས་དེ་དོན་དམ་དཔྱོད་བྱེད་ཀྱི་རྙེད་དོན་རེད། རྙེད་དོན་མ་རེད། ཀུན་རྫོབ་དཔྱོད་བྱེད་ར། ཨ་ལས་ཨ་ལས་ཀུན་རྫོབ་དཔྱོད་བྱེད། ནས་ཡིན་ནའི་སྔོན་མ་དུས་ཚོད་ལ་electron microscope དེ་འདྲ་མེད་ན་ད་དེ་ཡོམ་ཐག་ཉེ་བོ་ད་ནི་བྷའི་རས་དབྱེ་བ་ཕྱེ་མ་ཐུབ་ན་འདི་དོན་དམ་དཔྱོད་བྱེད་བཞག་ཡོད་ན། ཁ་ཅིག་ན་ནི་དགེ་བཤེས་ལགས་ཀྱི་example ད་ག་རང་རེད་དོ། པར་དེ་སྟོན་གི་དོ། ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་ན་between the dots then you don't see anything. ཨ་ལས་ལས། So when doesn't mean that like མ་མཐོང་བ་ཙམ་གྱིས་དོན་དམ་དཔྱོད་བྱེད་རེད། ད་ཐག་ཉེ་བོ་ཞེ་པོ་སླེབས་ནས་མ་མཐོང་དུས་དོན་དམ་དཔྱོད་བྱེད་ཡིན་པ་ཡང་ཁྱབ་ཀྱི་མི་འདུག་གང་ཡིན་ཟེར་ན་ཡང་ཁ་སང་མ་འདི་ར་ད་Wi-Fi ད་འདི་ཚོ་ཡིན་ན་མཐོང་གི་མ་ར། Electromagnetic waves འདི་ཚོ་མ་མཐོང་དུས་འོན་ཏེ་example འདི་གནང་སྟངས་འདི་ལྟ་ན་ད་རྦད་like physical distance འདི་རྦད་ཉེ་བོ་ཆགས་ན་ཨ་ནི་མ་དེ་དོན་དག་sense མི་བཟོས་མ་ཐུབ་ན་དོན་དམ་ཡིན་པ་འདྲ་བོ་ཅིག་དཔེ་མཚོན་ཅིག་གནང་གི་འདུག་ཡང་འོན་ཏེ་ཡང་བསམ་བློ་ཏོག་ཙམ་མང་པོ་བཏང་ན་མ་མཐོང་བ་ཙམ་གྱིས་དོན་དམ་ཡིན་པ་ཁྱབ་ཀྱི་མི་འདུག་དེ་འདྲ་རེད་རེད་ལགས། བསམ་བྱ། གཞན་པ་དེ་འདྲ་ཡོད་ན་གསུང་གིན། དོན་དམ་དཔྱོད་བྱེད་དང་དོན་དམ་དཔྱོད་བྱེད་ཀྱི་མཚམས། ལགས། དེ་ད་ལྟ་འདི་གཉིས་ཀྱི་མཚམས་གཉིས་དེ་ད་ལྟ་ད་ག་རང་རོ། དོན་དམ་དཔྱོད་བྱེད་ཀྱི་བློ་གི་ཡུལ་དེ་ང་ཚོས་དོན་དམ་བདེན་པ་བཞག་རོ། ང་ཚོ་གི། དེ་ཡིན་ཙང་དོན་དམ་དཔྱོད་བྱེད་ལ་སྐྱོར་ར་ང་ཚོ་གི་གནས་ལུགས་སྐོར་རེད། སྟོང་པ་ཉིད་སྐོར་ར་དེ་གི་ཡུལ་དེ། ང་ཚོ་གི། ཀུན་རྫོབ་དཔྱོད་བྱེད་བློ་ཡང་ཐ་སྙད་དཔྱོད་བྱེད་བློ་དེ་ང་ཚོ་ཀུན་རྫོབ་བདེན་པ་བཞག་རོ། དེ་གཉིས་དེ་མཚམས་བཞག་གི་རེད་བསམ་གི་འདུག་ངེས་ཀྱི་ཡོད་རོ། ད་ལྟ་སྤྱོད་འཇུག་ཆེན་མོ་ཡི་ད་ལྟ་ང་ཚོ་ཚིག་བྱས་པ་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་པ་ཡིན་ཞེས་ལབ་ཀྱི་ཡོད་རོ་ང་ཚོ། དེ་ཡིན་ཙང་ང་ཚོ་གི་དོན་དམ་དཔྱོད་བྱེད་བློ་ཡི་གཞི་དེ་ང་ཚོ་གི་ད་ག་རང་རེད། ང་ཚོ་གི་དོན་དམ་བདེན་པ་རང་རེད། སྟོང་པ་ཉིད་མ་གཏོགས་ཡོད་མ་རེད་བ། ཀུན་རྫོབ་དཔྱོད་བྱེད་བློ་དེ་ང་ཚོ་གི་ཀུན་རྫོབ་པའི་ད་གིན་བཤད་པ་ནང་བཞིན་འཇིག་རྟེན་དྲང་པོ་ཀུན་རྫོབ་མ་ལབ་ཅིག་ལབ་དུས་ཀུན་རྫོབ་ཐ་སྙད་ཚད་མ་དེ་རེད་རེད་བ། ང་ཚོ་དེ་ཡི་མཚམས་བཞག་ས་དེ་རེད་ཡིན་གྱི་རེད་བསམ་གྱི་འདུག་ངེས་ཀྱི་ཡོད་ར། སྤྱིར་བཏང་ཁོ་རང་མིང་ཁོ་རང་བཞག་ས་ཁོ་རང་ད་ག་རང་ཧ་གོ་འདུག་ཐ་སྙད་དཔྱོད་བྱེད་ལབ་དུས་ཐ་སྙད་ཚད་གྲུབ་ཀྱི་ཐ་སྙད་ཚད་གྲུབ་བྱས་ང་ཚོ་གི་ཨ་ནི་དོན་དམ་དཔྱོད་བྱེད་ལབ་དུས་གནས་ལུགས་སྟོང་པ་ཉིད་དེ། དེ་ཡིན་དུས་མཚམས་དེ་འདྲའི་ཅན་ད་ང་ཚོ་རང་རིག་ཡོད་དང་མེད་ལབ་ཡ་དེ་ང་ཚོ་གི་དོན་དམ་པ་ཡོད་མེད་བཙལ་ན་དོན་དམ་དཔྱོད་བྱེད་བློ་རེད། ཁོ་དོན་དམ་སྟོང་པ་ཉིད་གནས་ལུགས་ཤེས་ཀྱི་ཡོད་ར། གལ་སྲིད་རང་རིག་ཡོད་དང་མེད་ཙམ་ཤེས་ན་ནི་ང་ཚོ་གི་ཁོ་ང་ཚོ་ཀུན་རྫོབ་དཔྱོད་བྱེད་བློ་ཡི་ཡུལ་རེད་ཁོ་ཡོད་ར། གང་ཡིན་ཟེར་ན་ཁོ་ཀུན་རྫོབ་ཏུ་ཡོད་དང་མེད་སྐད་ཤེས་ཀྱི་ཡོད་ར། དེ་ཡིན་ཙང་མཚམས་དེ་ང་ཚོ་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་དུ་གྲུབ་པ་མ་གྲུབ་ལབ་ཀྱི་ཡོད་ར། དེ་གི་དབྱེ་བ་ཕྱེ་གི་རེད་བསམ་གྱི་འདུག་ངེས་ཀྱི། ལགས་སོ་ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ་ལགས་པ་ལགས། མགོན་པོ་ལགས་གསལ་པོ་ཆགས་ཡིན་ཟེར། ང་དྲི་བ་ཅིག་འཁྱེར་འདུག་ཨ་ལས་ལགས་བསྟན་ཆོས་ལགས་གསུངས། ཨ་ལས་དེ་སྔོན་ལ་གཞན་པ་གསུང་གི་ཡོད་ན། མ་རེད། ད་ལྟ་དྲི་བ་ཅིག་འདི་བྱས་སོ་ག་རེ་ཟ། དོན་དམ་དང་ཀུན་རྫོབ་ཀྱི་ད་ལྟ་མཚམས་དེ་བློ་ག་རེ་འཁྱེར་ནས་ང་ཚོས་དཔྱད་པ་བྱེད་ཀྱི་ཡོད་མེད་འདི་ལ་ཁྱད་པར་འགྲོ་གི་རེད། མ་དཔྱད་པ་བྱེད་སའི་གི་གཞི་དེ་ང་ཚོ་གི་བློ་ཁོ་རང་ད་ང་ཚོ་གི་ཀུན་རྫོབ་ཏུ་གྲུབ་པ་ག་ད་ག་རང་རེད་བ། མ་གཏོགས་དཔྱད་ཞིབ་ཀྱི་ཡུལ་ཅིག་ཡོད་ར། ཁོ་དོན་དམ་བདེན་པ་ལ་དཔྱད་པ་བྱེད་ན་ཨ་ནི་དོན་དམ་དཔྱོད་བྱེད་ཀྱི་བློ་བྱས། ཁོ་ཀུན་རྫོབ་བདེན་པ་ལ་དཔྱད་པ་བྱེད་ན། ལྷག་པ་ལགས། བློ་ཀུན་རྫོབ་བདེན་པ་ཡིན་ན་བློ་ལ་ཁྱད་པར་དང་མིག་ཤེས་དང་རྣ་ཤེས་གཉིས་ཀུན་རྫོབ་བདེན་པ་ཡིན་ན་ཁྱད་པར་བཞག་ཡ་དང་། དེ་ད་ལྟ་ང་ཚོ་ཐལ་འགྱུར་བའི་ལུགས་ལ་བཤད་ན་ད་ང་ཚོ་གི་ད་མིག་ཤེས་ཡིན་ཅེས་ང་ཚོ་གི་བདེན་པར་གྲུབ་པ་སྣང་གི་རེད་ལབ་ཀྱི་ཡོད་རེད་བ། ད་དེ་མན་ཆད་ཡིན་ན་ང་ཚོ་གི་ཡིད་རྣམ་པར་ཤེས་པ་བཞག་རོགས་ང་ཚོ། ཨོ་དོན་དམ་དཔྱོད་བྱེད་ཀྱི་བློ་རེད། ལགས། དོན་དམ་དཔྱོད་བྱེད་ཀྱི་ད། བྱེད་མཁན་གྱི་བློ་བྱེད་ར། ཡིད་ཤེས་བཞག་ར། ཨ་ནི་ཀུན་རྫོབ་དཔྱོད་བྱེད་ཀྱི་བློ་དེ་ནི་ག་རེ་ཡིད་ཤེས་མ་ཡིན་པ་རེད་ག་འདྲ་རེད། དེ་ཡང་ཡིད་ཤེས་རེད་ད་ང་ཚོ་གི། ད་དེ་རེད་ང་ཚོ་ནི། འོ་དེ་གཉིས་ཀ་ཡིད་ཤེས་རེད་གསུངས། ད་ལྟ་ང་ཚོ་གི་མིག་ཤེས་ལ་སོགས་ཡིན་ན་ང་ཚོ་གི་ད་འོ་འདི་རང་རིག་དང་གཞན་རིག་ལབ་དེ་གང་བཞག་ཡོང་དུས་ང་ཚོ་གི་གཞན་རིག་རྐྱང་པ་ཁས་ལེན་མཁན་ཅིག་ཡིན་ན་ཁོང་ཚོ་གི་ག་ལབ་ན་ང་ཚོ་གི་ཚང་མ་ད། ད་མིག་ཤེས་ལ་སོགས་པ་གི་ང་ཚོ་གི་ད་དེ་འདྲའི་གི་ད་རང་རིག་ཁས་ལེན་མཁན་ཅིག་ཡིན་ན་ང་ཚོ་ཕལ་ཆེར་ཕལ་ཆེར་ང་ཚོ་གི་ག་ལབ་ན་མིག་ཤེས་ཁོ་རང་གི་ང་ཚོ་གི་བྱེད་ལས་དེ་ལ་ཁག་ཁག་བྱས། ཨ་ནི་ཡིད་ཤེས་ཀྱིས་ང་ཚོ་ཡི་དེ་ཡི་སྟེང་དུ་ང་ཚོ་གི་རང་རིག་པའི་བྱ་བ་བྱེད་ཀྱི་རེད་བསམ་བསམ་འདྲ་ཅིག་འགྲེལ་བཤད་རྒྱག་རྒྱུ་རེད་བསམ་གྱི་འདུག་ད་ལྟ་དེ་ཡོད་ར། ཨ་ནི་གཞན་རིག་ཙམ་ཁས་ལེན་མཁན་ཅིག་ཡིན་ན་ང་ཚོ་གི་ད་ཡིད་རྣམ་པར་ཤེས་པ་ལོགས་ཀ་ཅིག་བཞག་ཨ་ནི་ཁོ་རང་གི་བྱེད་ལས་དེ་ང་ཚོ་གི་བད་མིག་ཤེས་དང་མི་འབྲེལ་བ་ཅིག་བཞག་དགོས་རེད་བསམ་གྱི་འདུག་མིག་ཤེས་སོགས་ཡོད་ར། ད་དེ་གཏིང་ཟབ་པོ་འདུག་ཡིན་ན། ད་ལྟ་བདེ་སྐྱིད་ལགས་ཀྱི་དྲི་བ་འདི་ཐད་ཀར་འདི་ར་ད་ཅིག་དོན་དམ་དཔྱོད་བྱེད་དང་ཀུན་རྫོབ་དཔྱོད་བྱེད་ཀྱི་དབྱེ་བ་དེ་ག་འདྲས་ཕྱེ་བ་རེད། བློ་གཉིས་ཀྱི་དབྱེ་བ་དེ། ཨ་ནི་ཕལ་ཆེར་གཅིག་ཡུལ་གྱི་ངོས་ནས་ཕྱེ་ཟེར་བ། ཨ་ནི་ག་རེ་ལ་དམིགས་མ་དམིགས་འགྲོ་ཅིག་ག་ལ་ན་གཅིག་གི་རྟོགས་བྱ་དེ་ཀུན་རྫོབ་པའི་ཆོས་ཨ་ནི་དེ་རེད། མེ་ཏོག་ལ་སོགས་པ་དེ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་གི་ད་ག་རེ་མཐོང་བ་དེ་རེད་བ། མཐོང་བ་ལ་ངེས་པ་དེ། ཨ་ནི་ད་ཁོ་རང་ད་རང་ངོས་ནས་འདུག་ཡས་ལ་ད་རང་ངོས་ནས་འདུག་ཡས་ལ་ཚང་མས་ཀྱི་དྲི་བ་ད་རང་བཏང་མ་རེད་དེ་ཡིན་པ་ནི་ད་ཐལ་འགྱུར་བའི་ལུགས་ཤིག་བཞག་འགྲོ་བྱས་ན་ཁོ་རང་རང་བཞིན་གྱིས་གྲུབ་པ་ཅིག་མེ་ཏོག་ཅིག་འདུག་ཡས་ལ་ཕར་ཉེ་རུ་ཉེ་རུ་འགྲོ་བྱས་དཔྱད་པ་བྱེད་དུས་ད་རྩ་བ་ཉིད་ནས་མི་འདུག་ལབ་ཅིག་ཡོད་ར། ད་རང་ངོས་ནས་གྲུབ་པ་མི་འདུག་ལབ་བྱས་མེད་དགག་ལབ་ཅིག་རྣམ་པ་ཤར་གྱི་འདུག་དེ་ཨ་ནི་དོན་དམ་དཔྱོད་བྱེད་བློ་གིས་ངེས་ར། ཀུན་རྫོབ་དཔྱོད་བྱེད་ངེས་མ་ར། ཨ་ནི་དོན་དམ་དཔྱོད་བྱེད་བློ་གིས་མེ་ཏོག་ལབ་ཡ་དེ་ངེས་ཀྱི་རེད་ལབ་ན་ངེས་མ་ར། མེ་ཏོག་ངེས་ན་ཀུན་རྫོབ་དཔྱོད་བྱེད་ཀྱི་བློ་ཆགས་འགྲོ་ར། མེ་ཏོག་མ་ཡིན་པ་དཔེ་བྱས་ན་མེ་ཏོག་མར་ཆུང་རུ་ཆུང་རུ་འགྲོ་བྱས་རྡུལ་ཕྲན་ངེས་པ་ཡིན་ན་དེ་གྲུབ་པ་ཅིག་ངེས་ར། གྲུབ་པ་ངེས་ན་ཨ་ནི་དོན་དམ་དཔྱོད་བྱེད་ཀྱི་བློ་མ་ཡིན་པ་ཆགས་ཀྱི་ར། ཀུན་རྫོབ་དཔྱོད་བྱེད་ཀྱི་བློ་ཆགས་འགྲོ་ར། གྲུབ་པ་ཅིག་འཛིན་གྱི་ཡོད་དུས། འོ་དེ་འདྲའི་འགྲོ་ཅིག་ཐོག་ནས་བསམ་བཏང་ཡོད་ན་དྲན་གྱི་འདུག་ཨ་ནི་བྱས་ན་ཡུལ་དང་ཡུལ་ཅན་གཉིས་ནས་ཡུལ་གྱི་ད་རྙེད་མ་རྙེད་ལ་འདི་བྱེད་དགོས་ར། ཁེལ། ལའོ་ཡུལ་ཅན་དེ་གི་ཡུལ་ག་རེ་རྙེད་མ་རྙེད་ལའོ། ལགས་སེ། ལགས་སེ་ཐུགས་རྗེ་གནང་། ལའོ་དེ་ད་ལྟ་མུ་མཐུད་ཅིག་དཔྱད་པ་གནང་རོགས་གྱིས། ང་ལ་100%་ངེས་པ་དུ་མི་འདུག་དེ་ཡིན་དམ་མེད། ཡིན་ན་དེ་འདྲ་འགྲོ་དྲན་གྱི་འདུག་ད་ལྟ་ཆ། ཨ་ལས་བསྟན་ཆོས་ལགས་ཨ་ནི་ད་གིན་དྲི་བ་ཅིག་ཡོད་གསུངས་སོང་། ཨོ་ངའི་དྲི་བ་ད་གིན་དེ་འདི་ལབ་སོང་། ཨ་ནི་རྟེན་འབྲེལ་དེ་ཨ་ནི་ཀུན་རྫོབ་ཆགས་ཡོད་དོ་ཡ། ཨ་ནི་སྟོང་པ་ཉིད་དེ་དོན་དམ་ཆགས་དགོས་ར། ཨ་ནི་ཡིན་ན་ཡང་འདི་གཉིས་དོན་གཅིག་རེད་དོ་ཡ། འདི་ཏིས་ཤིག་ག་འདྲས་ཡིན་ན་བསམ། ཀུན་རྫོབ་དང་དོན་དམ་ག་འདྲས་ཅིག་བཞག་ཐུབ་ཡིན་ན། ཁ་ན་གཉིས་ཆ་དོན་དམ་འགྲོ་འགྲོ་ཞིག་འདུག་ར་ཡ། རྟེན་འབྲེལ་དེ་ཡང་ཀུན་རྫོབ་ཡིན་རེད་ར། སྔོན་ཆད་ན་ཀུན། ཨ་ནི་འོ་དེ་དྲི་བ་བྱས་སོང་། ཨ་ལས་རྟེན་འབྲེལ་དང་ཨ་ནི་སྟོང་པ་ཉིད་དེ་ཨ་ནི་ད་དཔེ་བྱས་ན་ཐལ་འགྱུར་བའི་ལུགས་ཡིན་ན། སྟོང་པ་ཡིན་པའི་རྒྱུ་མཚན་རྟེན་འབྲེལ་རེད། རྟེན་འབྲེལ་ཡིན་པའི་རྒྱུ་མཚན་སྟོང་པ་རེད་ལབ་ནས་བཤད་ཀྱི་འདུག་ཨ། ཨ་ནི་གལ་སྲིད་དེ་གཉིས་དོན་གཅིག་ཡིན་པ་ཡིན་ན་ཨ་ནི་གཅིག་ཡང་ཀུན་རྫོབ་ཏུ་བཞག་གཅིག་ཡང་དོན་དམ་བདེན་པ་རེད་ལབ་ནས་དབྱེ་བ་ཕྱེ་གི་འདུག་ཨ། འདི་ག་འདྲས་རེད་དེ་ཡིན་ཟེར་བས། རྟེན་འབྲེལ་དེ་ཀུན་རྫོབ་བྱས་ཨ་ནི་སྟོང་པ་ཉིད་དེ་དོན་དམ་བདེན་པ་རེད། ཨོ་ད་དེ་དྲི་བ་ཡང་དྲི་བ་ཡག་པོ་ཞིག་འདུག་ཨ་ནི་དེ་ཐོག་ལ་གསུང་གི་ཡིན་ན། ངའི་བསམ་པ་དེ་ངོ་བོ་གཅིག་ལྡོག་པ་ཐ་དད་རེད་བསམ་གྱི་འདུག་ལྟ་སྟངས་ཕྱོགས་ནས་ཀུན་རྫོབ་ཀྱི་བློ་ནས་ལྟ་ན་རྟེན་འབྲེལ་མཐོང་གི་ར། དོན་དམ་གྱི་ཕྱོགས་ནས་ལྟ་ན་ཨ་ནི་སྟོང་པ་ཉིད་མཐོང་དུས་ཡིན་ནའི་ཡང་ཕ་གི་ལ་གཟུགས་གཙོ་བོ་འགྲོ་དུས་ངོ་བོ་དེ་གཅིག་རེད་དྲན་གྱི་འདུག་ལ་བསྟན་ཆོས་ལ་དེ་ག་འདྲ་འདུག་ངོ་བོ་གཅིག་དང་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད། འདི་ངོ་བོ་གཅིག་དང་ལྡོག་པ་ཐ་དད་རེད་ཤག་ར། ཡིན་ནའི་རྟེན་འབྲེལ་ལབ་ན་གཅིག་གཅིག་ལ་བརྟེན་ཡིན་ཙང་ནི། དེ་ཡང་མིག་གི་དབང་པོ་ཤེས་པ་ཡི་གཅིག་པོ་བརྒྱུད་ནས་ལབ་དགོས་ར། དེ་ཡང་ཡིད་ཤེས་པ་ཡི་ཤེས་དགོས་མ་རེད་ར། སྟོང་པ་ཉིད་དེ་ཁོ་རང་ཡིད་ཤེས་པ་ར། ཨོ་སྟོང་པ་ཉིད། ཡིད་ཤེས། ཁོ་རང་ཡིད་ཤེས་པ་རང་དུ་མ་རེད་བ། ཡུལ་རེད་བ། ད་ཡིད་ཤེས་པ་ནང་ལོགས་ནས་དམིགས་བསལ་གྱི་ག་ལབ་རེད། རྣལ་འབྱོར་མངོན་སུམ་གྱི་ཡུལ་ཆགས་རུ་ར། དེ་འདྲ་ཅིག་ལན་འདི་ཏག་ཏག་ཡིན་མིན་ཁ་ཤས། ལགས། ཨོ་ཁེ། རྟེན་འབྲེལ་དེ་ནི་དབང་པོ་ཤེས་པ་ཐོག་ནས་བཞག་ར། རྟེན་འབྲེལ་ཡིན་ན་དབང་པོ་ཤེས་པ་གིས་བཞག་པ་རེད། ད་དེ་དྲི་བ་གནད་འགག་ཆེན་པོ་ཞིག་འདུག་ལ། ཡིད་ཤེས་པ་གིས་བཞག་ཐུབ་རེད་བསམ་གི་ད། ནམ་རྒྱུན་སྒོམ་བརྒྱབ་ནས་དབང་པོ་ཤེས་པ་གིས་བསམ་བློ་མ་བཏང་ནས་ཡིད་ཀྱི་ཤེས་པ་གིས་རྟེན་འབྱུང་སྒྲུབ་ཐུབ་ར། རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། རྟོག་པས་བཏགས་ཙམ་རྟེན་འབྱུང་། དེ་ཡུལ་དེ་གཅིག་རང་ཡིན་ནས། རྟེན་འབྱུང་གི་ངོས་ནས་ཡིད་ཀྱི་ཤེས་པ་གིས་བསམ་བློ་བཏང་ནས་སྟོང་པ་སྒྲུབ་པའི་ཡོད་ར། རེད། ཕལ་ཆེར་ད་ང་ཚོ་གི་ཏག་ཏག་ཡིན་མིན་གང་ཞིག་ད་ཡིན། རེད། ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་ག་ལབ་ན་ང་ཚོ་གི་ད་ལྟ་རྟེན་འབྲེལ་ཡིན་དང་མིན་ལ་དཔྱད་པ་བྱེད་པ་ལ་ཡང་ཅིག་དངོས་པོ་གཉིས་བར་གྱི་འབྲེལ་བ་འདྲ་བོ་ཅིག་བསམ་བཏང་དགོས་ར། དེ་རྒྱུ་འབྲས་ཀྱི་འབྲེལ་བ་རེད། ཆ་ཆ་ཅན་འབྲེལ་བ་རེད། ལྟོས་གྲུབ་ཀྱི་འབྲེལ་བ་རེད་ལབ་དུས། དེའི་བསམ་བཏང་དུས་དཔྱད་པ་བྱེད་མཁན་གྱི་བློ་ཅིག་དང་། དེ་ཕལ་ཆེར་ཡིད་ཤེས་པ་རང་རེད། དེ་དབང་པོ་ཤེས་པ་གིས་ཕལ་ཆེར་དཔྱད་པ་བྱེད་ཀྱི་མ་རེད་ལབ་ནས་དགེ་བཤེས་ལགས་ཀྱིས་གསུངས་སོང་དྲན་གྱི་འདུག་ར། དེ་ཡང་ང་ཚོ་བསམ་བཏང་ཡག་གི་ཡིན། ད་རྟེན་འབྲེལ་འདི་ད་ཅིག་ཡིན་པ་ཡིན་ན་ད་རྟེན་འབྲེལ་འདི་ད་བསྟན་ཆོས་ལགས་ཀྱིས་དྲི་བ་བཏང་ཡག་འདི་ར། ད་འདི་འདྲའི་དྲི་བ་བཏང་ཡོང་དུས་དངོས་པོའི་གི་གནས་ལུགས་ཀྱི་ཕྱོགས་ལ་བསམ་བཏང་ཡག་འདི་ཉེ་རུ་འགྲོ་གི་འདུག་གསུང་གི་ཡོད་ས་རེད། རྟེན་འབྲེལ་སྒང་བསམ་བཏང་དུས། འདི་དོན་དམ་བདེན་པ་ཆགས་ཀྱི་མ་རེད། འདི་ཡིན་ན་དྲི་བ། ང་རྟེན་འབྲེལ་དང་སྟོང་པ་ཉིད་དེ་དོན་གཅིག་གཅིག་འགྲོ་རེད་དོ། ཨ་ནི་འོ་ཅིག་ནི་དོན་དམ་ཆགས་ཀྱི་མ་རེད་འགྲོ་བསམ་སོང་། ཡིན་ནའི་ངོ་བོ་གཅིག་དང་ལྡོག་པ་ཐ་དད་ཡིན་པ་ད་ཧ་གོ་ཐུབ། ཧ་ལས་ལགས་སོ། དེ་གཅིག་བྱས་མིན་ད་གིན་ཞུས་པ་ནང་བཞིན་སྒྲུབ་པ་དང་དགག་སྒྲུབ་གཉིས་ཀྱི་ཐོག་ནས་བསམ་བཏང་ཡ་ཟེར་བ། ད་ངོ་བོ་གཅིག་དང་ལྡོག་པ་ཐ་དད་ཡིན་པ་བྱས། ཡང་རྟེན་འབྲེལ་ལབ་ཡོང་དུས་ང་ཚོ་གཅིག་དེ་གཉིས་བར་གྱི་འབྲེལ་བ་ཅིག་བསམ་བཏང་དགོས་འདུག་འབྲེལ་བ་ལབ་དུས་ཡང་ཅིག་རྩ་བ་ཉིད་ནས་མེད་པ་ཅིག་བཞག་ཡ་གི་ཡོད་མ་རེད། ཡོད་པ་ཅིག་བཞག་གི་འདུག་འབྲེལ་བ་ཡོད་པ་ཅིག་དེ་འབྲེལ་བ་གྲུབ་པ་ཅིག་བཞག་གི་འདུག་ཨ་ནི་རྒྱུ་དང་འབྲས་བུ་བར་གྱི་འབྲེལ་བ་བཞག་པ་ལ་ང་ཚོ་གི་དགག་བྱ་ཅིག་བཀག་འོང་མི་འདུག་རྒྱུ་དང་འབྲས་བུ་གི་འབྲེལ་བ་རེད་ལབ་ནས་བཞག་ན་འགྲིག་གི་འདུག་དཔེར་ན་བྱས་ན་བུམ་པ་འདྲ་བོ་ཡིན་ན་ང་ཚོ་བུམ་པ་མ་ཡིན་པ་ཅིག་བཀག་ཨ་ནི་བུམ་པ་བཞག་ཡ་ཡིན་གཅིག་བཞག་འོང་མི་འདུག་བུམ་པ་ལབ་ནས་ཁ་ཐུག་བཞག་ཡ་དང་། དེ་ནང་བཞིན་གྱི་རྟེན་འབྲེལ་ལབ་ཡ་དེ་སྒྲུབ་པའི་རྣམ་པར་བཞག་གི་ཡོད་ཙང་། ཨ་ནི་ཡང་ཅིག་དོན་དམ་བདེན་པ་མ་རེད། སྟོང་ཉིད་མ་རེད། སྟོང་ཉིད་ལབ་ན་མེད་དགག་གི་རྣམ་པ་ཅན་ཅིག་གྲུབ་དགོས་ར། དེ་འདྲའི་ཐོག་ནས་བསམ་བཏང་ཡོད་ན་འགྲིག་གི་འདུག་ཡང་རྟེན་འབྲེལ་ཡིན་པ་ཙམ་ཡང་ཅིག་མ་ཡིན་ད་མ་ཡིན་དགག་བཞག་སྲིད་ར། མེད་དགག་བཞག་ཡ་མེད་པ་དེ་ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་ད་བསམ་བཏང་ལ། ཁ་ལ་རྟེན་འབྲེལ་ལབ་ན་མི་རྟག་པ་ར། ཨ་ནི་ད་མི་རྟག་པ་རེད་ལབ་ཡང་ཁས་ལེན་བྱས་ཡོད་མ་ར་བསམ་བཏང་། ཡིན་ན་མི་རྟག་པ་ཡིན་ན་ཨ་ནི་སྒྲུབ་པ་བྱེད་དགོས་ར། དེ་མེད་དགག་བཞག་ཡོད་མ་ར། མེད་དགག་ལབ་ན་རྟག་པ་ཆགས་འགྲོ་ར། འོ་ད་དེ་ཡང་རྙོག་དྲ་ཚ་བོ་བཏང་ཡོད་མེད་གང་ཞིག་ད་དེ་གི་སྐལ་བཟང་འགྲོ་བ་ལ་གསུངས་པ་དེ་ཡག་པོ་འདུག་ངོ་བོ་གཅིག་དང་ལྡོག་པ་ཐ་དད་ལབ་ནས་ཁ་ཐུག་བསམ་བཏང་ན་དཔེ་ཡག་པོ། འདི་བྱ་བྱེད་ཚང་མ་ཐད་འགྲོ་རེད་བསམ་གི་འདུག་ཨ་ནི། རྒྱུ་དང་འབྲས་བུ་ཁོ་ར་ཆགས་ཐུབ་མ་སོང་། དོན་དམ་བཞག་ན། ཨ་ལས་ལགས་སོ། བྱ་བྱེད་ཐེངས་མ་རེད་རེད། རྟེན་འབྲེལ་འདི་དོན་དམ་ཡིན་ན། འོ་ད་དེ་ལ་ཐེ་གི་རེད། ཐེ་གི་རེད། ཐེ་གི་རེད། ཐེ་གི་མ་རེད། ཐེ་གི་རེད། ཐེ་གི་ལབ་ན་ཐེ་གི་རེད་ལབ་ན་ཁ་ལ། ཨ་ལས་ཐེ་གི་རེད་ལབ་ན། ད་དེ་ཡོད་རེད། ཡོད་རེད་ལབ་ར། ཡོད་རེད་ལབ་རེད། ཐེ་ཧའོ་ཐ་དང་ཐེ་ཞུ་གི་ཡོད་ན་ཐ་ལ་ཐེ་ལ་ཞུ་གི་ཡོད་ན་དེ་གཉིས་དེ་སློ་བ་ཡོད། I'm not too sure. ཨ་ལས་ལགས་སོ། ནམ་རྒྱུན་ང་ཚོ་གི་གཅིག་ད་དཔེར་བྱས་ན་ཁ་སང་ད་ལྟ་ག་རེ་ཟ། འཕགས་པའི་མཉམ་གཞག་དངོས་པོའི་འཇིག་འགྱུར་ཐལ་བ་ལབ་ཡོད་ད། དེ་ཡང་ཐ་ལ་ཐལ་ར། དེའི་སྐབས་དེ་ཡང་ང་ཚོ་གི་འགལ་འདུ་ཀོན་ཊྲ་ཌིག་ཤན་ཡོད་རྒྱུ་ཞིག་སྟོན་དགོས་ར། འོན་ཏེ་ལ་ཡོད་ཐལ་གྱི་ཨ་ལས་ལས་ཐལ་གྱི་རེད། ཨ་ལས་ལགས་སོ་ལགས་སོ། ཨོ། ལགས་སོ། བྱ་བྱེད་སྒྲུབ་ཐུབ་མ་རེད་ལབ་ར། སྒྲུབ་ཐུབ་མ་རེད་ལགས། རྒྱུ་དང་འབྲས་བུ། ནའོ་ནའོ། ལགས་སོ། རྟེན་འབྲེལ་དོན་དམ་ཡིན་ན་ཨ་ནི་བྱ་བྱེད་ཀྱི་རྣམ་གཞག་བཞག་ཐུབ་མ་རེད། ཨོ་ནི་དེ་གང་ལ་མུ་མཐུད་བྱས་བསམ་ཚུལ་ཡང་མིན་ན་དྲི་བ་དེ་འདྲ་ཡོད་ན་བཏང་རོགས་བྱེད། ཨ་ནི་ང་དྲི་བ་གཞན་པ་ཅིག་ད་གིན་ག་རེ་ཞུ་འདོད་འདུག་ལབ་ན། ད་གིན་དོན་དམ་འདི་ཡུལ་ལ་ཆགས་འགྲོ་ར། གོ་ཡོད་ན། ལའོ་ལའོ་གོ་འདུག་ཨོ་གསུངས་དང་། ཨོ། དོན་དམ་འདི་ཡུལ་ལ་ཆགས་འགྲོ་ལ་ས་ཡ། ཨ་ནི་གལ་སྲིད་ཡུལ་ཅན་ཁོ་རང་གང་ཟག་བདག་མེད་རྟོགས་ཡ་ན་ནི་ག་རེ་ཡུལ་ལ་ལབ་རེད། ཡུལ་ཅན་ལ་ཆགས་འགྲོ་ལབ་རེད་ད། ཡུལ་ལབ་མ་ར་ཡ་དེ། ཨ་ལས་དེ་གང་ཟག་དེ་གང་ཟག་དེ་ཡུལ་ཅན་མ་རེད་ཟེར་ར། ཨ་ནི་བདག་མེད་ག་འདྲས་ག་འདྲས་བསམ་བཏང་བ་རེད་ལབ་རེད། ཨོ་ད་གིན་ག་ཅི་ལ་དོན་དམ་ལབ་ན་ཡུལ་ལ། ཨོ་ཡུལ་ལ་ཚད་རེད་འགྲོ་ཞིག་ལ་ས་ཡ། ཨ་ནི་གང་ཟག་བདག་མེད་དེ་ཡང་ཡུལ་ཅན་ལ་ཚད་བ་འགྲོ་ཡ་འགྲོ་ད་ཡ། ཨ་ལས་ལགས་སོ་ལགས་སོ། འོ་དེ་གང་ལ་ཅིག་གསུང་གི་ཡིན་ན། ད་ང་འདི་གང་ལ་ཁྱད་པར་འདྲ་མེད་ར། ཡིན་ནའི་ང་འདི་ལྡོག་ཕྱོགས་རེད་བསམ་གི་འདུག་ར། ད་གང་ཟག་བདག་མེད་ལབ་ན་སོ་སོ་ཕུང་པོ་ལ་ཚད་བ་འགྲོ་དུས་ཕུང་པོ་དེ་ཡུལ་རྣམ་པ་ཤར་གི་འདུག་ཡང་ལྡོག་ཕྱོགས་འདི་དེ་གཞན་པ་ཆོས་གཞན་པ་དེ་ཚད་ག་འགྲོ་ན། ཨ་ནི་སེམས་ལ་འགྲོ་དགོས་དོ་ཡ། སེམས་འདི་ཡུལ་ལ་བཞག་དགོས་དོ། འདི་ལྡོག་ཕྱོགས་འགྲོ་བསམ་གི་འདུག་ང་བསམ་ཚུལ་ལ། འདི་ག་འདྲ་ཡིན་ན། སྟོང་པ་ཉིད་སྒོམ་དུ་བྱེད་དོ་ང་ཚོ་ཤྲཱི་ཧེ་རུ་ཀ་ལ་འདི། དུ་ཕྱིན། གང་ཟག་ལ་དེ་ཕུང་པོ་ལ་འགྲོ་ཕྱིན་ཡུལ་དེ་ཕུང་པོ་ཅིག་ཅིག་ཏུ་གྲུབ་པ་འགྲོ་ཕྱིན་དོ། གྲུབ་པ་དམིགས་བསལ་ལ་ན་ཕུང་པོ་ལ་འགྲོ་གི་འདུག་བསམ་སེམས་ཅིག་བྱེད། དེ་གི་དེ་གང་ཟག་བདག་མེད་རིགས་པས་གྲུབ་ནས་ལྟ་དུས། ཅི་སོ་སོ་གི་ད་དང་པོ་ཕུང་པོ་ལྔ་ལ་ལྟ་གི་ར། ཨ་ནི་དེ་ནས་རང་ངོས་ནས་གྲུབ་པ་མི་འདུག་བསམ་དུས་རྣམ་པར་ཤེས་པ་ལ་ཡང་ལོགས་སུ་དཔྱད་པ་བྱས་ནས་དེ་རང་ངོས་ནས་གྲུབ་པ་མི་འདུག་བསམ་དུས་ཙམ་པ་ལ། བློ་གཅིག་གིས་བློ། རྣམ་པར་ཤེས་པ། རྣམ་པར་ཤེས་པ་དེ་ཤེས་པ་གཅིག་ར། ཤེས་པ་གཅིག་གིས་ཤེས་པ་གཅིག་དང་པོ་ཡོད་རྒྱུ་དེ་ལ་self investigation དུ་བྱེད་དང་། འོན་ཏེ་ནི་ཡུལ་དང་ཡུལ་ཅན་གཉིས་ཀ་ནང་ལོགས་དེ་གཅིག་པ་ཆགས་འགྲོ་ཡོད་འདུག་ད་དེ་བྱས། འོན་ཏེ་དེ་རེད་བསམ་གྱི་འདུག་ཡིན་ནའི། གཅིག་ཡིན་པ་འདྲ་བོ་དང་ཚོར་བ་འདྲ་བོ་ཞིག་སླེབས་ཀྱི་མི་འདུག་ག་ཅི་ན་ན་དཔྱད་པ་བྱེད་མཁན་གྱི་སེམས་དེ་ནང་ལོགས་ལ་བསྡད་དོ། ཨ་ནི་ཡང་བྱེད་ས་གི་རྣམ་པར་ཤེས་པ་སོ་སོའི་ཡང་རྣམ་པར་ཤེས་པ་དེ་ལ་བདག་མེད་པ་སྒྲུབ་དགོས་ར་ད། རྟོག་པས་བཏགས་ཙམ་རེད་འདུག་བསམ་བསམ་བློ་བཏང་དུས་ཙམ་པ་ལ། ག་འདྲ་འདྲ་ཅིག་ན་ཁ་ཤས། ཨོ་དེ་ཡག་པོ་འདུག་ཨོ་གསུངས་དང་ཨ་ཅེ། དེ་དོན་དམ་དཔྱོད་བྱེད་ཀྱི་བློ་དེ་གཉིས་ཆ་ལ་ཡོང་ཆོག་གི་རེད་བསམ་གྱི་འདུག་ར། ང་ཚོ་ད་དོན་དག་ང་ཚོ་སྟོང་ཉིད། སྟོང་པ་ཉིད་དེ་ང་ཚོ་གི་ག་རེ་རེད་འདུག་ལྟ་བ་ར། ད་ཡིན་ཡང་དོན་དམ་བདེན་པ་ལབ་པ་ར་ནི། རང་དཔྱོད་ས་གི་ཡུལ་དེ་གང་ཟག་ཡིན་ན། ནི་ག་རེ་བྱེད་པ་ར། ང་ཚོ་གང་ཟག་དེ་ཕ་གི་ཡུལ་ངོས་ནས་གྲུབ་བསྡད་ལྟ་བ་ར། ར་དེ་གྲུབ་མེད་པ་རྙེད་ན་ནི་མེད་དགག་དེ་ང་ཚོ་གི་གང་ཟག་བདག་མེད་ལ་མི་བརྩི་བ་ར། ད་གང་ཟག་གི་སྟོང་པ་ཉིད་དེ། གང་ཟག་གི་ཐོག་གི་སྟོང་པ་ཉིད་དེ་རྙེད་པ་ར། ད་གལ་སྲིད་ཡུལ་དེ་རང་གི་མེད་དོ་ཐོག་ལ་བཞག་པ་ཡིན་ན་ཆོས་ཤིག་ར་ཆོས། གང་ཟག་མ་ཡིན་པ་ཞིག་ལབ་པ་ར། ད་མེད་དོ་དེ་ཡང་ཡུལ་ངོས་ནས་གྲུབ་བསྡད་ལྟ་བ་ཡིན་ན་དེ་གྲུབ་མེད་པ་རྙེད་ན། མེད་དོ་གི་དོན་དམ་བདེན་པ་དེ་རྙེད་ར། མེད་དོ་གི་སྟོང་པ་ཉིད་དེ། ཡང་རང་མི་གཞན་པ་ཅིག་གིས་ཤེས་པ་ཅིག་བཞག་བཅུག་ར་ཡུལ་དེ། དཔེ་བྱས་ན་ར་ད་ལྟ་མི་གཞན་པ་ཅིག་གིས་ཤེས་པ་དེ་ཕ་གི་རང་ངོས་ནས་གྲུབ་སྟེ་རང་བཙལ་ག་འགྲོ་ན་ཡང་ཤེས་པ་དེ་ཡུལ་ཆགས་ཡོད་ར། དེ་ཡང་ཤེས་པ་དེ་ཡུལ་ངོས་ནས་གྲུབ་མེད་པ་རྙེད་ན་ཡང་ཤེས་པ་དེ་གི་སྟོང་པ་ཉིད་རྙེད་ར། ཡིན་ཙང་སྟོང་པ་ཉིད་རྙེད་ལ་རང་ཡུལ་ཡུལ་ཅན་གཉིས་ཆ་གང་ལ་བཞག་ཆོག་གི་རེད་བསམ་གི་འདུག་ར། གང་ཟག་ལབ་ན་ཡང་ང་ཚོ་དཔྱོད་པ་བྱེད་སའི་ཡིད་དེ་ཡུལ་དེ་ལ་ཡོད་ཨ་ནི་སྟོང་གཞི་ཆོས་ཅན་ལ་ཞིག་ལ་ཡོད་རེད་བསམ་སོང་ར། འོ་དེ་དེ་གང་ཟག་ཆགས་ར། ཨ་ནི་གཞན་པ་ཡང་དངོས་པོ་གཞན་པ་དེ་མེ་ཏོག་དང་བུམ་པ་དང་དེ་ཡིན་ན་ཡང་ཆོས་ཆགས་ར། དེ་ཚོ་ཡང་གཉིས་ཆ་གང་ལ་སྟོང་པ་ཉིད་བཙལ་ཡོད་ར། ང་ཚོ་གང་ཟག་གི་གང་ཟག་བདག་མེད་དང་ཆོས་བདག་མེད་གཉིས་ཆ་ག་བཙལ་ཡོད་ར། གང་ཟག་ཁྱད་མེད། ད་འདི་ང་དྲི་བ་ཅིག་སླེབས་སོང་། བསྟན་ཆོས་ལགས་དྲི་བ་ནག་པོ་ཞིག་བསྐུར་གི་འདུག་ད། དྲི་བ་འགྲིག་འདུག་ལ། འདི་ད་ལྟ་བསྟན་ཆོས་ལགས་གསུངས་ནས་གང་ཟག་ལ་ད་གདགས་གཞི་ལབ་ན་དེ་object of meditation འགྲོ་བཞག་ན། ད་ང་ཚོ་དེ་ད་ང་ཚོ་གང་ཟག་ལ་ད་ག་དེ་ངས་ལ་འཛིན་གྲྭ་ནང་ལ་འདི་སྐོར་གསུངས་སོང་བསམ་སོང་ར། དགེ་བཤེས་ལགས། གང་ཟག་ལུས་ལ་གང་ཟག་བཞག་མཁན་ཡོད་མ་རེད། ད་འདི་ཧིན་དུ་བ་འདི་བཞག་གི་རེད། གང་ཟག་བཞག་ན་ད་ཡིད་ཀྱི་ཤེས་པ་དང་དེ་ནི་གང་ཟག་ཁོ་རང་ གང་འདི་བཞག་དགོས་དེ་འདྲ་འདྲ་བོ་ལབ་ཀྱི་འདུག་ད་དེ་ཚོ་ལ་གསུངས་པ་ནང་བཞིན་དེ། ད་ཡུལ་འདྲ་བོ་ཅིག་གང་ཟག་འདྲ་བོ་བཞག་ན་སེམས་དང་ནི་ཤེས་པ་དང་འདི་མ་ཞིག་བཞག་ཡ་མི་འདུག་སྤྱིར་བཏང་གང་ཟག་ང་ཚོ་རྟོག་པའི་ཕྱོགས་ནས་ཅིག་ད་རྫས་སུ་ཡོད་པ་ཅིག་ལ་བཞག་ཡ་མི་འདུག་ད་འདི་ག་འདྲས་ཟེར་ན་འོ་འདི་ད་གང་ཟག་འདི་འོ་འདི་ད་དགག་འདི་ལ་འདི་ལ་མ་རེད། ང་ཚོ་གི་ད་ག་རེ་བཀག་དགོས་རེད་ལབ་ཞོར་སྟོང་པ་ཉིད་ལ་བཀག་ཡ་ལ་དང་པོ་གཞི་འདྲ་བོ་ཅིག་དགོས་རེད་བ། ཕ་གི་ལ་ཅིག་བཞག་ཡ་འདྲ་བོ་ཅིག་འོ་འདི་ག་རེ་རེད། འོ་འདི་ངོས་འཛིན་བྱེད་ཡ་ཁག་པོ་འདུག་བསམ་གི་འདུག་འོ་འདི་ད་ང་ཡང་དེ་ཁོ་ཐུག་ངེས་འགྲོ་བྱེད་ཟེར། ང་དྲི་བ་འདི་ཆགས་འདུག་ར། མགོན་པོ་ལགས། ད་ལྟ་ར། ཡུལ་དང་ཡུལ་ཅན་ལ་འདི་ང་ད་ལྟ་དེབ་འགྲོ་དང་ཚོ་ད་ལྟ་སློབ་སྦྱོང་སྦྱང་འདུག་ར། ཡུལ་ཅན་ལ་ནི་ག་རེ་བློ་ཤེས་པ་སྒྲ་ཅིག་ག་རེ་བློ་ཤེས་པ་ཨ་ནི་གང་ཅི་སྒྲ་བློ་ག་རེ་གསུམ་འགྲོ་ཅིག་གསུང་གི་འདུག་ཡ། སྒྲ་བློ་ འདི་ལ་ཡུལ་ཅན་གསུང་གི་འདུག་འདི་ལ་ཡུལ་ཅན་གསུང་གི་འདུག་ཨ་ནི་ཡུལ་འགྲོ་བཞག་མི་འདུག་ཡ། འོ་དེ་ངས་འོ་དེ་ཏིས་ཧ་མ་སོང་། ཡང་གང་ཟག་དེ་ཡུལ་ཆགས་འགྲོ་ན་སོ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 ་ཆགས། ཡུལ་ལ་ན་ང་ཏིས་ཕྱི་ལོགས་འགྲོ་ཅིག་ད་འདི་བསམ་དེ་ར་ད་བ། ད་དེ་དེ་ཡིན་ཟེར་ར། ད་གིན་མང་པོ་ཅིག་གོང་ནས་གསུངས་སོང་། ཨ་ནི་ད་ལྟ་ཡུལ་ལབ་དུས་སྤྱིར་བཏང་བློ་ཡི་རིག་བྱ་ལ་ཡུལ་ལབ་ཀྱི་འདུག་བློ་ཡི་རིག་པ་ཆགས་ཡ་ཡོད་པ་ཅིག་མཐོང་ཡ་ཡོད་པ་ཅིག་རྟོགས་ཡ་ཡོད་པ་ཅིག་ར། ཨ་ནི་ད་ལྟ་གང་ཟག་ལབ་ཡ་དེ་བློ་རྟོགས་ཡ་དང་། ཕྱོགས་གཅིག་ནས་དེ་འདྲའི་བསམ་སྟངས་འགྲིག་རེད། གཞན་པ་ཡོད་ཡིན་གཅིག་མིན་གཅིག་ཡུལ་དང་ཡུལ་ཅན་ལབ་ཡ་འདི་ཡང་ཅིག་དེ་ཡིན་ཟེར། ལྟོས་པའི་དབང་གིས་བཞག་གི་འདུག་ད་ལྟ་དཔེ་ཆ་བཞག་ན་ང་ཚོ་གི་ཤེས་པ་འདི་ཡིན་ན་ཨ་ནི་ཡང་ཅིག་ཤེས་པ་འདི་ལ་དམིགས་མཁན་ཤེས་པ་གཞན་པ་ཅིག་ལ་གཞི་བཞག་ན་ཡང་ཅིག་ཁོ་རང་ཡུལ་ཆགས་འགྲོ་ར། ཡིན་པས། དཔེ་ཆ་བཞག་ན་ང་ཚོ་གི་ད་ང་ཚོ་ཞེ་པོ་ཅིག་གཏིང་ཟབ་པོ་རུ་ཕྱིན་པ་ཡིན་ན་སེམས་ཀྱི་སྟོང་པ་ཉིད་རུ་སྒོམ་པ་ཡིན་ན་དམིགས་ས་ཡུལ་དེ་སེམས་ཆགས་འགྲོ་དང་། སོ་སོ་གི་ཤེས་པ་ག་རེ་ཡིན་པ་ཡིན་ན། ཡིད་ཀྱི་ཤེས་པ་ཡིན་ན་ག་རེ་ཡིན་ན། ཨ་ནི་དེའི་སྒང་གི་སྟོང་པ་ཉིད་སྒོམ་ཡང་དེ་སྒོམ་མཁན་སུ་ལབ་ན་ཡང་ཤེས་པ་རང་རེད་བ། སོ་སོ་ཡང་ཤེས་པ་ལས་ལོགས་སུ་ཡང་གཞན་པ་ཅིག་ཡོད་མ་རེད་བ། ཤེས་པ་དེ་ལ་མདུན་ལ་བཞག་རེད་བ། ཡང་ཕ་གི་ལ་ཡང་ཤེས་པ་གཞན་པ་གསར་པ་ཅིག་སྐྱེས་ཡང་དེ་གི་སྟོང་པ་ཉིད་སྒོམ་མཁན་ཅིག་ཡོད་མ་རེད་བ། དེ་ན་ད་ཡུལ་དང་ཡུལ་ཅན་ད་ད་གིན་ལབ་རྒྱུ་ནང་བཞིན་ཤེས་པ་ལ་རིགས་འདྲ་མ་འདྲ་ཡོད་རེད་བ། ཨ་ནི་སོ་སོ་རང་གི་སྟོང་པ་ཉིད་སྒོམ་གྱི་ཡོད་དུས་ད་དེ་ལ་རང་རིག་རང་དུ་ལབ་ཀྱི་མ་རེད་བ། ཡིན་པ་ཡིན་ན་སོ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 ་ད་གིན་ཨ་ཅག་སྐལ་བཟང་འགྲོ་བ་ལ་ཐ་སྙད་བེད་སྤྱོད་བཏང་། self analyze རུ་ཅིག་ད་སོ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 ་ཨེ་ན་ལའིཛ་བྱེད་ཆོག་པ་རུ་ཅིག་དེ་གི་ཆ་ནས་བསམ་བཏང་ན་ཡང་ཡུལ་དང་ཡུལ་ཅན་ཡང་གཉིས་ཆ་བཞག་ཡ་ཡོད་ས། ཡང་ད་ལྟ་ག་རེ་ཨ་ཅག་འཆི་མེད་དབྱངས་མཚོ་ལགས་གསུངས་པ་ནང་བཞིན་ཨ་ནི་ཡང་གང་ཟག་གཞན་པ་ཅིག་ལ་ལྟོས་ནས་ཡང་སོ་སོ་གི་སེམས་དེ་ཡང་ཅིག་ཡུལ་ཆགས་འགྲོ་ར། ད་ན་མི་གཞན་པ་དེ་གིས་སོ་སོའི་སེམས་ད་ཨ་ཕ་གི་ལ་ཁོ་མི་སེམས་ཡོད་མཁན་ཅིག་འདུག་ལབ་ར། ནི་ཁོའི་སེམས་ཡང་དེ་འདྲ་རུ་ཅིག་ཡོད་ས་རེད། ཁོང་ཁྲོ་ཚ་བོ་ཡོད་ས་རེད་ཅིག་ཡང་ཅིག་རྟགས་མཚན་ནས་ཡང་སྒྲུབ་ཐུབ་ར། དེ་ཡིན་དུས་ཡང་ཡུལ་ཅིག་ལ་བལྟ་དགོས་ར། དེ་ཡིན་ཙང་ཡང་གསུམ་པ་ཅིག་ནས་བསམ་བཏང་ན་ཡུལ་དང་ཡོད་པ་ལབ་ཡ་དེ་དོན་སྤྱི་རེད་དོ། ཡང་བསམ་བཏང་ན་ནི་ཡོད་པ་ལབ་ཡ་དེ་ནང་ལ་ནི་ཡོད་པ་ལབ་ཡ་དང་ཡུལ་ལབ་ཡ་དང་ཆོས་ལབ་ཡ་དང་ཚང་མ་དོན་སྤྱི་རེད་དོ། དེ་ནང་ལོགས་ཨ་ནི་རྟག་པ་དང་མི་རྟག་པ་ཚང་མ་ཚུད་ཀྱི་རེད། ཨ་ནི་མི་རྟག་པ་ནང་ལོགས་རྣམ་པར་ཤེས་པ་དང་གཟུགས་དང་ཚང་མ་ཡོད་ར། ད་དུས་ཡུལ་ཅན་ཡིན་ན་ད་རང་བཞིན་གྱི་ཡུལ་ཆགས་འགྲོ་གི་འདུག་ག་ལ་ན་ཡོད་པ་ཡིན་པའི་རྐྱེན་གྱིས། ད་གལ་སྲིད་ད་འགྲེལ་བཤད་རང་ལ་གཞི་བཞག་རོགས་འགྲོ་ཡིན་ན། ཨ་ལས་ལགས་སོ། ཨ་ཅག་འཆི་མེད་དབྱངས་མཚོ་ལགས་ཕེབས་དགོས་སོང་། ལགས་སོ། ཨ་ནི་ཕེབས་པ་ཐུགས་རྗེ་ཆེ། ཡ་ཡ་ཅི་ད་ད་ང་ཚོ་འདི་ལས་ཀ་ཞིག་ཡོད་ར། ལགས་སོ། ལགས་སོ། ལགས་སོ་འཆི་མེད་དབྱངས་མཚོ་ལགས། ཨ་ནི་ང་འདི་མགོན་པོ་ལགས་འདི་ཞུ་བསམ་སོང་ཟེར་ན། གང་ཟག་དེ་ཚེ་ནི་གནས་ཀྱི་མི་འདུག་ཨ་ནི་ནི་དེ་དགག་བྱ་དེ་གང་ཟག་དེ་མ་ར། དགག་བྱ་དེ་བདེན་པར་གྲུབ་པའི་གང་ཟག་དེ་དགག་ཡོད་ར། So གང་ཟག་དེ་མེད་པ་ཆགས་ཡོད་མ་རེད། འོན་ཏེ་གང་ཟག་དེ་ཡོད་པ་དེ་རྟོག་པས་བཏགས་ཙམ་གྱི་ཡོད་རེད། འོན་ཏེ་ཙམ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ཡང་ང་ཚོ་ཕུང་པོ་མང་པོ་ཚེ་དེ་དེ་ད་གང་ཟག་བརླག་སོང་། ཚོགས་པ་ནི་རེད་པས་དབྱིབས་རེད་པས་གང་ཟག་བརླག་སོང་། དངོས་གནས་ཁོ་རང་གང་ཟག་ཅིག་མི་འདུག་བསམ་ཡོད་ཅེ་ན། ཡང་འདི་དགག་བྱ་དེ་ནོར་ར། སྟོང་པ་ཉིད་སྒྲུབ་པའི་ག་ཅི། དགག་བྱ་དེ་ཉི་མ་དུ་སྦྱངས་ཚར་ར། ད་དགག་བྱ་མེད་པའི་ཉིད་ཁྱབ་པ་ཡིན། གཅིག་འདྲེས་ཉིད་ཡིན། མཐུན་འདྲེས་ཉིད་ཁྱབ་པ་ཡིན། དེ་ནས་འོ་འདི་དགོངས་པ་བཞེས་ན་ནི་རྟོག་པས་བཏགས་ཙམ་རེད་འདུག་འོ་འདི་བསམ་བློ་འཁོར་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། རེད་རེད། འོ་འདི་མགོན་པོ་ལགས་གསུངས་པ་ནི་དགག་བྱ་འདི་ངོས་འཛིན་ཡང་ཏན་ཏན་ཁག་པོ་ཡོད་ས་རེད། སྒོམ་རྒྱག་དུས་ར། དེ་ཡིན་ཙང་དེ་འདྲའི་གི་སྟོང་ཉིད་ཀྱི་དཔེ་ཆ་ག་འདྲ་རེ་བལྟས་ཡིན་ན་དང་པོ་ག་དུས་ན་དགག་བྱ་དེ་ཤུགས་ཆེན་པོ་ཞིག་གསུང་གི་འདུག་དགག་བྱ་མ་ནོར་བ་བྱས་ནས། གཞན་པ་ད་ལྟ་སྐལ་བཟང་རོགས་ལ་གསུངས་པ་ནང་བཞིན་དགག་བྱ་ནོར་བ་ཡིན་ན་ཡང་མིན་ན་ཆད་ལྟ་ལ་ལྷུང་འགྲོ་ཡ། བཀག་མ་དགོས་པ་ལས་མང་བ་བཀག་ན་ཆད་ལྟ་ལ་ལྷུང་འགྲོ། ཨ་ནི་བཀག་དགོས་ཡ་འདི་མ་བཀག་ཅིག་ད་ལྟ་དེ་ལྷག་བསྡད་ན་ཨ་ནི་རྟག་མཐའ་ལ་ལྷུང་འགྲོ་ར། དེ་འདྲའི་ཉེན་ཁ་ཆེན་པོ་ཡོད་ཟེར་བ། འོ་དཔེ་ཡག་པོ་འདུག་ད་འདི་དངོས་གནས་དྲི་བ་ཡག་པོ་འདི་འདྲ་མང་པོ་འདུག་ད་ཚང་མ་ཐུགས་རྒྱལ་ཤག་ཨ་ནི་ངས་རྗེས་ལ་གྲུབ་མཐའ་ད་ལྟ་པེ་ཇི་དེ་ནང་ལ་ངས་བཏང་བཞག་ར། ནི་ང་ཚོ་ག་འདྲ་ག་འདྲ་ཞིག་ཡོད་ད་ཆུ་ཚོད་1་དང་ཕྱེད་ཀ་ཟིན་འགྲོ་འདུག་ར། ནི་ད་དུང་མུ་མཐུད་ནས་སྐར་མ་10་བྱས་བཞག་ན་ག་འདྲ་འདུག་ཨ་ནི་དྲི་བ་ཡོང་གི་ཡོང་གི་བྱས་སྐར་མ་10་ཟིན་འགྲོ། ཨ་ནི་དེ་ནས་ག་ལེ་ག་ལེ་མཇུག་བསྡུས་བཞག་ན། ང་དྲི་བ་ཅིག་ཡོད་ར། ཁ་སང་དགེ་བཤེས་ལགས་ཀྱིས་ཚིགས་བཅད་ཅིག་འགྲེལ་བཤད་བསྐྱོན་སོང་། དེའི་ནང་ལོགས་ལ་འཕགས་པའི་དེ་དབུ་མ་འཇུག་པ་ཅིག་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་བསྐུར་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན་ལབ་ཡ་དེ། འཕགས་པའི་མཉམ་གཞག་གི་དངོས་པོའི་འཇིག་རྒྱུར་ཐལ་བ་དགག་གསུངས་སོང་། ཨ་ནི་ད་དྲི་བ་དྲན་པ་ཅན་ཡིན་ཟེར་ད། བསམ་བློ་འདྲ་བོ་ཏོག་ཙམ་བཏང་ཡིན་པ། ཨ་ནི་རང་གི་མཚན་ཉིད་གྲུབ་པ་དེ་འཕགས་པའི་མཉམ་གཞག་གི་རང་གི་མཚན་ཉིད་གྲུབ་པ་དེ་ཐ་སྙད་དུ་ཁས་ལེན་དགོས་ར། རང་རྒྱུད་པ་ཡི་བདེན་པར་དོན་དམ་དུ་ཁས་ལེན་དགོས་མ་ར། ཁས་མ་ལེན་དུས་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་མཐོང་རྒྱུ་ར་མ་ར་ཡིན་ནི། ཨ་ནི་འོ་འདི་ག་ཅི་ནི་དངོས་པོ་འཇིག་རྒྱུར་ཐལ་བ་དགག་ག་ཅི་ནི་ལབ་ཡོད་ན་བསམ། ང་ཡག་པོ་གོ་ནི་ཅིག་ལབ་རོགས་བྱེད་གས། ལ། དེ་པེ་ར་གྷ་རཕ་དེ་ནང་ལོགས་ལ་དང་པོ་དགེ་བཤེས་ལགས་ཀྱིས་འདི་གསུངས་སོང་། རང་གི་མཚན་ཉིད་གྲུབ་པ་དེ་ད་ང་ཚོ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ། ཐལ་འགྱུར་བ་གིས་ད་ཐ་སྙད་དུ་ཡང་ཁས་ལེན་དགོས་མ་ར། ཡིན་ནའི་དབུ་མ་རང་རྒྱུད་པ་གིས་ཐ་སྙད་དུ་ཁས་ལེན་དགོས་ར། བདེན་པར་གྲུབ། དོན་དམ་དུ་བདེན་པར་གྲུབ་པ་རེད། རང་གི་མཚན་ཉིད་གྲུབ་པ་ཡོད་མ་རེད་ལབ་དགོས་ར། ཡིན་ནའི་ཨེག་ཛམ་པལ་དེ་ནང་ལོགས་ལ་འཕགས་པའི་མཉམ་གཞག་ཡེ་ཤེས་དེ་གིས་དོན་དམ་ནང་ལོགས་ལ་ཨ་ནི་གལ་སྲིད་རང་གི་མཚན་ཉིད་གྲུབ་པ་ཡོད་ན་རང་གི་མཚན་ཉིད་གྲུབ་པ་སྟོང་པ་མཐོང་གི་རེད་ལབ་ནས་གསུང་གི་འདུག་ཨ་ནི་རང་རྒྱུད་པ་གིས་རང་གི་མཚན་ཉིད་གྲུབ་པ་དོན་དམ་ནང་ལ་ད་ཁས་མ་ལེན་ན་ག་རེ་མཐོང་གི་རེད། ཨེག་ཛམ་པལ་དེ་ག་ཡང་མིན་ན་ང་རང་མགོ་ཚོས་མེད་ན་ག་འདྲ་ཡིན་ན་བསམ། འོ་འདི་ལའང་འདི་དྲི་བ་ཏན་ཏན་གནད་འགག་ཆེན་པོ་འདུག་ང་ཡི་ཁ་སང་དེ་འདྲ་འདྲ་བོ་ཞིག་དྲན་སོང་། དཔེར་ན་ཆ་བཞག་ན་ང་ཚོའི་གི་འདི་ལ་ཡོད་ར། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་མཐོང་ཡ་འདི་དོན་དམ་བདེན་པ་ར། ཀུན་རྫོབ་བདེན་པའི་ཆོས་མཐོང་གི་མ་ར། ཨ་ནི་རང་རྒྱུད་པའི་གི་ཨ་ནི་རང་མཚན་ཁས་ལེན་དེ་ཀུན་རྫོབ་དེ་ཁས་ལེན་གི་ར། ཨ་ནི་དོན་དམ་དེ་ཁས་མ་ལེན་དུས་ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་མཐོང་གི་མ་ར་ཟེར་གི་ར་ཁོང་ཚོས། དཔེར་ན་ཆ་བཞག་ན་ཐལ་འགྱུར་བས་འདི་འདྲ་ར། དཔེར་ན་ཆ་བཞག་ན་ང་ཚོ་མེ་ཏོག་ལབ་ཡ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་མཐོང་མ་ར། མེ་ཏོག་ལབ་ཡ་དེ་ཨ་ནི་ཀུན་རྫོབ་བདེན་པ་ར། ཡིན་པ་ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་མ་མཐོང་ཙང་མེ་ཏོག་མི་འདུག་ལབ་ཀྱི་མི་འདུག་ཐལ་འགྱུར་བས། ཀུན་རྫོབ་ཏུ་ཡོད་རེད། དོན་དམ་དུ་ཡོད་མ་རེད། དེ་ནང་བཞིན་རང་རྒྱུད་པའི་གི་ཐ་སྙད་དུ་རང་མཚན་ཡོད་རེད་ལབ་རྒྱུ་དེ་ཐ་སྙད་ལ་བཞག་དོན་དམ་ལ་ཡོད་མ་རེད། ག་ཅིག་བཞག་གི་ཡོད་མ་རེད། ད་དྲི་བ་འདི་ར། འདི་དཔལ་ལྡན་ཟླ་བ་གྲགས་པ་ལགས་ཀྱིས་དེ་ཨེག་ཛམ་པལ་དེ་བཀོད་གནང་རྒྱུ་དེ་གི་དབུ་མ་རང་རྒྱུད་པའི་གི་ཐ་སྙད་དུ་རང་མཚན་ཡོད་པ་དེ་ཏག་ཏག་ཅིག་དགག་པ་འདྲ་བོ་དེ་བྱེད་མ་ཚོར་བ་ཅིག་སླེབས་མ་སོང་། ཡང་ང་རང་མགོ་མ་ཚོས་ནས་ཡིན་ན་འདྲ་བོ་ཅིག་བསམ་སོང་ར། ད་དེའི་དངོས་གནས་ཐལ་རང་གཉིས་ཀྱི་བད་ཁྱད་པར་གྱི་ད་ག་ལབ་དགོས་རེད། རྩ་བ་འདྲ་བོ་ཅིག་ལ་ཐུག་ཡོད་ས་དེ། ད་ལྟ་དེའི་སྐད་ཆ་དེ་འདི་ཚོ་ལ་དགོངས་ཚུལ་གསུང་མཁན་དེ་འདྲ་ཡོད་ན། ད་ང་རང་བསམ་ཚུལ་ལ་ད་ལྟ་དེ་དབུ་མ་རང་རྒྱུད་པ་དེ་ཚོ་བློ་ལ་དེ་ལས་ག་ས་ད་དེ་ལས་སླ་བ་འདྲ་ཞིག་འདུག་ར། ང་རང་ཁྱད་པར་ད་ཧ་གོ་མི་སྲིད། ང་དཔེ་དེ་ཡང་མགོ་ཡག་པོ་རང་རྒྱུད་པ་ཡིན་ཟེར་ད། ཨ་ཅག་ང་འདི་མགོ་ཚོས་ར། ཨ་ནི་ད་འདི་ལན་མེད་ང་ལ་དངོས་གནས་ང་རང་འདི། ད་འདི་ག་ལ་ངའི་བསམ་ཚུལ་ཆུང་ཆུང་ཞུས་ན་ར། ད་འདི་བབས་ས་ག་བ་ལ་བབས་དགོས་ལབ་ན་ཡོད། དབུ་མ་ཐལ་འགྱུར་བའི་གཞི་བཞག་བྱས་ན་ར་ད། རང་གི་མཚན་ཉིད་གྲུབ་པ་ལ་འདི་ཁས་ལེན་པ་ཡིན་ན་ར་ད། འདི་ཐ་སྙད་དུ་ཁས་ལེན་པ་ལས་སྐད་ཆ་ཡོད་མ་རེད། ཁས་ལེན་པ་ཡིན་ན། དངོས་པོ་རང་གི་ངོས་ནས་དགོས་རེད་ད། ཕ་གི་ལ་ཅིག་མཛུབ་གུ་བཙུགས་ས་ཅིག་དགོས་རེད་ད། ག་ལབ་ན་རང་གི་མཚན་ཉིད་ཀྱིས་གྲུབ་པ་རང་ངོས་ནས་གྲུབ་པ་ལ་ར། རང་ངོས་ནས་གྲུབ་པ་ལབ་ན་ཡུལ་རང་གི་ངོས་ནས་གྲུབ་བསྡད་ཡོད་ར། དེ་ཡིན་དུས་དོན་དམ་དཔྱོད་བྱེད་ཀྱི་བློ་གི་འཕགས་པའི་མཉམ་གཞག་ཕར་བཙལ་ན་རྙེད་ཡོད་ཆོག་ཅིག་དགོས་རེད། ད་དེ་ལ་ཀུན་རྫོབ་ཏུ་ཡོད་རེད་ལབ་ནས་དབྱེ་བ་ཕྱེ་ས་ཡོད་མ་རེད། ཐལ་འགྱུར་བས་ཕལ་ཆེར་འདི་ཤེས་རེད། ད་ལྟ་ཐལ་འགྱུར་བས་ད་ལྟ་ང་ཚོའི་ཁ་ཆེ་ན་ཁ་སང་ཤར་རྒྱག་བ་ར་ད་ལྟ་འདི་ག་ལ་མཆོངས་ར། འདི་སྒང་ལ་ད་ལྟ་ཆོས་ཀྱི་བདག་མེད་བདག་དེ་རིགས་པས་དགག་ཚུལ་འདི་ང་ཚོ་གི་འདི་སྒང་ལ་མང་པོ་ཞུ་ཡོད་རེད། འདི་སྒང་ནས་མར་རེ་རེ་བྱས་ནས་འགྲོ་དུས་ཐལ་འགྱུར་བས་དང་ཤོས་བཀག་ཡ་ཁོ་ར་ག་རེ་བཀག་གི་རེད་ལབ་ན། རང་བཞིན་གྱི་སྐྱེ་བ་འདི་བཀག་གི་རེད། རང་བཞིན་གྱི་སྐྱེ་བ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་ཡིན་ཙང་རང་བཞིན་ལབ་ན་ག་རེ་ལབ་དགོས་ལབ་ན་ད་འདི་སྒང་ལ་དཔྱད་པ་ཞུ་བྱེད་རེད། དེ་ཡིན་ཙང་ངས་རང་གི་མཚན་ཉིད་ལབ་ཡ་དེ་དེ་ཡིན་ཙང་། རང་གི་མཚན་ཉིད་ཐ་སྙད་དུ་ཁས་ལེན་པ་ཡིན་ན་རང་གི་མཚན་ཉིད་ཡོད་ལབ་ན། མཉམ་གཞག་ཡེ་ཤེས་ཀྱིས་རྙེད་ཅིག་དགོས་རེད་ད། ཡོད་པ་ཅིག་དགོས་རེད་ད། དེ་ཡིན་ཙང་མ་རྙེད་ཙང་རང་གི་མཚན་ཉིད་ཡོད་མ་རེད། ད་རང་གི་མཚན་ཉིད་མེད་ཙང་དངོས་པོ་ཡོད་མ་རེད་ལབ་ན། ཨ་ནི། མཉམ་གཞག་ཡེ་ཤེས་ཀྱིས་རང་གི་མཚན་ཉིད་མ་རྙེད་མ་རྙེད་ན་མེད་པ་ཆགས་རོ། ཆགས་ན་མཉམ་གཞག་ཡེ་ཤེས་ཀྱིས་དངོས་པོ་དེ་མེད་པ་བཟོ་གི་འདུག་འཇིག་པ་བྱེད་ཀྱི་འདུག་འཇིག་ཡས་ཀྱི་རྒྱུ་ཆགས་ཀྱི་འདུག་ལ་ད་དེའི་རྩོད་པ་དེ་བཏང་དགོས་རེད་ད་ཐལ་འགྱུར་བས། དེ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་རང་གི་མཚན་ཉིད་ཁས་ལེན་པ་དང་ནི་ཐལ་འགྱུར་དེ་འཕགས་པའི་མཉམ་གཞག་ཡི་རྙེད་ཡོད་པ་ཅིག་དགོས་རེད་ད། དེ་འདྲ་ཡིན་ས་རེད། ཐལ་འགྱུར་བའི་ལུགས་དེ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་དངོས་པོ་ལ་ད་མེ་ཏོག་འདྲ་བོ་ཅིག་ང་ཚོ་ཡི་ཐ་སྙད་དུ་ཡོད་རེད་ལབ་ད། རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་ཡོད་ལབ་དེ་དབྱེ་བ་འདི་ལ་ཐུག་གི་ཡོད་ས་རེད། མེ་ཏོག་ཐ་སྙད་དུ་ཡོད་ན་ཡང་དོན་དམ་དུ་མ་རྙེད་ན་འགྲིག་གི་རེད། ག་ལབ་ན་འཕགས་པའི་མཉམ་གཞག་ཡི་རྙེད་དགོས་ཡ་ཅིག་མ་རེད། མེ་ཏོག་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ཐ་སྙད་དུ་ཡོད་ན་དོན་དམ་རྙེད་ཡོད་རེད། ག་ལབ་ན་རང་ངོས་ནས་གྲུབ་པ་རེད། ཡུལ་རང་གི་ངོས་ནས་གྲུབ་པ་རེད། དེ་འདྲའི་རོ་གཅིག་སྒང་ལ་རིགས་པ་བཏང་འགྲོ་གི་ཡོད་ཟེར། དེ་ཡིན་ཙང་ཁྱོད་ཚོ་རང་མཚན་ཐ་སྙད་དུ་ཁས་ལེན་གྱི་ཡོད་ལབ་དེ་ད་འགྲིག་གི་མ་རེད། དེ་མཉམ་གཞག་གི་རྙེད་ཡོད་རེད་ལབ་ད་ད་ལྟ་དེ་ནས་མར་རྩོད་པ་དེ་སླེབས་ཡོད་ཟེར། ཡིན་ན་ག་ཅི་ནས་དགོས་ཡོད་མེད་ལབ་དེ་རིགས་པ་འདི་ངོས་ནས་མང་པོ་བཏང་ཡོད་ཟེར། ད་ང་ཚོ་གཅིག་བྱས་ན་རྗེས་མ་སློབ་སྦྱོང་བྱས་ར་ཡོད་ར། དེ་འདྲ་ཡིན་གྱི་རེད་བསམ་གྱི་ལགས། ཡིན་ན་འདི་དྲི་བ་གནད་འགག་ཆེན་པོ་དང་འདི་དངོས་གནས་ར། དེ་མེ་ཏོག་ལབ་ཡ་དེ་ཚོ་ཀུན་རྫོབ་ཏུ་བཞག་ཆོག་པ། རང་མཚན་ལབ་ཡ་དེ་ཀུན་རྫོབ་ཏུ་ག་ཅི་ནས་བཞག་ཡ་ཡོད་མ་རེད་ལབ་ནས་དོགས་པ་ཏན་ཏན་སླེབས་ཀྱི་འདུག་འོ་འདི་ཁྱད་པར་འདི་དག་ག་ཅི་ན་མེ་ཏོག་འདི་ང་ཀུན་རྫོབ་ཏུ་བདེན་པར་གྲུབ་པ་མཐོང་ཡ་འདུག་ཡང་དོན་དམ་དུ་བདེན་པར་གྲུབ་པ་མཐོང་ཡ་མི་འདུག་ཡང་རང་གི་མཚན་ཉིད་དེ་ཐ་སྙད་དུ་ཡོད་ན་ཡང་དོན་དམ་དུ་ཡོད་པ་རྙེད་དགོས་ཡ་ཁྱབ་པ་ཁྱབ་ག་འདྲ་ཁྱབ་ཡོད། ད་ལྟ་ཨ་ཅག་སྐལ་བཟང་འགྲོ་བ་ལ་ཡ་ཐ་སྙད་འདི་བེད་སྤྱོད་བཏང་ཟེར། ཀུན་རྫོབ་ཏུ་བདེན་པར་གྲུབ་པ་མཐོང་ཡ་འདུག་ཐལ་འགྱུར་བས་ཀུན་རྫོབ་ཏུ་བདེན་པར་གྲུབ་པ་ཡོད་རེད་ཕལ་ཆེར་ཁས་ལེན་བྱེད་མ་རེད། བདེན་པར་གྲུབ་པ་ཙམ་མ་རེད་ད་སྣང་གི་ཡོད་ར། ད་ནས་ ཀུན་རྫོབ་ཏུ་ཡོད་རེད་ཟེར་ལ། ཀུན་རྫོབ་ཏུ་ཡོད་པ་སྣང་གི་ཡོད་ར། ནས་ད་དེ་རང་རྒྱུད་པ་དང་ཐལ་འགྱུར་པ་ལ་ད་ཐལ་འགྱུར་པ་ལ་ཡང་རང་ངོས་ནས་གྲུབ་པ་རང་བཞིན་ནས་གྲུབ་པ་རང་གི་མཚན་ཉིད་གྲུབ་པ་བདེན་པར་གྲུབ་པ་དེ་འདྲ་མང་པོ་འདུག་ཨ། ནི་དེ་རང་རྒྱུད་པ་ལ་ཡང་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ད་ག་རང་འདྲ་ཅིག་དང་བདེན་པར་གྲུབ་པ་དེ་ལ་ཊརམ་གཉིས་ནང་བསྡད་དགོས་ར། རང་ངོས་ནས་གྲུབ་པ་དང་རང་བཞིན་གྲུབ་པ་དེ་ཚོ་བྱེ་བྲག་བེད་སྤྱོད་གཏོང་དགོས་མ་རེད་ར་བ་ལ་ར། ལའོ་འདི་ད་ལྟ་ཐལ་འགྱུར་པ་ཡིན་ན་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་རང་གི་མཚན་ཉིད་ཀྱིས་གྲུབ་པ་བདེན་པར་གྲུབ་པ་དོན་དམ་དུ་གྲུབ་པ་ཡང་དག་པར་གྲུབ་པ་འདི་ཚོ་དྲུག་ཆ་ཁས་ལེན་བྱེད་ཀྱི་མ་རེད་ཐལ་འགྱུར་པས། རང་རྒྱུད་པས་ཀྱིས་བདེན་པར་གྲུབ་པ་ཡོད་མ་རེད། ཡང་དག་པར་གྲུབ་པ་ཡོད་མ་རེད། དོན་དམ་དུ་གྲུབ་པ་ཡོད་མ་རེད། ཡིན་པ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་རེད། རང་བཞིན་གྱིས་གྲུབ་པ་ཡོད་རེད། རང་ངོས་ནས་གྲུབ་པ་ཡོད་རེད། ཡོད་སྟངས་དེ་ཨ་ནི་ཐ་སྙད་དུ་ཡོད་རེད། ཡ་དོན་དམ་དུ་ཡོད་རེད་ལབ་ཀྱི་མ་རེད། ཡིན་ན་ཐ་སྙད་དུ་ཡོད་རེད། དེ་ཚོ་གསུམ་དོན་དག་གཅིག་རེད། དེ་ཚོ་གསུམ་དེ་བདེན་པར་གྲུབ་པ་དང་དོན་དག་གཅིག་པ་མ་རེད་ལབ་ནས་དབྱེ་བསལ་བཏང་གི་རེད་ཁོང་ཚོས། མ་རེད་ལབ་ཡིན་ན། དེ་དེ་རྙོག་དྲ་ཚ་བོ་ཡོད་ས་རེད། ཡིན་ན་ད་གིན་དགོངས་པ་ལ་གསུངས་པ་ནང་བཞིན། ཡིན་པ་འདྲ་བོ་ཅིག་ཕིལ་བྱེད་འདུག་དེ་བསམ་ན་ཏན་ཏན་ཡོད་རེད། ག་ལབ་ན་ང་ཚོ་གི་བདེན་པ་རེད་འདྲ་བོ་ཅིག་ཕིལ་བྱེད་འདུག་དངོས་པོ་ལབ་ཡ་ཅིག་ཕ་གི་ནས་མེད་པ་ཡིན་ན་རེད་ད། ཨ་ནི་ང་ཚོ་ལ་སྣང་བ་ག་འདྲ་ཤར་བ་རེད། ལས་ཀ་ག་འདྲ་བྱེད་དགོས་རེད། ག་ལབ་ན་ཐལ་འགྱུར་བ་ལ་འདི་རྩོད་པ་ལས་འདི་ལས་དགོས་རེད། གལ་སྲིད་ཚང་མ་རྟོག་པས་བཏགས་པ་ཡིན་ན། ཨ་ནི་རྟོག་པས་བཏགས་པ་དང་སེམས་ཀྱིས་བཟོས་བཞག་པ་གཅིག་པ་རེད་ཟེར་ཡོད། ཨ་ནི་ཁྱད་པར་ག་ཡོད་རེད་ཚང་མ། ཨ་ནི་གང་ཟག་ཅིག་ང་སངས་རྒྱས་ཡིན་ལབ་ན་ཁོ་སངས་རྒྱས་ཆགས་འགྲོ་གི་རེད་ཟེར། ག་ལབ་ན་ཁོ་རྟོག་པས་ཀྱིས་ཨ་ནི་བཟོ་གི་འདུག་ཁོ་རང་སངས་རྒྱས་ཡིན་པ་ཅིག་ད་ཐལ་འགྱུར་བས་ཀྱིས་ག་ལབ་ལབ་ན་མ་རེད། རྟོག་པས་བཏགས་པ་རེད། ཡིན་པ་ཡིན་ན་སེམས་རྟོག་པས་ག་རེ་བཟོ་མ་རེད། ག་རེ་བཟོ་བཟོ་མ་རེད། ཁོ་རང་ཁོ་རང་རྟོག་པས་བཏགས་པ་རེད། ཡིན་པ་ཡིན་ན། ག་རེ་ཁོ་རང་ཁོ་རང་ལ་ཡང་ཅིག་རྒྱུ་འབྲས་ཀྱི་རྟེན་འབྱུང་ཨ་ནི་ཆ་ལ་ལྟོས་པའི་རྟེན་འབྱུང་ཨ་ནི་རྟེན་ཅན་རྟེན་འབྱུང་ཕྲ་མོའི་གི་དོན་འདི་ཚང་མ་སྦྱར་བྱས་རྟེན་འབྲེལ་ཡིན་པའི་གོ་བ་གིས་ཨ་ནི་ཁོ་རང་ཁོ་རང་བྱ་བྱེད་འཐད་ཀྱི་རེད་ཟེར། བྱ་བྱེད་འགྲུབ་ཀྱི་རེད། ཡིན་པ་ཡིན་ན་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་རང་བཞིན་གྱིས་སྟོང་པ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་རེད། ད་དེ་སྒང་ལ་གོ་བ་དེ་ཕར་གོ་དོ། ད་དེ་དཔེ་གཏིང་ཟབ་པོ་ཡིན་ས། ད་ང་ཚོ་ལ་རྙེད་ཁག་པོ་འགྲོ་ཞིག་ད་ང་ཚོ་ཡིན་ན་ཅིག་ཡོད་ན་ད་ཕ་གི་ལ་ད་ཅིག་མཛུབ་གུ་བཙུགས་ས་ཅིག་ཏུ་ཡོད་ས་རེད་ཟེར་བ། གཞན་པ་ཕ་གི་ལ་མེ་ཏོག་དང་ཨ་ནི་བུམ་པ་རུ་ཅིག་དབྱེ་བ་ག་འདྲ་ཕྱེ་བ་རེད་ལབ་ཡ་ཅིག་ར། མེ་ཏོག་མེ་ཏོག་མཐོང་ཡ་དང་བུམ་པ་བུམ་པ་མཐོང་ཡ་ལས་ཀ་དེ་ལོགས་ཀ་ཁ་ཅིག་བྱེད་དགོས་རེད་ཟེར། ཚང་མ་རྟོག་པས་བཏགས་པ་ཡིན་ན། དེའི་དྲི་བ་ཏན་ཏན་སླེབས་འདུག་ད་དེ་གཏིང་ཟབ་པོ་ཅིག་ད་ང་ཚོ་སློབ་སྦྱོང་བྱེད་འོས་ས་རེད་ལགས། ང་དྲི་བ་གཅིག་ད་ཟེར་ར། ཨ་ལས་ལགས་སོ། ཨ་ནི་རུ་ག་རེ་སྟོང་པ་ཉིད་དེ་ཁོ་རང་རང་གི་མཚན་ཉིད་ཀྱིས་གྲུབ་ལབ་ཡི་རེད་ནི། དབུ་མ་ཐལ་འགྱུར་གྱི། ཨོ་ད། ག་ནི་ན། སྟོང་པ་ཉིད་དེ་ཁོ་རང་བདེན་པར་གྲུབ་ཡོད་ར། ཨ་ལས་སྟོང་ཉིད་ཁོ་རང་བདེན་པར་གྲུབ་རེད། ཐལ་འགྱུར་བའི་ལུགས་སྟོང་པ་ཉིད་ཁོ་རང་རང་གི་མཚན་ཉིད་ཀྱིས་གྲུབ་ལབ་ཡོད་ན། ག་ལབ་ན་ག་རེ་སེམས་ཙམ་པ་གི་ཅིག་ལུགས་ནང་ལ། སྟོང་པ་ཉིད་ག་རེ་སྟོང་པ་ཉིད་ཁོ་རང་ཨ་ནི་དེ་མ་རེད་ག་རེ། ད་དྲི་བ་དྲན་པ་ཅིག་རེད་རེད་རེད། སེམས་ཙམ་པའི་ལུགས་ལ་སྟོང་པ་ཉིད་ཡོངས་གྲུབ་ར། སྟོང་པ་ཉིད་ ཡོངས་གྲུབ་དེ་བདེན་པར་གྲུབ་པ་རེད། བདེན་པར་གྲུབ། ནི་ཡོངས་གྲུབ་ཙམ་མ་རེད། གཞན་དབང་མི་རྟག་པ་དེ་བདེན་པར་གྲུབ་པ་རེད་ལབ་ར། ཡ། གཞན་དབང་དེ་ཡོངས་གྲུབ་བདེན་པར་གྲུབ་པ་རེད། རེད། དེ་ནས་ཡོངས་གྲུབ་སྟོང་པ་ཉིད་དེ་ཁོ་རང་བདེན་པར་གྲུབ་པ་འགྲོ་ཞིག་ཏོ་ག་ལ་ནི་ཡུལ་ནི་མེད་པ་འགྲོ་བྱས་དབུ་མ་ཐལ་འགྱུར་བའི་བདེན་པར་གྲུབ་པ་གསུང་གོ་ར། སྟོང་པ་ཉིད་དེ་ཁོ་རང་ཡང་འོན་ཅི་ན་ཡུལ་ནི་མེད་ན་ཨ་ནི་རང་གི་མཚན་ཉིད་གྲུབ་ལབ་ཡོད་རེད། ཁོང་ཚོ་ཡི་རང་གི་མཚན་ཉིད་གྲུབ་ཡོད་མ་རེད་ལབ་ཡོད་དོ་ཁ་ཁོ་ཅི། དེ་ཞིག་མཁན་ཚོ་དེ། ཨ་ལས་ལགས་སོ། ད་དེ་དྲི་བ་དེ་ཡིན་ཟེར་རེད། སྟོང་པ་ཉིད་དེ་རང་གི་མཚན་ཉིད་ཀྱིས་གྲུབ་རེད་པས་ཐལ་འགྱུར་བའི་ལུགས་ལ། དེ་དྲི་བ་དེ་ཡིན་ཟེར་རེད། དེ་ཐོག་ལ་བསམ་ཚུལ་གསུང་ཡིན་ན། གྲུབ་ཡོད་མ་རེད་བསམ་གྱི་འདུག་རང་གི་མཚན་ཉིད་གྲུབ་ཡོད་མ་རེད་བསམ་གྱི་འདུག་ཆོས་གང་ཡང་བདེན་པར་གྲུབ་པ་མིན་པ་ལབ་དུས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལབ་ན་ཁྱེད་ཚོ་དེ་དྲི་བ་དེ་འཛིན་གྲྭ་ནང་ལ་སླེབས་སོང་བསམ། ཡིན་ནའི་དོན་དམ་དུ་གྲུབ་ཡོད་རེད་ལབ་ཡིན་ནའི་བདེན་པར་གྲུབ་པ་ཡོད་མ་རེད་ལབ་འོན་ཏེ་ལན་འདི་གཅིག་པ་ཆགས་ཀྱི་རེད་བསམ་གྱི་ཡོད། རེད་རེད་ལགས། ད་འདི་དབྱེ་བསལ་འདི་བཏང་དགོས་ད། སྟོང་པ་ཉིད་དེ་དོན་དམ་བདེན་པ་རེད། དོན་དམ་རེད། ཡིན་ན་དོན་དམ་དུ་གྲུབ་ཡོད་མ་རེད་ལབ་ནས། དོན་དམ་དུ་གྲུབ་ན་ཨ་ནི་བདེན་པར་གྲུབ་པ་ཆགས་འགྲོ་ར། ཨ་ནི་ཐལ་འགྱུར་བའི་ལུགས་ལ་ཐལ་འགྱུར་བ་ཙམ་མ་རེད། རང་རྒྱུད་པའི་ལུགས་ལ་ཡང་བདེན་པར་གྲུབ་པའི་ཆོས་གལ་དགོས་ཀྱི་ཡོད་མ་རེད་ལབ་ར། གང་ཡང་ཡོད་མ་རེད། དེ་ཡིན་ཙང་དོན་དམ་དུ་གྲུབ་ཡོད་མ་རེད། ཡིན་ན་དོན་དམ་བདེན་པ་རེད་ལབ་ནས། ད་དོན་དམ་བདེན་པ་དང་དོན་དམ་དུ་གྲུབ་འདི་གཉིས་དབྱེ་བསལ་བཏང་དགོས་ད། གཞན་པ་ང་ཚོ་འདྲ་བོ་རུ་མཐོང་གི་འདུག་དོན་དམ་བདེན་པ་ཡིན་ན་དོན་དམ་དུ་གྲུབ་ཡོད་ཟེར་ལ་ད་ལ་ཆ་ཆོ་རུ་ཞིག་ཟ་ཁ་ནས། ཡིན་ན་དེ་གཉིས་བར་དབྱེ་བ་ཤུགས་ཆེན་པོ་ཡོད། སྟོང་པ་ཉིད་དེ་གི་ཡང་སྟོང་པ་ཉིད་ཡོད་ར། རེད་རེད། ད་ལྟ་ང་ཚོ་ཉི་མ་སྟོང་ཉིད་16་རེད་ཅིག་ག་རེ་ཅིག་སློབ་སྦྱོང་བྱེད་དུས་སྟོང་ཉིད་སྟོང་ཉིད་སྟོང་པ་ཉིད་སྟོང་པ་ཉིད་ལབ་ཞིག་ལིག་ད། སྟོང་པ་ཉིད་དེ་ཁོ་རང་ཡང་སྟོང་པ་ཉིད་རེད། སྟོང་པ་ཉིད་ཡོད་དུས་བདེན་པར་གྲུབ་པ་ཁྱབ་ཆགས་མི་འདུག་རེད་རེད་རེད། ང་ཚོ་མེ་ཏོག་སྟོང་པ་ཉིད་དེ་རང་གི་མཚན་ཉིད་གྲུབ་པ་མ་ར། འོ་ད་དེ་སུ་ཡུལ་ནི་ཡོད་ནས་པས། ཐལ་འགྱུར་བའི་ལུགས་ལ་རེད། དབུ་མ་ཐལ་འགྱུར་ཡིན་ར། དབུ་མ་ཐལ་འགྱུར་ཡིན་ད་མེ་ཏོག་སྟོང་པ་ཉིད་དེ། ཡུལ་ནི་ད་སྟོང་པ་ཉིད་ར་ར་ད་མེ་ཏོག་མེད་པ་དེ་ཡོད་ར་ད་ར། ད་ཡིན་ནའི་ཡང་དེ་རང་གི་མཚན་ཉིད་གྲུབ་ཡོད་མ་རེད། དེ་བས། ད་མེ་ཏོག་ཡི་གྲུབ་རང་གི་མཚན་ཉིད་གྲུབ་ཡོད་མ་རེད་ར། མེ་ཏོག་སྟོང་པ་ཉིད་དེ་གྲུབ་ཡོད་མ་ར་རང་གི་མཚན་ཉིད། ཡུལ་ནས་རག་ལ་དེ་ཡང་ང་ཚོས་ད་ལྟ་ཐ་སྙད་རག་ལ་དེ་ལས་སླ་པོ་ཅིག་བེད་སྤྱོད་བཏང་ར། ཡང་རག་སྟངས་ཡང་ཅིག་ཁྱད་པར་ཡོད་ས། དཔེར་བྱས་ན་ང་ཚོ་གི་བུམ་པ་ལ་ནི་ཅིག་སྣང་གི་འདུག་དེ་ལ་མེ་ཏོག་ཡིན་ན། དེ་ནང་བཞིན་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཡང་སྟོང་ཉིད་ལ་ནི་དེ་ནང་བཞིན་སྣང་ཡ་ཡོད་མེད་ཡང་དྲི་བ་ཅིག་ར། ཧ་ལམ་འདི་གཉིས་པོ་ལ་ཡང་དགག་སྒྲུབ་ཀྱི་ཁྱད་པར་འདུག་དགག་པ་ལ་ན་སྒྲུབ་ཡས་ཤིག་ཡོད་མ་ར། སྟོང་པ་ཉིད་ལ་ནི་ཨ་ལས་རྡོག་རྡོག་ཅིག་ཤར་ཡ་འགྲོ་ཅིག་ཡོད་ར། ག་ལ་ན་སྟོང་པ་ཉིད་ལ་ཡ་དེ་ད་སྟོང་པ་ཉིད་མ་ཡིན་པ་ཚང་མ་བཀག་རོ། ད་བདེན་པ་གྲུབ་པ་གང་ཟག་བཀག་ད་གལ་དགོས་ཅིག་མི་འདུག་བདེན་པ་གྲུབ་པ་གལ་དགོས་ཅིག་མི་འདུག་ལབ་དུས་ད་མི་འདུག་ལབ་ཡ་གི་ཆ་ཆ་ལྷག་གི་འདུག་ད། ཡིན་ན་མཛུབ་གུ་བཙུགས་ས་ལ་ནི་དེ་ལ་རྡོག་རྡོག་ཅིག་འདུག་ལབ་ས་གལ་ཡོད་མ་ར། མེ་ཏོག་ལ་ན་ང་ཚོ་གཞན་པ་གལ་དགོས་ཅིག་བཀག་འོང་མི་འདུག་དེ་ལ་མེ་ཏོག་བཞག་བྱས་ན་ཨ་འདི་མེ་ཏོག་རེད་ལབ་ནི་མཛུབ་གུ་བཙུགས་ཆོག་ཆོག་ཅིག་འདུག་འོ་འདི་གི་ཁྱད་པར་ཡོད་ས། ད་རག་ལ་འདི་ཡོད་རེད། རྟོགས་ཡས་ཅིག་འདི་ཡོད་རེད། ཡིན་པ་ཡིན་ན་མེ་ཏོག་རྟོགས་པ་ན་ཤིན་ཏུ་ཕལ་ཆེར་འདྲ་ཡོད་ས་མ་རེད། རེད། རྟོགས་ཡོད་ན་རབ་རྒྱ་ལ་སྟོང་སང་རྟོགས་རེད། ལའང་ད་ག་རེ་ག་རེ་རྟོགས་ཡོད་མེད་ད་འདི། ད་ལྟ་མང་པོ་ཅིག་གིས་འདི་འདྲ་གསུང་གི་འདུག་མེད་དགག་རྣམ་ཅན་ལབ་ཀྱི་འདུག་མེད་དགག་གི་རྣམ་པ་ཅན། སྟོང་པ་ཉིད་སྒོམ་ཡོང་དུས་སྒྲུབ་པའི་རྣམ་པ་ཤར་ན་སྟོང་པ་ཉིད་སྒོམ་གྱི་ཡོད་མ་རེད། སྟོང་པ་ཉིད་འགག་འགྲོ། དེ་ཙང་ང་ཚོ་སྟོང་པ་ཉིད་ལ་ནི་གཅིག་སྒོམ་བསྡད་དུས་ཨ་ལས་བློ་ལ་ད་ང་མེ་ཏོག་མཐོང་གི་མི་འདུག་ཡིན་ན་མེ་ཏོག་གི་ད་དཔེར་བྱས་ན་འབྱུང་བའི་གཞི་རུ་ཡོད་ར། ཆ་ཤས་དུ་མཐོང་གི་འདུག་ད་མེ་ཏོག་བརླག་སོང་། ད་འདི་ང་སྟོང་ཉིད་སྒོམ་གྱི་ཡོད་ས་རེད་བསམ་ར། དེ་མ་རེད། ག་ལ་ན་ད་ལྟ་ཡི་སྒྲུབ་པ་ཤར་གྱི་འདུག་ད་ཡོད་མེ་ཏོག་ད་མེ་ཏོག་གི་ཆ་ཤས་ལ་ཕར་ཆད་ར། ད་མེ་ཏོག་མི་འདུག་ལབ་ཅིག་མེ་ཏོག་ལབ་ཡ་དེ་ཆ་ཤས་ལ་མ་ད་མེ་ཏོག་མི་འདུག་ལབ་ཡ་གི་ཅིག་མེད་པའི་ཆ་ཅིག་ཤར་གྱི་འདུག་བློ་ལ། ད་ག་རེ་ཨེབ་སེན་སི་འགྲོ་གི་བློ་ཅིག་ལ། འདི་ཤར་བྱས་འདིའི་ཞོར་ལ་ནི་སྒྲུབ་པའི་རྣམ་པ་ཅིག་ཤར་གྱི་མེད་ན་ད་འདི་སྟོང་ཉིད་ཀྱི་ཕྱོགས་ལ་འགྲོ་གི་ཡོད་ཟེར་ར། ཡིན་པ་ཡིན་ན་ང་ཚོ་རྦད་ཁོ་ར་སྒྲུབ་པའི་རྣམ་པ་འདི་རྦད་གོམས་བྱས་ར། ད་ཚེ་རབས་མང་པོ་ནས་གོམས་བྱས་རྦད་ཁོ་ར། སྟོང་ཉིད་འདི་མེད་དགག་རྣམ་པ་ཤར་བ་དང་ད་ག་རང་ལ་ཨ་ནི་སྒྲུབ་པའི་རྣམ་པ་ཅིག་དྲན་ཡོང་གི་འདུག་སྟོང་པ་འདི་གང་བསྡད་ཐུབ་ཡོད་ས་མ་རེད། སྒྲུབ་པའི་རྣམ་པ་ཅིག་རང་བཞིན་གྱི་བློ་ལ་ཤར་བྱས། གཅིག་ནི་ད་ང་ཚོའི་བློ་ལ་ཅིག་ད་ཞི་གནས་དང་དེ་འདྲའི་ཉམས་མྱོང་མེད་དུས་རྒྱུན་རིང་པོ་བསྡད་ཁག་པོ་རེད། ཡིན་པས་ན་ཞོར་ལ་དགག་པ་འདི་ལ་བློ་བཞག་ཡ་དེ་དཔེ་ཁག་པོ་ཡོད་ཟེར་མེད་ག་དེ། ཡ། ཡིན་ན་ལའོ་བསྟན་ཆོས་ལ་ཡིན་ཆོག་དེ། ལའོ་གསུངས་པ། མེད་དགག་དེ་གྲུབ་ཚར་ནས་སྒྱུ་མ་ལྟ་བུ་ཤར་ཡོད་རེད་ལབ་ཞུ་ར། ཡང་སྔོན་དུ་སྒྲུབ་པ་ཆགས་ཡོད་ན། ཨོ་ད་སྒྱུ་མ་ལྟ་བུ་ཤར་སྒྲུབ་པ་རེད་ཟེར་ད་དེ་ཡིན་པ་ད་དེ་དྲི་བ་ནི། དེའི་ཐོག་གསུངས་ཡོད་ད་དེ་ལ་རགས་པ་བྱས་ན། རྗེས་ཐོབ་མཉམ་བཞག་རྗེས་ཐོབ་དགོས་དུས་ཙམ་པ་ལ་ནའོ། སྒྱུ་མ་ལྟ་བུ་ཤར་དུས་ཙམ་པ་ལ་ཡང་དེའི་ནང་ལོགས་ལ་མེད་དགག་དེ་མེད་དགག་ཚོར་བ་ཡོད་ཀྱི་རེད་བསམ་ད། ལའོ་ད་ལྟ་རྗེས་ཐོབ་སྐབས་སུ་སྟོང་ཉིད་རང་མངོན་སུམ་དུ་རྟོགས་ཡོད་མ་རེད། རྟོགས་ཡོད་མ་རེད་ལབ་ཡོད་དྲན་གྱི་འདུག་ཡིན་པ་ཡིན་ན་སྔར་མཉམ་བཞག་གི་གནས་སྐབས་སུ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བག་ཆགས་ཤུགས་ཆེན་པོ་བསྡད་ཡོད་ཙང་། ཨ་ནི་མདུན་ལ་མེ་ཏོག་ཅིག་སྒྲུབ་པ་གི་རྣམ་པ་ཤར་ཡོད་ན་ད་དེ་བདེན་པ་གྲུབ་པ་རྩ་བ་ཉིད་ནས་མ་རེད་ལབ་ནས་ཤུགས་ཀྱིས་དྲན་ཡོང་གི་ཡོད་ས་རེད། ད་དེ་སྒྱུ་མ་ལྟ་བུ་རེད། ཨ་ནི་སྨིག་རྒྱུ་ལྟ་བུ་ད་ག་རེ་སྨིག་རྒྱུ་འདྲ་བོ་རེད་ཟེར་བ། ལས་ཀ་དེ་བྱེད་ཀྱི་རེད། ཡིན་པ་ཡིན་ན་ང་ལ་བདེན་པ་གྲུབ་པ་ནང་བཞིན་རྣམ་པ་ཤར་གྱི་འདུག་ཟེར་བ། ག་ལ་ན་སོ་སོའི་རྒྱུད་ལ་ཤེས་སྒྲིབ་ཡོད་ཕྱིན་ཆད་ལ་བདེན་གྲུབ་ཀྱི་རྣམ་པ་ཤར་གྱི་རེད། ཡིན་པ་ཡིན་ན་དེ་བདེན་པ་གྲུབ་པ་རེད་བསམ་པའི་འཛིན་པ་དེ་རྩ་བ་ཉིད་ནས་བྱུང་གི་ཡོད་ས་མ་རེད་ཡོ། དེ་ཚོ་འཁྲུལ་ཤེས་རེད་ལབ་ཡ་དེ་དེ་རེད། ད་ཉོན་སྒྲིབ་སྤངས་ཚར་ནས་ད་ཉོན་སྒྲིབ་སྤངས་ཚར་ནས་འཁྲུལ་ཤེས་རེད་ལབ་ཡ་དེ་བདེན་པ་གི་རྣམ་པ་ཤར་གྱི་རེད་སྣང་གི་རེད་ཟེར་བ་ན་འཛིན་གྱི་མ་རེད་ལབ་ཡ་ཅིག་རེད། དེ་འདྲའི་འགྲོ་ཕྱོགས་ལ་འགྲོ་གི་རེད་བསམ་གི་འདུག་ལའོ། ད་ཏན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 ་ཞུ་ཡ་མི་འདུག་བསྟན་ཆོས་ལགས་ག་འདྲ་བྱུང་སོང་རེད། བསྟན་ཆོས་ལགས་དྲི་བ་དངོས་གནས་གཏིང་ཟབ་པོ་ཞིག་དེ་འདྲ་འདུག་ད་དངོས་གནས། ང་ད་ང་ཡ་འཇོག་ས་བོ་འདུག་མེ་ཏོག་འདི་མ་རེད་ད། གང་ཟག་བདག་མེད་རྟོགས་འགྲོ་ར་ཡ། ཨ་ནི་མེད་པ་རྣམ་པར་ཤར་རྒྱུ་སྟོང་པ་ཉིད་ཀྱི་གཉིས་ར་ད་མེད་པ་མེད་དགག་དེ་སླེབས་ན་སྟོང་པ་ཉིད་དེ། ཨ་ནི་སྟོང་པ་ཉིད་དེ་བསམ་བློ་བཏང་བསམ་པས་ཡང་། ད་གིན་ངས་དྲི་བ་ཅིག་བཏང་ས་འོ་དེ་བྱས་དོ། སྟོང་པ་ཉིད་དེ། ཡ་མེད་དགག་དེ་ཤར་དུས་བསམ་པས། རང་གི་མཚན་ཉིད་གྲུབ་པ་ཅིག་ད་ག་ལ་ད་འདི་བདེན་པ་གྲུབ་པ་རེད་ལབ་རྒྱུ་འོ་འགྲོ་རང་བཞིན་གྱི་ཏིག་ཤར་གྱི་དང་གལ་སྲིད་འདི་རང་གི་མཚན་ཉིད་གྲུབ་པ་མ་རེད་ལབ་ན་ནི་ཆད་ལྟ་འགྲོ་ཞིག་ཏིག་ཅིག་ཨེ་འདྲ་འགྲོ་ཅིག་ཚོར་བ་འགྲོ་ཞིག་ཡང་ཏིག་ལེ་རེ་ལེ་རེ་བྱེད་ཁ་ཅིག་ན་ཆད་ལྟ་ལབ་ནས་ཁ་ལ། ད་ཡང་སྟོང་པ་ཉིད་དེ་ཁོ་རང་ཡི་བདེན་པ་མ་གྲུབ་འགྲོ་ཅིག་ཨེ་འདྲ་འགྲོ་ཅིག་རྣམ་པ་འགྲོ་ཤར་གྱི་དང་ཏིག་ཞིག་ཧོབ་ད་མེད་ད་ང་ཚོ་སྒོམ་དགོས་ད་མ་རེད། ཡིན་ནའི་ད་ལྟ་འདི་སློབ་ཚན་འདི་ཏིས་ཏིས་བསམ་བློ་འཁོར་དུས་འདི་འགྲོ་ཞིག་ལིས་དོ། ད་མེ་ཏོག་སྟོང་པ་ཉིད་ཁོ་ར་བས་ཨ་ནི་རང་གི་མཚན་ཉིད་མ་གྲུབ་ལ་ད་བདེན་པ་གྲུབ་པ་མ་རེད། སྟོང་པ་ཉིད་དེ་ཁོ་བདེན་པ་མ་གྲུབ། ནི་འོ་འགྲོ་ཞིག་ཏིས་ཞིག་ཆད་ལྟ་འགྲོ་ཅིག་ཡང་། རེད་རེད། དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གནད་འགག་ཆེན་པོ་ཞིག་དྲན་འདུག་ག་ལ་ན་ད་ལྟ་གྲུབ་མཐའ་ད་སེམས་ཙམ་པ་འགྲོ་གི་ཅིག་ཡོངས་གྲུབ་དེ་ཨ་ནི་དོན་དག་ག་རེ་བདེན་པ་གྲུབ་པ་བཞག་པའི་རྒྱུ་མཚན་ཅིག་ཡོད་རེད་ཁོ་རང་ཚོ་ལ། ཨ་ནི་དེ་འདྲ་མ་བཞག་པ་ཡིན་ན་ཆད་ལྟ་འགྲོ་ཡ་གི་ཉེན་ཁ་ཡོད་པ་དེ་འདྲ་གཟིགས་དགོས་རེད། ཨ་ནི་ད་ལྟ་ཁྱེད་རང་གིས་ད་ལྟ་ཅིག་བསམ་སྟངས་དང་ངས་དཔེ་ཡག་པོ་དྲན་གྱི་འདུག་ག་ལ་ན་ད་ཡང་ད་གྲུབ་མཐའ་རེ་རེ་གི་ལུགས་དེ་འདྲ་རེད་ལབ་བྱས་དང་པོ་སྔོན་ལ་ད་ཤེས་པ་བྱེད་ཀྱི་རེད་བ། ད་དེ་ཐལ་འགྱུར་བས་ཀྱི་སྟོང་པ་ཉིད་དེ་བདེན་པ་མ་གྲུབ་པ་རེད་རེད་བ། དེ་འདྲ་གསུང་གི་རེད་ཟེར་མ་ན་སོ་སོ་ལ་ཡང་དེ་ངེས་པ་རྙེད་ཀྱི་འདུག་ཟེར་བ། ངེས་པ་རྙེད་མ་རྙེད་དྲི་བ་གཉིས་པ་རེད་བ། སོ་སོ་ལ་ནི་ཁྱེད་རང་གིས་གསུངས་པ་ནང་བཞིན། དཔྱད་པ་བྱེད་ཡོང་དུས་བདེན་པ་གྲུབ་པ་ཅིག་མེད་ན་ཆད་ལྟ་འགྲོ་ཡ་ཉེན་ཁ་ཡོད་པ་ཅིག་ཤར་གྱི་འདུག་ད་ངས་དཔེ་ཡག་པོ་གསུངས་འདུག་ག་ལ་ན་དེ་སྐབས་དུ་དཔྱད་པ་བྱེད་ཡ་འགོ་བཙུགས་རོགས། ཨ་ནི་ག་ཅི་རེད། ཐལ་འགྱུར་ནང་མ་ཤར་ན་ཡང་ཨ་ནི་ཆད་ལྟ་འགྲོ་གི་མི་འདུག་ཨ་ནི་དེའི་ཕྱོགས་ལ་དཔྱད་པ་བྱེད་ཡ་འགོ་བཙུགས་རོགས། འོ་དེ་དཔེ་ཡག་པོ་འདུག་ལགས། འོ་ཐུགས་རྗེ་ཆེ། དྲི་བ་དཔེ་ཡག་པོ་བཏང་སོང་། ཨ་ནི་དེ་ག་རེ་གཅིག་ད་གཅིག་ཡ་ག་རེ་བསམ་བློ་འཁོར་ད་ན་སེམས་ཙམ་པ་ཡིན་ཡང་ཕྱི་དོན་ཁས་ལེན་གོ་མ་རེད། ད་ཡིན་ནའི་ཁོང་ཚོ་བྱང་ཆུབ་སེམས་ཁོང་ཚོ་ཤུགས་ཆེ་འདུག་བསམ་སོང་། ད་ང་ར་དེ་དེབ་འགྲོ་དེབ་ལ་ནས་ད་དེ་ཁོང་ཚོ་ཉམས་ལེན་བྱེད་སྟངས་ཁ་ལ་སེམས་ཙམ་པའི་ཉམས་ལེན་བྱེད་སྟངས་ཅིག་མི་འདྲ་ཡ། རྒྱལ་སྲས་ཐོགས་མེད་དང་ནི་ཁོང་ཚོ་ཏིས་ཅིག་ཁ་ར་འདི་ཁ་ལོར་སྙིང་རྗེ་འདི་ཤེས་ཤུགས་ཆེ་ཉོ་ཧ་འགྲོ་ཞིག་འདུག་ཡ། མགོན་པོ་ཀླུ་སྒྲུབ་དང་ཁོང་ཚོ་བ་ཅིག་འདི་གྲུམ་འགྲོ་མང་པོ་གོ་མི་འདུག་ཡ། མང་ཆེ་ཁ་ར་རྒྱལ་སྲས་ཐོགས་མེད་དང་ཁོང་ཚོ་བ་ཅིག་ཏིས་ཅིག་སྙིང་རྗེ་འདི་ཏིས་ཅིག་མང་གྲུམ་འགྲོ་ཞིག་གོ། ཧོ་ཁོང་ཚོ་བ་ཅིག་སེམས་ཙམ་པ་ཅིག་ད་ལྟ་སློབ་དཔོན་འདི་ཚོ་ཅིག་ཅིག་ཡོད་ར་ཉམས་ལེན་བྱེད་ཡོད་འདི་ཚོ་ཏིས་ཅིག་ཁ་ར། ཕྱི་དོན་ཁས་མ་ལེན་ན་ཡང་ཁོང་ཚོ་ནི་དཔེ་གཞན་དབང་ད་ཁས་ལེན་དགོས་ད་ཡིན་ནའི་ཕྱི་དོན་ཁས་མ་ལེན་ཁོང་ཚོ་སྙིང་རྗེ་ཤུགས་ཆེ་དུ་འགྲོ་ཞིག་མཐོང་གི་འདུག་ད་མགོན་པོ་ཀླུ་སྒྲུབ་དང་ཁོང་ཚོ་གི་ཡ་སྟོང་པ་ཉིད་ཤུགས་ཆེན་པོ་གསུངས་ཡོད་ད་ཡིན་ནའི་ད་སློབ་དཔོན་ཟླ་བ་གྲགས་པ་དང་ཁོང་ཚོ་གི་ཨ་ནི་ཡིན་ནའི་ཁོང་ཚོ་གི་བྱ་བྱེད་རོ་ཅིག་ག་ཧ་གོ་མི་འདུག་ད་མང་པོ་ཅིག་ག་གོ་མི་འདུག་ཡ་ཧ་མ་སོང་། འོ་དེ་དངོས་གནས་དྲི་བ་དཔེ་ཡག་པོ་འདུག་ད་ཨ་ནི་ཁོང་ཚོ་གིས་ཕྱི་དོན་ཁས་མ་ལེན་པ་ཡིན་ན་ཨ་ནི་ཡང་ཅིག་སོ་སོ་ལས་རྒྱུད་གཞན་པའི་སེམས་ཅན་ཡོད་ར། ཨ་ནི་དེ་ཚོ་ལ་ཡང་སྙིང་རྗེ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་གི་འདུག་ཨ་ནི་ འོ་ད་འདི་ག་འདྲ་ཡིན་ན། འདི་ག་ལ་ཅིག་བསམ་ཚུལ་འདྲ་གསུང་ངེས་འདྲ་འདི་རེད་ན། ད་ལྟ་འདི་ཨ་ནི་ཉི་མ་ཚེ་རིང་ལགས་དང་ཟླ་བ་ལགས་ཕེབས་ཤག་རེད། བཀྲ་ཤིས་བདེ་ལེགས། ངའི་བསམ་ཚུལ་ལ་ད་བསྟན་ཆོས་ལགས་གསུངས་པ་ནང་བཞིན་རེད། ད་དེབ་ཡོད་ར། ང་ད་མང་པོ་མཇལ་མ་མྱོང་། ཡིན་ནའི་ད་མགོན་པོ་ཀླུ་སྒྲུབ་ཀྱི་ཧ་ལས་བྱང་ཆུབ་སེམས་འགྲེལ་དང་། བདག་ལ་དེ་དག་སྡིག་སྨིན་ཅིང་། བདག་གིས་མ་ལུས་དེར་སྨིན་ཤོག་དེ་ཚོ་ད་ཆོས་སྙིང་རྗེ་དང་བྱང་ཆུབ་སེམས་ཤུགས་ཆེན་པོ་དཔེ་འདྲ་བོ་ཅིག་ཚོར་ཡས་ཚོར་གྱི་འདུག་ར། ཡིན་ནའི་ད་མང་ང་ད་སྦྱང་དགོས་རེད་བསམ་གྱི་འདུག་ང་ཚོ། དེ་ནི་ག་རེ་ནཱ་ལེནྡྲ་གི་དེ་རྣམ་པ་ཚོགས་པ་ཅིག་ར། བསྟན་ཆོས་ལགས་རྒྱ་ཆེ་ལོས་སློབ་སྦྱོང་གནང་ཡོད་མེད་ག་ཤ། ཡིན་ནའི་དེ་ད་གཉིས་ཆ་ཐེག་པ་ཆེན་པོ་ཆགས་ཡོད་ར། སེམས་ཙམ་པ་དང་དབུ་མ་པ་གཉིས་ཆ། ཨ་ནི་ཡིན་དུས་ཙམ་པ་བྱང་ཆུབ་སེམས་འདི་གཉིས་ཆ་གཅིག་པ་རེད་བསམ་གྱི་འདུག་ར། ཨ་ནི་གཉིས་ཆ་གི་ད་དབུ་མ་པ་གི་ཕྱི་དོན་ཁས་ལེན་གྱི་ཡོད་ནའི་ཡང་རྟོག་པས་བཏགས་ཙམ་ལབ་དུས་ཡང་ཚང་མ་སེམས་ཀྱི་བཟོས་རྒྱུ་འདྲ་བོ་དེ་ད་སེམས་ཙམ་པ་གི་སེམས་ནས་དེ་ར་པོ་ཡིན་ཊི་གཅིག་པ་འདྲ་བོ་ཅིག་ཆགས་ནས་སྙིང་རྗེ་མང་བ་སྒོམ་ཐུབ་ཀྱི་ཡོད་བསམ་གྱི་འདུག་དེ་གྲུབ་མཐའ་འོག་མ་དང་ལྟ་བས། ད་མང་ཆེ་དེ་ད་ང་ཚོ་བཟོད་པ་སྒོམ་ཡས་ཡིན་ནའི་རེད། དེ་ཕྱིན་དེ་ཕྱི་ལོགས་ནས་གཅིག་པུ་རེད་མི་འདུག་ཚང་མ་སོ་སོ་གི་ཚུལ་མིན་ཡིད་བྱེད་རྣམ་རྟོག་གི་སྒྲོ་བཏགས་ནས་བཟོས་རྒྱུ་ཡིན་པ་དབུ་མ་པ་དང་སེམས་ཙམ་པ་གི་ཡག་ག་གོ་རྟོགས་ཐུབ་ཀྱི་ཡོད་བསམ་གྱི་འདུག་གྲུབ་མཐའ་སྨྲ་བ་ལ་ལྟ་བས་ར་ཁ་ཅིག་སེམས་ཀྱི་རང་བཞིན་དེ་མང་བ་སྦྱངས་ཡོད་ར་གཉིས་ཆ་ལ། འོ་འདི་འདྲ་རོ་ཅིག་བསམ་གྱི་འདུག་ནི་ཨ་ལས་ལོང་། དགོངས་དག་ཨ་ཅག་འདི་ལ་གསུངས། བསྟན་ཆོས་ལགས་ཐུགས་རྗེ་གནང་། འདི་དངོས་གནས་བསམ་བློ་བཏང་ཡས་བྱུང་། ད་ལྟ་འཕགས་པ་ཐོགས་མེད་ཁོ་རང་ཚོ་འདི་སེམས་ཙམ་པའི་འདི་རེད་བ། བྱས་ཙང་ཡང་ཁོ་རང་ཚོ་སེམས་ཙམ་པའི་ལྟ་ཕྱོགས་ལ་ཆོས་ཐམས་ཅད་ཤེས་པའི་སྣང་ཆ་ཙམ་ཡིན་དུས་ཕྱི་ལོགས་ད་ལྟ་འཕགས་པ་ཐོགས་མེད་ཀྱི་མཛད་རྣམ་ནང་ལོགས་ལ་ད་ལྟ་སོ་སོ་གཟུགས་པོ་ནས་ཤ་ཨེ་འདྲས་མར་བཅད་པའི་མཛད་རྣམ་ཅིག་ཡོད་ར། བྱས་ཙང་འོ་དེ་བསམ་བློ་བཏང་ཡས་དངོས་གནས་ཞིག་འདུག་ཕྱི་ལོགས་གལ་སྲིད་ཤེས་པའི་སྣང་ཆ་ཙམ་ཡིན་ན་འདི་ལ་རྫས་སུ་གྲུབ་པ་གང་ཡང་མེད་དུས་ཡིན་ད་དུང་དེ་ག་ལ་སྙིང་རྗེ་ཆེན་པོ་དེ་ག་སྐྱེ་ཐུབ་ཡས་ཀྱི་ད་ལྟ་མཛད་རྣམ་འདི། འདི་ང་རང་ག་འདྲས་ར་བྱེད་ན་བསམ་སྟེ་ཡིན་ནས། སྤྱིར་བཏང་ད་ལམ་འདི་ང་རང་ད་སློབ་སྦྱོང་ཞེ་དྲག་བྱེད་མི་མེད་ད་ལྟ་ནང་ཆོས་ཐོག་ལ། ད་ཡིན་ནས་འདི་ད་ལྟ་དབུ་མ་ཐལ་འགྱུར་བ་དང་དེ་འདྲས་སྦྱང་དུས་མགོན་པོ་ཀླུ་སྒྲུབ་དང་ཁོང་རྣམ་ཚོའི་མཛད་པ་རྒྱས་ཤིང་རྒྱས་པ་དེ་ཏན་ཏན་ཡོད་ཀྱི་རེད་དེ་ཡིན་ནས། འདི་དངོས་གནས་བསམ་བློ་བཏང་ཡས་འདྲ་བོ་ཞིག་འདུག་ཐུགས་རྗེ་གནང་། འོ་འདི་ལའང་འོ་འདི་དྲི་བ་དངོས་གནས་གནད་འགག་ཆེན་པོ་འདུག་ཨ་ནི་ད་ངས་བསམ་བཏང་བ་ཡིན་ན་ཕྱོགས་གཅིག་ནས་སེམས་ཙམ་པས་ཕྱི་དོན་ཁས་མ་ལེན་པ་ཡིན་ན། ཨ་ནི་དཔེར་ན་ཆ་བཞག་ན་ད་ཡ་འདི་རོ་ཡང་ཕྱི་དོན་ཁས་མ་ལེན་ན་ཡང་ང་ཚོ་སྐད་ཆ་འདི་ལས་ས་ཉི་མ་ག་རེ་རྒྱུད་གཞན་སྒྲུབ་པ་ལས་ཅི་ལས་ས། ཨ་ནི་རང་ལས་རྒྱུད་གཞན་པའི་གང་ཟག་དེ་ཨ་ནི་ང་དང་ག་རེ་ངོ་བོ་གཅིག་རེད་བས། དེ་བྱས་ན་ཡང་ཅི་ག་རེ་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་རུག་ར། ཨ་ནི་ཐམས་ཅད་ང་དང་ངོ་བོ་གཅིག་རེད། སངས་རྒྱས་ང་དང་ངོ་བོ་གཅིག་རེད་ཆགས་རུག་ར། རྒྱུད་གཅིག་ཆགས་རུག་ར། དེ་མ་རེད། ད་རྒྱུད་གཞན་པ་གཅིག་ཏུ་གྲུབ་པའི་ཡོད་ར། ཡིན་ན་ཕྱི་རོལ་དོན་དུ་གྲུབ་པ་ལ་ཅི་ད་བཞག་མ་ར་ཁོང་ཚོ་ནི། མ་བཞག་པ་ཡིན་ན་མེད་པ་མ་ར། དེ་གཅིག་བྱས། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་གྲུབ་མ་གྲུབ་ལབ་ཡ་དེ་ཁོང་ཚོ་གི་དོན་དམ་དཔྱོད་བྱེད་ཀྱི་བློ་ལ་འགྲོ་གི་འདུག་ག་ལབ་ན་ཕྱི་རོལ་དོན་དུ་མ་གྲུབ་པ་དེ་དོན་དམ་བདེན་པ་རོ། ཁོང་ཚོའི་ལུགས་ཀྱི་ཡོངས་གྲུབ་དེ་ཕྱི་རོལ་དོན་དུ་མ་གྲུབ་པ་ལབ་ནས་གཅིག་བཞག་རོ། ཡིན་པ་ཡིན་ན་ཡང་ང་ཚོ་གི་བྱང་ཆུབ་སེམས་ལབ་ཡ་དེ་ཚོ་ཡང་ཚང་མ་ཀུན་རྫོབ་དཔྱོད་བྱེད་ལ་བཞག་དགོས་དོ། དོན་དམ་དཔྱོད་བྱེད་ཀྱི་ངོར་མ་འགྲོ་བྱས། ཨ་ནི་ཀུན་རྫོབ་ཏུ་ཨ་ནི་ཡོད་རེད། དེ་ཚང་མ་ཡོད་རེད། ཡོད་སྟངས་དེ་ཨ་ནི་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་ཟེར་བ། ཡིན་ན་ཡོད་ཡ་ཡོད་རེད། ཨ་ནི་ཡོད་པའི་རྐྱེན་གྱིས་ཁོ་ཚོ་ལ་ན་ཡ་དང་སྡུག་བསྔལ་དང་ཚང་མ་ཡོད་རེད་ཟེར་བ། སོ་སོ་ནང་བཞིན། ཨ་ནི་དེ་ཡིན་ཙང་བྱང་ཆུབ་སེམས་སྐྱེ་གི་ཨ་ནི་སྐྱེ་སའི་གི་གཞི་ཅིག་ཆགས་ཡོད་རེད་ཟེར་ལབ་དེ་ཁོ་ཚོ་བློ་ལ་ཏན་ཏན་ཤར་གི་རེད་བ། ཨ་ནི་ཁོ་ཚོ་ཡི་རྒྱུ་འབྲས་རྟེན་འབྱུང་འདི་ཚོ་ཁས་ལེན་བྱེད་ཀྱི་རེད། དེ་ཡིན་ཙང་ཨ་ནི་ཕལ་ཆེར་དེ་ཚང་མ་ཏན་ཏན་བཞག་ཡོད་དྲན། ཡིན་པ་ཡིན་ན་དེ་ད་ལྟ་ཚང་མས་གསུངས་པ་ནང་བཞིན་རེད། དྲི་བ་དངོས་གནས་བསམ་བཏང་བ་ཡང་ཏན་ཏན་རེད་དོ། ཚང་མ་སོ་སོ་གི་སེམས་ཀྱི་བདག་ཉིད་ཡིན་པ་ཡིན་ན་སྙིང་རྗེ་སྐྱེ་དང་བྱང་ཆུབ་སེམས་སྐྱེ་ལ་ཡང་ཅིག་དཀའ་ངལ་རོ་ཅིག་ཆགས་མ་རེད་ཟེར། ག་ལ་ཕ་གི་དངོས་སུ་ཕ་གི་ཕྱི་རོལ་དོན་དུ་ཡོད་རེད། སྡུག་བསྔལ་མྱངས་བསྡད་མཁན་གྱི་གང་ཟག་ཅིག་དང་ཅིག་སེམས་ཅན་བརྗོད་ལབ་ན་ཡང་ཅིག་ཕ་གི་ལ་ད་ག་ལབ་རེད། མདོ་སྡེ་པ་འགྲོ་བའི་གཞི་བྱས་ཙང་རང་གི་མཚན་ཉིད་གྲུབ་པའི་ཕྱི་ལོགས་ཅིག་ཡོད་རེད། ཕྱི་དོན་ཅིག་ཡོད་དུས་ཡང་ཅིག་སྙིང་རྗེ་སྐྱེ་ས་གི་གཞི་རུ་ལས་སླ་བོ་འགྲོ་ཆགས་ངེས་རེད་ཅིག་ད། ད་ང་ཚོའི་རྒྱུད་ང་ཚོའི་གཞི་བཞག་འགྲོ་ཅིག་ད། ཡིན་པ་ཡིན་ན་ཡང་ ད་འཕགས་པ་ཐོགས་མེད་འདྲ་བོ་ད་དེ་ཚོ་གི་རྣམ་ཐར་དེ་ཚོ་མཇལ་ཡོང་དུས་ཡང་དངོས་གནས་ད་ག་ལབ་རེད། སྙིང་རྗེ་དཔག་ཏུ་མེད་པ་ཁོ་རང་རྒྱུད་ལ་འཁྲུངས་པ་ཅིག་ང་ཚོས་རྟོགས་ཐུབ་ད་དེ་འདྲ་རེད། འོ་དེ་མིན་ད་ལྟ་ཟླ་བ་ལགས་དང་ཁྱེད་གཉིས་ཚེ་ལ་འདི་གང་བསམ་ཚུལ་གསུང་ཡོད་ན་གསུང་འགྲིག་ད། ཨ་ནི་མུ་མཐུད་བྱས་དྲི་བ་ རབ་དགའ་ལགས་ནས་གསུངས་པ་ནང་བཞིན་ཕྱི་རོལ་དོན་དུ་གྲུབ་པ་དེ་ཁས་ལེན་བྱེད་ཀྱི་ཡོད་ནའི་སེམས་ཅན་མེད་པ་ཁས་ལེན་བྱེད་ཀྱི་ཡོད་མ་རེད། ཁོང་ཚོས་སེམས་ཅན་ཡོད་རེད། ཀུན་རྫོབ་ཏུ་ད་ཚང་མ་ཡོད་པ་ཡོད་ར། འདིའི་སྟེང་ན་བྱང་ཆུབ་སེམས་སྒོམ་དགོས་ར། འོ་འདི་འདྲའི་ད་ར་བསམ་སོང་ཨེ། ཁ་སང་ང་ཚོ་རབ་དགའ་ལགས་དྲི་བ་ཅིག་བཏོན་གནང་དང་། ངེས་འབྱུང་དང་བྱང་ཆུབ་སེམས། གྲུབ་མཐའ་སྨྲ་བ་དེ་ཚོ་གི་འོ་འདི་ཡི་ལན་རག་ཟེར་རབ་དགའ་ལགས། ལན་ལ་ནི་ད་ལྟ་དགེ་བཤེས་ལགས་བཀའ་འདྲི་ཞུ་འདི་བཀའ་འདྲི་ཞུ་རྒྱུ་ཡིན་པ་ཡིན་ན་ད་ལྟ་འདི་ནང་ལོགས་ད་ལྟ་རྒན་བློ་བཟང་ཆོས་དབྱངས་དང་ཁོང་ཚོའི་བསམ་ཚུལ་གསུངས་དང་། ཡིན་ན་ངའི་དྲི་བ་འདི་ཡང་བསྐྱར་ཞིག་བཏང་བ་རེད། དེ་ལ་ཡང་བསམ་བཏང་ཡིན་ཞིག་ཆ་བསམ་ཚུལ་གསུངས་ཡོད་ན། ངའི་དྲི་བ་ག་རེ་ལབ་ན་ད་ལྟ་ང་ཚོ་གི་ཐེག་ཆེན་རིགས་ངེས་དང་ཐེག་དམན་རིགས་ངེས་ལ་ནི་དབྱེ་བ་ཕྱེ་གི་འདུག་ཨ་ནི་ཐེག་ཆེན་ད་ཐེག་ཆེན་རིགས་ངེས་འདྲ་བོ་ཅིག་ལབ་པ་ཡིན་ན་ད་སོ་སོ་ལམ་མ་ཞུགས་གོང་གི་ད་ག་ལབ་རེད། སོ་སོ་སྐྱེ་བོའི་ས་ནས་ད་ལམ་ཞུགས་པའི་གནས་སྐབས་སུ་ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཁ་ཐུག་ཞུགས་མཁན་ཅིག་ཡོད་རེད། ཐེག་དམན་གྱི་ལམ་ལ་མ་ཞུགས་བྱས། དེ་འདྲའི་ཅིག་ལ་ཐེག་ཆེན་རིགས་ངེས་ལབ་ནས་གསུང་གི་འདུག་ཨ་ནི་ཐེག་ཆེན་ཚོགས་ལམ་ལ་ཁ་ཐུག་ཞུགས་མཁན། དེ་འདྲ་ཡིན་པ་ཡིན་ན་ང་ཚོ་ནམ་རྒྱུན་ད་ལྟ་ད་ཅིག་ལམ་བགྲོད་པའི་རིམ་པ་འདྲ་བོ་བཤད་ཡོང་དུས། ཨ་ནི་ཐེག་ཆེན་ཚོགས་ལམ་ལ་ཞུགས་པ་ལ་ཨ་ནི་སོ་སོའི་རྒྱུད་ལ་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ཅིག་སྐྱེ་བ་རེད། ཨ་ནི་བྱང་ཆུབ་སེམས་བཅོས་མ་མ་ཡིན་པ་སྐྱེ་བ་ལ་སྙིང་རྗེ་ཆེན་པོ་སྐྱེ་བ་རེད། སྙིང་རྗེ་ཆེན་པོ་སྐྱེ་བ་ལ་ནི་གཞན་སེམས་ཅན་སྡུག་བསྔལ་ནས་ཨ་ནི་ད་སྡུག་བསྔལ་དང་འཁོར་བ་ནས་ཐར་འདོད་ཀྱི་ཨ་ནི་ཅིག་སེམས་ཤུགས་བཅོས་མ་མ་ཡིན་པ་ཅིག་སྐྱེ། ཨ་ནི་རང་གི་བྱང་ཆུབ་ལ་དམིགས་བྱས་ཨ་ནི་ད་དེ་འདྲའི་གི་འདུན་པ་ཅིག་སྐྱེ་ན་ད་བྱང་ཆུབ་སེམས་དེ་འདྲ་རུ་བཞག་རོགས། ཡིན་པ་ཡིན་ན་གཞན་སེམས་ཅན་ལ་ཨ་ནི་སྡུག་བསྔལ་ལས་ཐར་འདོད་ཀྱི་བློ་མ་སྐྱེས་སྔོན་ནས་རང་རྒྱུ་མཚན་དུ་བྱས་ནས་སོ་སོ་ད་སྡུག་བསྔལ་མི་འདོད་པ་ཅིག་དང་སྡུག་བསྔལ་ནས་ཐར་དགོས་ཡོད་པ་ཅིག་ཡང་ངེས་འབྱུང་གི་བསམ་པ་ཅིག་སྐྱེ་བ་དང་། སོ་སོ་ལ་དམིགས་བྱས་ངེས་འབྱུང་བསམ་མ་སྐྱེས་ན་གཞན་སེམས་ཅན་ལ་ད་ཅིག་སྡུག་བསྔལ་ནས་ཐར་ཡ་ལབ་ཡ་དེ་ཕལ་ཆེར་ངས་ནི་ཁག་པོ་འདྲ་ཅིག་རེད་དྲན་གྱི་འདུག་ཡང་མི་སྲིད་པ་ཡིན་མིན་གང་ཕྱིར་ར། ཡིན་ན་ད་དེ་མི་སྲིད་པ་རེད་དབང་དུ་བཞག་པ་ཡིན་ན་སོ་སོ་ལ་ངེས་འབྱུང་བསམ་པ་སྐྱེ་བ་ཡོད་ན། ཨ་ནི་ང་ཚོ་གི་ད་ལྟ་ཐེག་དམན་གྱི་ལམ་ལ་ཞུགས་པ་ལ་ཆ་རྐྱེན་འདི་ང་ཚོ་འདི་གསུང་གི་དང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་སྐྱེ་དགོས་རེད་གསུང་གི་འདུག་ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་འདི་སྙིང་རྗེ་ཆེན་པོ་མ་སྐྱེས་སྔོན་ནས་སྐྱེ་གི་ཡོད་ན་ཨ་ནི་འདི་གང་ཟག་དེ་ཨ་ནི་ད་ག་ལབ་རེད། ཐེག་དམན་གྱི་ཚོགས་ལམ་ལ་ཞུགས་མ་རེད་པས་ལབ་ནས་ངའི་དྲི་བ་འདི་རོ། ད་ནི་ཐེག་ཆེན་རིགས་ངེས་ལ་ཅིག་ག་འདྲས་བཞག་དགོས་རེད། ཐེག་ཆེན་གྱི་ལམ་མ་ཞུགས་སྔོན་ནས་ཐེག་དམན་ལམ་ལ་ཞུགས་འགྲོ་གི་མ་རེད་ཟེར་ནས་ངའི་དྲི་བ་དེ་འདྲ་འདྲ་བོ་ཅིག་རོ། ནི་འདི་གང་ལ་ད་བསམ་ཚུལ་གསུང་གི་ཡོད་ན་དང་པོ་གསུང་རོགས་བྱེད་ར། ངས་འདི་རྗེས་ནས་ད་ལྟ་ཁ་སང་རྒན་ལགས་ཀྱིས་ག་རེ་གསུང་ཆོག་དེ་ངས་ཡང་བསྐྱར་ཞུས་ཆོག་ཡང་དྲི་བ་གསལ་པོ་ཆགས་མེད་ན་གསུང་རོགས་བྱེད། ངས་གསལ་བཤད་བྱེད་ཆོག་དྲི་བ་གསལ་པོ་ཆགས་སོང་ར་བས་ལ། ཡ་འོ་འདི་བསམ་བློ་བཏང་པ་ནི་ལན་ཕུལ་ཐུབ་མ་སོང་ར། ཡིན་ནའི་དགེ་བཤེས་ལགས་ཡིན་ན་སྐུ་ཞབས་བློ་བཟང་དོན་ལ་ཁོང་ཚོ་ལན་ཉན་པ་ཡིན་ད། ད་སྔོན་མ་ཡིན་ན་བསམ་བློ་བཏང་དུས་ཙམ་པ་ལ་ད་ང་ཚོ་དགེ་བཤེས་ལགས་རྟག་པར་ལབ་ན་ཡང་དེ་ལམ་གྱི་གཙོ་བོ་རྣམ་གསུམ་ངེས་འབྱུང་བྱང་ཆུབ་སེམས་ཡང་དག་བང་རིམ་བྱས་ནས་འགྲོ་ཅིག་འགྲོ་གི་རེད་འགྲོ་ཅིག་དྲན་ས། ནི་ད་ཡང་ཐེག་ཆེན་རིགས་ངེས་ཡིན་ན། ངེས་འབྱུང་བཅོས་མ་མ་ཡིན་པ་ཅིག་མ་སྐྱེས་སྔོན་ལ། you know འཁོར་བ་ན་སྡུག་བསྔལ་འདི་ད་མ་ཟད་པར་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན་དེ་འདྲའི་བསམ་དུས་ཙམ་པ་ལ་དེ་ང་དེ་སོ་སོ་བསམ་པ་མཉམ་དུ་ལ་འོ་ང་དང་ང་འདྲ་བའི་ད་མ་གྱུར་སེམས་ཅན་ཐམས་ཅད་མཉམ་དུ་དེ་བྱེད་འདུག་ལ་ནི་དུས་གཅིག་པ་གཅིག་པ་ཚོར་བ་ཅིག་སླེབས་ཐུབ་རེད་བསམ་གི་ད་ང་ཅི་མེད་ན། སོ་སོ་འཁོར་བ་ན་སྡུག་བསྔལ་ན་མྱང་བ་དེ་ནང་བཞིན་དེ་ཕར་ཁ་ལོག་ན་བྱང་ཆུབ་ཀྱི་སེམས་ཆགས་ར། ངེས་འབྱུང་དེ་སོ་སོ་ལ་དམིགས་ནས་ར། དེ་ཕར་ཁ་ལོག་ན་བྱང་ཆུབ་སེམས་ཡིན་དུས། ངེས་འབྱུང་བཅོས་མ་མ་ཡིན་པ་ཅིག་མ་སྐྱེས་ཀྱི་དེ་བསམ་བློ་བཏང་གིན་བཏང་གིན་བྱང་ཆུབ་སེམས་མེད་མཉམ་དུ་བཏང་ཡ་འདྲ་ཅིག་ཡོད་རེད་འདྲ་ཅིག་དྲན་གྱི་འདུག་དེ་ནས་རྟོགས་ཡས་དེ་ངས་རྟོགས་ཡོད་མེད་དེ་ཧ་གོ་མ་སོང་ར། ཨ་ལས་མཉམ་དུ་བསམ་བཏང་དགོས་རེད། ཨ་ནི་སྔ་ཕྱི་གི་ཁྱད་པར་དེ་ནི་ད་ལྟ་ཧ་གོ་མི་འདུག་རྟོགས་ཡོད་མེད། སྔོན་མ་དེ་ཡང་ཁ་ཤས་དེ་འདྲ་ད་ང་ཚོ་འདྲ་བོ་ཡིན་པ་ཆ་བཞག་ན་ད་འདི་ར་ད་ང་ཚོ་ཤེས་པ་རྒྱུན་གྱི་མཐུད་ནས་འགྲོ་གོ་ར། ནི་ཁ་ཤས་ད་བླ་མ་སྤྲུལ་སྐུ་དེ་ཚོ་སྐྱེ་བ་དེ་ལ་སྐྱེ་བ་དང་ལམ་སང་ཐེག་པ་ཆེན་པོ་ནང་ལ་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ཅིག་སྒོམ་ནས་ཆགས་འགྲོ་གོ་ར། དེ་དུས་ཙམ་པ་ལ་ཡང་སྐྱེ་བ་སྔོན་མ་ལ་ངེས་འབྱུང་སྒོམ་རྒྱུ་དེ་carry on བྱས་ནས་ build up བྱེད་ཀྱི་ཡོད་ན་མི་འདྲ། ཁོང་ཚོ་ཚོར་བ་དེ་དཔེ་ like you know བསམ་བློ་ཅིག་འཁོར་བ་དང་མགྱོགས་པོ་སྐྱེ་འགྲོ་ཡས་དེ་འདྲས། ད་སྐྱེ་བ་འདིའི་ནང་ལོགས་ལ་ལམ་སང་ཐེག་ཆེན་རིགས་ངེས་ཆགས་འགྲོ་གི་ཡོད་ན། དེ་འདྲས་འདི་ནི་ཐེངས་མ་དང་པོ་ང་ཚོ་ད་ཅེས་སྐྱེ་བ་ཐོག་མ་མེད་པ་ནས་ཆོས་ཅེས་སྦྱངས་མེད་པ་ཆ་བཞག་ན་ཡང་ངེས་འབྱུང་སྦྱངས། ཨ་ནི་དེ་ནས་ངེས་འབྱུང་རྟོགས་པ་སྐྱེ། ཨ་ནི་བྱང་ཆུབ་སེམས་ཕང་དེ་ནས་སྐྱེ་ཡོད་ན། དེ་འདྲ་རུ་དོགས་པ་འདྲ་ཆགས་སོང་། ཨ་ནི་ངའི་བསམ་ཚུལ་ཞུས་ན་ར། ང་རང་བསམ་པ་ལ་འདི་བསམ་གྱི་འདུག་ཧ་རེ། དཔེ་བཞག་ཕ་མ་དང་སྤུ་གུ་ལ་དཔེ་འདྲ་བཞག་ན་བསམ་གྱི་འདུག་ཡ། ད་སོ་སོ་ད་སྡུག་བསྔལ་ཡོད་རེད། ད་ཡིན་ནའི་བརྩེ་བ་ཤུགས་ཆེ་ར་ཡ། སྤུ་གུ་ཡི་དོན་དུ་བི་སོ་སོ་ཡི་བྱེད་སྒོ་ར་དཀའ་ལས་མང་པོ་ཞིག་རྒྱག་དགོས་ར། འོང་འགྲོ་ད། ཁོང་རྣམ་པ་གཉིས་ནི་ད་མི་ཚེ་སྔོན་མ་ནས་གོམས་བསྡད་ར། འདི་ག་ལ་ད་ལྟ་སྙིང་རྗེ་སྐྱེས་དེ་ནི་ཁོང་ཚོ་གིས་སོ་སོ་གཅིག་པོ་བསམ་བློ་མ་བཏང་བྱས། ཨ་ནི་གཞན་ལ་མང་བ་བསམ་བློ་བཏང་ཡ་དེ་འདྲ་འདྲ་འགྲོ་གི་ཡོད་རེད་བསམ་གྱི་འདུག་ག་ལ་ན་སངས་རྒྱས་བཅོམ་ལྡན་འདས་ལུས་དང་འདྲ་ཕུལ་ར་ད། ཨ་ནི་ངེས་འབྱུང་འོ་འགྲོ་སོ་སོ་གཅིག་པོ་ཐར་པ་མ་དྲན་བྱས་ཡང་ལམ་སང་འོ་གཞན་ལ་བི་ཐར་པ་བཟོ་གི་ལ་ཡ་བྱ། སོ་སོ་ཕ་མ་གིས་ཨ་ནི་སོ་སོ་སྤུ་གུ་ལ་བརྩེ་བ་འགྲོ་འདྲ་འགྲོ་གི། སོ་སོ་གཅིག་པོ་དྲན་གྱི་མ་ར་ཐར་ཡ་འགྲོ། སོ་སོ་སྤུ་གུ་ལ་བི་ད་བརྩེ་བ་མང་བ་བྱེད་རེད་བསམ་གྱི་འདུག་འོ་འདི་གི་ང་འདི་འགྲོ་ཅིག་དཔེ་འདི་འགྲོ་ཅིག་བཞག་ན་བསམ་བསམ་མ་སི་ད་བསམ་ཚུལ་ཡིན། འོ་བསམ་ཚུལ་ཡག་པོ་གསུངས་སོང་། གཞན་པ་དེ་འདྲ་ཡོད་པ་ཡིན་ན་ང་ཚོ་དེའི་རྗེས་ནས་ཨ་ནི་ད་ལྟ་དེའི་མཇུག་བསྡུ་བ་ན་དྲི་བ་ད་ལྟ་མེད་པའི་དྲི་བ་གཅིག་རོ། ཨ་ནི་དེ་ནས་ང་ཚོ་དེ་རིང་མཇུག་བསྡུ་ཡས་ཀྱི་འཆར་གཞི་རུ་བསྐྱོད་ན། ཨ་ནི་དེའི་ཐོག་ལ་ད་སོ་སོ་ག་རེ་བསམ་ཚུལ་ཡིན་ན་དེ་གསུངས་ན་འགྲིག་གི་རེད། ད་དེ་འགྲིག་དང་མ་འགྲིག་སྐད་ཆ་མ་རེད། ཅིག་སོ་སོ་གི་བསམ་ཚུལ་ཅིག་གསུངས་པ་ཡིན་ན་ཨ་ནི་དེ་ཨ་ལས་ཅིག་བསམ་ཚུལ་ཅིག་མར་ཐོན། ཨ་ནི་ཡང་དེ་ག་ལ་ཡང་ད་དུང་བསམ་བློ་བཏང་ཡས་ཀྱི་ཤེས་རུ་ཆགས་འགྲོ་གི་རེད། འོ་དེ་འདྲ་རེད། ད་ལྟ་ངའི་དྲི་བ་དེ་ཚང་མ་ངས་ད་ལྟ་རྗེས་ནས་སྒྲུབ་ཐབས་པེ་ཇི་སྒང་ལ་ངས་བཀོད་བཞག་ར། ཨ་ནི་ཡང་མུ་མཐུད་ཅིག་བསམ་བློ་བཏང་ལ་ཕན་ཐོགས་ར། འོ་ད་ལྟ་དེ་བསྟན་ཆོས་ལགས་གསུངས་པ་ང་ཡི་ད་རང་དྲན་སོང་ར། ད་ལྟ་ངེས་འབྱུང་བསམ་པ། ད་ངེས་འབྱུང་བསམ་པ་འདི་སོ་སོ་སྐྱེ་ཡི་ཡོད། ག་ཅིག་ན་སོ་སོའི་རྒྱུ་མཚན་བྱས་བྱས་ད། འཁོར་བ་འདི་སྙིང་པོ་མི་འདུག་འཁོར་བ་འདི་ད་སྡུག་བསྔལ་རང་བཞིན་རེད་ཤག་སྡུག་བསྔལ་རང་བཞིན་ཡིན་བཞིན་དུ་ད་ང་འཁོར་བ་འདི་ནང་ལ་ད་སྙིང་པོ་རེ་མཐོང་བྱས་བསྡད་འདོད་འདུག་ལབ་སོང་ཕལ་ཆེར་བྱང་ཆུབ་སེམས་དཔའ་ལ་ཡོད་མ་དྲན་གྱི་འདུག་ར། ཡིན་པ་ཡིན་ན་ད་དེ་བྱང་ཆུབ་ཀྱི་སེམས་ཉམས་ལེན་མ་བྱེད་མཁན་ཅིག་ཡིན་པ་ཡིན་ན་ཨ་ནི། ངའི་བསམ་པ་ལ་ཨ་ནི་ངེས་འབྱུང་བསམ་པ་ཅིག་སྐྱེས་པ་ཡིན་ན་ད་ང་རང་རང་ཨ་ནི་ད་ཞི་བ་ཐར་པའི་གི་ས་ལ་བགྲོད་པ་ཅིག་མ་གཏོགས་གཞན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་ཡས་ཀྱི་ད་ལྷག་བསམ་དང་སེམས་ཤུགས་དེ་ཡོད་མ་རེད་བ། སྐྱེ་ཐུབ་ཀྱི་ཡོད་མ་རེད་བ། དེ་མེད་དུས་ཁོ་ཚོ་ད་ངེས་འབྱུང་བསམ་པ་སྐྱེས་ཨ་ནི་ཐེག་དམན་གྱི་ལམ་རང་ལ་ཞུགས་ནས་འགྲོ་གི་ཡོད་རེད་བ། ད་ཁོ་ཚོ་ཐེག་པ་ཆུང་བ་ལབ་ན་ད་དེ་འདྲའི་ལམ་རང་ཞུགས། ཡིན་ན་བྱང་ཆུབ་སེམས་དཔའ་ཅིག་ཡིན་པ་ཡིན་ན་སོ་སོ་རྒྱུད་ལ་ངེས་འབྱུང་བསམ་པ་སྐྱེས་བཞིན་དུ་འཁོར་བ་ལ་ངེས་པར་འབྱུང་བའི་ཞོར་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡོད་དུས། ཨ་ནི་ང་ད་དེ་འདྲའི་གི་ད་ག་ལབ་དགོས་རེད་ཅིག་འཁོར་བ་ནས་ཐར་འདོད་ཡོད་པ་ནང་བཞིན་གྱི་སེམས་ཅན་ཐམས་ཅད་ད་དེ་འཁོར་བ་ནས་ཐར་འདོད་ཡོད་རེད་ཟེར་བ། སྡུག་བསྔལ་ཐར་འདོད་ཡོད་རེད། ཨ་ནི་དེ་གི་ཆེད་དུ་ཨ་ནི་ཅིག་ཐར་པ་རང་དོན་དུ་གཉེར་ན་འགྲིག་གི་མི་འདུག་ཟེར་བ། སེམས་ཅན་གྱི་དོན་བྱེད་ཐུབ་མ་རེད། སེམས་ཅན་དོན་བྱེད་པ་ལ་རང་དང་གཞན་གྱི་ད་དོན་ད་མཐར་ཐུག་པ་ཅིག་སྒྲུབ་ཡས་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་དགོས་འདུག་ཟེར་ཅིག་ད་དེ་འདྲའི་གི་ལྷག་བསམ་ཅིག་སྐྱེ་དགོས་ར། དེ་ཡིན་དུས་ངེས་འབྱུང་བསམ་པ་སྐྱེ་གི་ཞོར་ལ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཡོད་དུས་ཨ་ནི་ཕལ་ཆེར་ངས་ཐེག་པ་དམན་པའི་ཨ་ནི་ཐར་པའི་གི་བྱང་ཆུབ་དེ་ལ་དམིགས་བྱས་དེ་གི་ལམ་ལ་ཞུགས་ཀྱི་མ་རེད་བསམ། ཐ་ན་ལམ་ཞུགས་ལབ་ན་ཅིག་དམིགས་ཡུལ་རུ་ཅིག་དགོས་ར། དཔེར་བྱས་ན་ང་རྡ་རམ་ས་ལ་འགྲོ་གི་ལབ་ན་རྡ་རམ་ས་ལ་འགྲོ་ཡས་ཀྱི་ལམ་ལ་འགྲོ་གི་ལབ་ན་ཡོད། ཅན་དི་གར་འགྲོ་ཡས་དང་རྡ་རམ་ས་ལ་འགྲོ་ཡས་ལམ་དེ་ཡང་གཅིག་པ་ར། ག་ལ་གང་འཚམ་བུ་དོ། ཡིན་པ་ཡིན་ན་ཅན་དི་གར་འགྲོ་ཡས་དམིགས་ཡུལ་དེ་ཟིན་ཙ་ན་ཨ་ནི་ངའི་ལམ་འགྲོ་ས་དེ་ཅན་དི་གར་འགྲོ་ས་ལམ་བསམ་གི་རེད་མ་གཏོགས་རྡ་རམ་ས་ལ་འགྲོ་གི་ཡོད་བསམ་མ་ར། དེ་ནང་བཞིན་གྱི་ཨ་ནི་ག་ལ་གང་འཚམ་ཐུན་མོང་བའི་ཆ་ཅིག་ཏུ་ཡོད་ར། ཡིན་པ་ཡིན་ན་བྱང་ཆུབ་སེམས་ཀྱིས་ཟིན་ཡོད་དུས་ཨ་ནི་ཐར་པ་ཙམ་ལ་དགའ་ཡས་ཀྱི་དེ་ཡོད་མ་ར། ཐར་པ་ཐོབ་པ་ལ་དམིགས་ཀྱི་མ་ར། བས་ཐམས་ཅད་མཁྱེན་པའི་གོ་འཕང་བར་དུ་འགྲོ་ཡས་ཀྱི་ད་དམིགས་ཡུལ་རུ་ཟིན་གྱི་ར། དེ་འདྲའི་རོ་ཅིག་ཡིན་ན་རོ་ཅིག་དྲན་སོང་། ད་དེ་རྗེས་ལ་ང་ཚོས་དགེ་བཤེས་ལགས་བཀའ་འདྲི་ཞུས་ན་ཡང་ཕལ་ཆེར་ཡག་པོ་ཡོད་ས་རེད་དྲན་སོང་། འོ་ད་དེ་མུ་མཐུད་ཅིག་གསུངས། ཡང་མིན་ན་དེ་རྗེས་ནས་ད་དུང་ང་ཚོ་དྲི་བ་གཅིག་ལེན་ན་རོ། ཨ་ནི་དྲི་བ་གཅིག་ལེན། ཨ་ནི་དེ་ང་ཚོ་གོ་བསྡུར་འགྲོ་བྱས། ཨ་ནི་དེ་རིང་དེ་འདྲའི་རོ་ཅིག་མཇུག་བསྡུས་བཞག་ན། ཨ་ནི་དྲི་བ་བཏང་མཁན་ཡོད་ན། ར་ཕོ་ལགས། ང་དྲི་བ་བྱེད་ར། དྲི་བ་སྔོན་མ་ད་ལྟ་འདི་དང་འབྲེལ་བ་ཡོད་མ་རེད། ད་ལྟ་ང་ཞེ་དྲག་གོ་སོང་མ་སོང་ར། ད་ལྟ་སླེབས་ཚར་སོང་ར། ཡིན་ན་སྔོན་མ་ནས་ང་ཚོ་འཛིན་གྲྭ་ནང་ལ་སྐད་ཆ་བྱུང་ས་དེ། རྒྱུན་གཅིག་པ་ལབ་ཡ་དེ། སངས་རྒྱས་དང་རྒྱུན་གཅིག་པ། ང་ཚོ་རྒྱུན་གཅིག་པ་ཡིན་ན་ལབ་ཡ། འོང་དེ་ཁྱེད་རང་གིས་དེ་ཏོག་ཙམ་ཀློག་གནང་གི་ར། དེ་ག་རེ། ལས་རྒྱུན་གཞན་གྲུབ་པ་ལས་དེ་རེད། འོ་དེ་འོ་དེ། སངས་རྒྱས་དང་ང་ཚོ་རྒྱུན་གཅིག་པ། གལ་སྲིད་རྒྱུན་གཅིག་པ་ཡིན་རེད་ལབ་ན་ཨ་ནི་ང་ཚོ་ཡི་སངས་རྒྱས་དགོས་ལབ་ཡ་ཆོག་ར། འོ་འདི་ཁྱེད་རང་གི་དེ། ཨོ་དེ་ངས་ཨོ་ཆ་ཚང་ཀློག་རྒྱུ་ཡིན་ད། འདི་མ་གཞི་ནས་དེབ་འདི་ཏིས་མཁྲེགས་པོ་རུ་ཞིག་འདུག་ནི་ཚད་མ་རྣམ་འགྲེལ་གྱི་ག་ལབ་རེད། རྒྱབ་ལྗོངས་འདྲ་བོ་ཅིག་ཏིས་བརྟན་པོ་མེད་ན་ཨ་ནི་འདི་གོ་ཁག་པོ་རུ་ཞིག་ཡོད་ས་རེད། ངས་འདི་ཆ་ཚང་ཀློག་རྒྱུ་ཡིན། གཅིག་ནི་ངས་ད་ལྟ་དཔེ་ཆ་རང་ཐད་ཀར་ཀློག་མེད། འདི་ལ་དཔེ་ཆ་འདི་ལ་འགྲེལ་པ་མཛད་རྒྱུ་དེ་འདྲ་དང་མཁས་པ་གཞན་པ་ཡིས་འགྲེལ་པ་མཛད་རྒྱུ་འདི་ཏིས་ཀློག་གི་ཀློག་ཅིག་ཡིན་ན་ཆ་ཚང་ཀློག་ཡ་བྱུང་མ་སོང་། ཨ་ནི་འདི་ལ་ཨིན་ཇི་ཊེན་སི་ལེ་ཤན་ཡོད་རེད། ཧ་གོ་ཡོད། དེ་དཔེ་ཆ་རང་ཨིན་ཇི་ནང་བསྒྱུར་ཡོད་མེད་དགེ་བཤེས་ལགས་ལ་བཀའ་འདྲི་ཞུས་ན་མཁྱེན་གྱི་ཡོད་ཀྱི་རེད། གཞན་པ་ངས་ཤེས་མ་སོང་། ད་སཾ་སྐྲྀཏ་ནང་ཕལ་ཆེར་ཡོད་ར། ཨིན་ཇི་ནང་སཾ་སྐྲྀཏ་ནས་བསྒྱུར་ཡོད་མེད་གང་ཤེས། ཨོ་ལགས་སོ། ཨ་ནི་ད་ལྟ་ ཅེ་སྤེན་པ་ལགས་དྲི་བ་ཡོད། ཅིག་གསུངས་དང་ཅེ་སྤེན་པ་ལགས། གསུངས་བྱུང་། ཨ་ཅེ་སྤེན་པ་ལགས་བྱས་ར་ང་བྱས་ཟླ་བ་ལགས་ང་ཚོ་ས་ཆ་གཅིག་པ་རེད། ཁ་ལི་ཧྥོར་ནི་ཡ་ན། ང་ཚོ་མཚམས་མཚམས་ཐུག་ཡོད། ཨ་ནི་ཨོ་ཨ་ལེ་ལགས་སོ། དེ་འདྲ་རི་བིའུ་བྱེད་དེ་འདྲ་བྱེད་དགོས་རེད། ང་ཚོ་གསུམ་ས་གནས་གཅིག་པ་རེད། ཨ་ནི་མགོན་པོ་ལགས་དང་བསྟན་ཆོས་ལགས་སུད་སི་ལ་འདྲ། ང་ཚོ་ཡི་ཐུག་སོང་། ལ། Thank you sir. ལ་ལ་པེ་ཨ་ཆུ། དགེ་བཤེས་ལགས་ཕེབས་རེད་ད། པེ་རི་སི་དང་དུམ་པ། ད་རེས་ཤུ་ཡི་སི་ཀེ་ཇུལ་བཏང་ཤག NDC་ནང་ལོགས་ལ་ཡུ་རོབ་ཊུར་གི། རབ་དགའ་ལགས་ག་ཞུ་རེད། ཨ་ལེ་ང་དེ་ལྷོ་ཀོ་རི་ཡ། South Korea་ལ་དེ། South Korea་ལ། སོལ་ལ། སོལ་ལ་ལ། ཐག་རིང་ཤོས་རུ་ཡིན་གྱི་རེད། རབ་དགའ་ལགས་ཡུ་ནིག་རེད་ཤག་ལོགས་ཀ་འགྲོ་ཅི་ལ་དེ་ལ་བོད་པ་ཞིག་ཧ་ལས་ཞིག་ར་ཡོད་མ་རེད། ཀོ་རི་ཡ། རེ་ཟུང་བྱུང་། ཚང་མ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ད་སྦྱང་ཡས་འབད་བརྩོན་བྱེད་ཀྱི་ཡོད་ར། ཀིས་ལགས་ལ་རྟག་པར་ཞུ་གི་ཡོད། གཅིག་ནས་ད་ནམ་རྒྱུན་ཁོ་རང་སློབ་སྦྱོང་དེ་མུ་མཐུད་ནས་འགྲོ་མེད་ཙང་ལོ་གསུམ་སོང་བ་རྗེས་ལ་བྱེད་ཐུབ་པ་ར། ཏིས་དཀའ་ངལ་རུ་ཞིག་འཕྲད་ཀྱི་འདུག་ར། ཡིན་ནའི་ཨམ་ཅོག་ལ་ཐོས་པ་ཙམ་གྱིས་ར་སེམས་ལ་དགའ་བ་ཅིག་སྙིང་ཐག་པ་ནས་ཡོང་གི་འདུག་ར། ཨ་ནི་ང་རང་བྱེད་ཐུབ་ན་མ་ཐུབ་ན་ཁྱེད་རྣམ་པ་ཚང་མ་ལ་ངས་སྨོན་ལམ་རྒྱག་གི་ཡོད། འདི་བྱས་ནི་སོ་སོ་སྐལ་བ་བཟང་པོ་ཡིན་བསམ་གི་འདུག་ངོ་མཚམས་ལ་གསུང་གི་རེད། ཟ་ཡ་ལས་ལས་མང་བ་འདུག་ལ། ཁྱེད་རྣམ་པ་རྗེས་ལ་རྟག་པར་བདག་རང་དྲན་གི་འདུག་སེམས་པར། ད་ཞེ་པོ་ལྷག་ཤག་གསུང་གི་འདུག་ལོ་བརྩིས་ན་ད་ཞེ་པོ་སླེབས་ཡིན། ད་སོ་སོ་ལས་ཀ་ག་ལེ་གང་འཚམ་ཅིག་མུ་མཐུད་ནས་བྱེད་ས་ཡིན་བསམ་གི་འདུག་ཡིན་ནའི་དཔེ་ཆ་ངོས་ནས་ཅིག་ལྟ་ཐུབ་པ་རེད་ཡ། ད་ད་ལྟ་གཞི་ནས་འགྲོ་རྒྱུ་ལྷག་ཤག་བསམ་ནས་སེམས་པ་ལ་འདི་སླེབས་ཀྱི་འདུག་ར། ཨ་ནི་ཚང་མ་ལ་རྗེས་སུ་ཡི་རང་ཡོད། ད་ད་ཆ་ནི་ང་རང་ཉན་འདི་མ་ཤེས་མི་འདུག་ཡིན་ནའི་ད་མུ་མཐུད་ནས་ང་རང་སྤུ་གུ་གཉིས་ལ་བུ་གཅིག་དང་བུ་མོ་གཅིག་ཡོད། འོ་འདི་མུ་མཐུད་ནས་ཆོས་ཀྱི་ལམ་ཁར་ཁྲིད་ཐུབ་ཡ་འདི་ད་འདི་བརྒྱ་ཆ་100་ནས་100་ང་རང་གཏན་འཁེལ་ས་ཡིན། ད་ཚེ་འདི་ལ་འོ་འདི་བྱེད་ང་རང་དམིགས་ཡུལ་ཡོད། འོ་འདི་ནི་ཨ་ནི་ཁྱེད་རྣམ་པ་ཚང་མ་ལ་རྗེས་སུ་ཡི་རང་ཡོད། དཔེ་ཡག་པོ་དང་NDC་ལ་འགྲོ་རང་ཧན་ཏུ་འུ་ཐུ་བོད་པ་ཉུང་བ་ལ་ཕྱི་རྒྱལ་མི་མང་བ་ལ་མཚམས་མཚམས་བསོད་ནམས་ཟད་འགྲོ་གི་ཡིན་བསམ་ནས་ང་རང་མཐོང་རྒྱ་ཆུང་དྲགས་ཡིན་ན་ག་འདྲ་ཡིན་ན་བསམ། ཡིན་ནའི་ཚང་མ་ལ་བཀྲ་ཤིས་དཔེ་མང་པོ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། བསྟན་ཆོས་ལགས་དངོས་གནས་ཁོ་རང་བུ་མོ་བསྟན་ཆོས་དྲི་བ་རེ་རེ་དྲིས་འདུག་དངོས་གནས་ཁོ་རང་བསམ་བློ་བཏང་ཡ་ཅིག་རེད་ཤག་ཧན་ཐོ་རེ་མང་པོ་ཀུ་རི་ཡོ་སི་ཊི་དཔེ་མང་པོ་འདུག་ཨ། So that means you're so intelligent. Keep it up. Yeah. ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྟ་སློབ་སྦྱོང་གཅིག་པོ་རེད། ཉམས་ལེན་ད་ཡག་པོ་བྱེད་ཐུབ་མ་ར། མེན་གཙོ་བོ་དེ་ཉམས་ལེན་བྱེད་དགོས་ར། ཅང་དེ་ཉམས་ལེན་བྱེད་དང་དཔེ་ཡག་པོ་ར། ང་ཚོ་རུ་ཅི་ཨ་ཅག་ནར་སི་མ་རེད། ང་ནར་སི་ Certified Nursing Assistant རེད། ཨ་ནི་ད་ལྟ་རང་ང་སློབ་སྦྱོང་སོ་ཤི་ལོ་ཇི་སློབ་གྲྭ་ཐོན་ས་ཟིན་པ། ནི་སོ་ཤལ་ཝར་ཀར་གི་ཝརཀ་བྱེད་ལས་ཀ་དེ་ཡོང་དེ་བྱེད། ད་འཇིག་རྟེན་འདི་ནང་ལོགས་ལ་ད་སྡུག་པོ་ལས་འདི་ད་ཉམས་མྱོང་ལས་འདི་ད་ང་ལ་ཡོད་རེད། ཨ་ནི་ད་འདི་ངེད་ཀྱི་ཆོས་འདི་ཉན་ཐུབ་པ་ར་ལ་ངས་ཏག་ཏག་ཞིག་བསྡད་ཀྱི་འདུག་ང་ལ་ལོ་ཚོད་ལ་དཔེ་ར། ངས་ཆོས་འདི་ཉན་ད་ད་ལམ་ཁ་འདི་མ་ཤེས་མི་འདུག་བསམ། འདི་བྱས་ནས་ཁྱེད་རང་ཚོ་ད་ལྟ་ལོ་ཆུང་ཆུང་ཡོད་དུས་ལམ་ཁ་འདི་གང་ད་ལྟ་ནས་འགྲོ་ཐུབ་ར། ཨ་ནི་སོ་སོ་མི་ཚེ་ལ་དཀའ་ངལ་འཕྲད་ན་འདི་ཏག་ཏག་ཅིག་མི་འདུག་ཁྱེད་རང་ཚོ་གི་ལམ་ཁ་མ་ལ་ཡ་འདི་དཔེ་ཡག་པོ་ཡོང་གི་རེད་བསམ་གི་འདུག་ང་རང་སེམས་པ་ལ་ར། ད་ང་ཚོ་འགྲོ་ཁྱེད་རང་ཚོ་ལོ་ཚོད་ལ་འདི་ཆོས་ཀྱི་ ང་ཚོ་ཨ་མ་ལགས་དཔེ་ཆོས་པ་ཡག་པོ་རེད། བོད་ལ་ཨ་ནི་བྱས། ད་འདི་གི་ད་བག་ཆགས་ཀྱིས་ང་ད་ད་ལྟ་ཆོས་འདི་ཨེ་འདྲས་གོ་ཐུབ་ཡས་ད་འདི་ད་ཁྱེད་རང་ཚོ་རྣམ་པ་ཚང་མ་ཆ་ལ་ཨེ་འདྲས་བསྡད་ནས་སྐད་ཆ་བཤད་ཐུབ་ཡས་ཀྱི་གོ་སྐབས་འདྲ་ཅིག་རག་འོ་འདི་ངས་བསམ་གྱི་འདུག་ཁྱེད་རང་ཚོ་དཔེ་འདི་མི་ཚེ་ལ་སེམས་ལྷོད་པོ་བྱས། ཨ་ནི་ཁ་སང་གདེང་ཚོད་ག་རེ་གང་གའི་ཐོག་ནས་ཡག་ག་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་ཁྱེད་རང་ཚོ་next generation་ད་ལོས་ད་ལོས། འོ་འདི་འདི་ཡིན། ཚང་མ་ལ་ཐུགས་རྗེ་ཆེ་ལོ། བཀའ་དྲིན་ཆེ། Especially སྐལ་བཟང་ལགས། ང་ལ་ཁྲིད་ཡོང་མཁན་སྐལ་བཟང་ལགས་དང་ངེད་ཀྱི། ང་བ་ཅི་མིན་པ་ང་ཚང་མ་གཅིག་པ་རེད། ང་ཡི་འདི་འདི་ད་གི་ཀུ་ཅི་ཤེས་ཀྱི་མི་འདུག་ངོ་ཚ་ལ་བསམ་གི་འདུག་ར། མཚམས་མཚམས་དཔེ་ཅེས་སྦྱང་མྱོང་ཡོད་མ་ར། ཉི་མ་ནས་ཨ་ནི་དོ་སྣང་ཡིན་མ་བྱེད། ད་སྦྱང་ཡས་ཞུ་མང་པོ་འདུག་དྲན་གི་ད། ད་དགེ་བཤེས་ལགས་བཀའ་དྲིན་གྱིས་like bite ཆུང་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 གོམ་པ་ཏིས་ཏིས་བརྒྱབ་ནས་ད་ཏིས་ཏིས་གོ་བ་ད་ཏོ་ཏོ་ཡི་བེད་ལོ་གཉིས་ནང་ལོགས་ལ་ཡར་རྒྱས་འགྲོ་ཤག་འདུག་དྲན་གྱི་འདུག་མུ་མཐུད་ནས་བྱས་ན་ད་ང་ཚང་མ་ལ་ད་དགེ་བཤེས་ལགས་འདྲ་བོ་ད་ལྟ་དུས་ཚོད་ལ་དེ་འདྲའི་གོ་སྐབས་ང་ཚོ་རག་ནས་དཔེ་སྐལ་བ་བཟང་པོ་རེད་དྲན་གྱི་འདུག་ར། དམིགས་བསལ་གྱི་ད་གཞོན་པ་དེ་ཚོ་ཡིན་པ་ར། དགོན་པ་ལ་ད་བཙན་བྱོལ་ལ་ད་རབ་ཁ་ལ་ག་དུས་ནས་རྗེས་སུ་ཡི་རང་ཡོད་སྙིང་ཐག་པ་ནས། ཨ་ནི་ཁྱེད་ཚོ་གི་དོན་གཉེར་གནང་སྟངས་དང་ལན་རྒྱག་སྟངས་དང་བོད་སྐད་དང་དེ་ཚོ་དཔེ་དེ་ཡིད་སྨོན་སྐྱེ་ཡི་འདུག་ཨ་ནི་རྗེས་སུ་ཡི་རང་བསམ་གྱི་ཡོད། ག་དུས་ནས་མུ་མཐུད་གནང་རོགས་གནང་། རེད་ཤག་སྐལ་བཟང་ལགས། དེ་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤེན་པ་ལ་གསུངས་དང་དང་། ང་རྗེས་ལ་ཐུང་ཐུང་ཅིག་ཞུ་ཆོག་པ་ཅིག་ད་གིན་ཡང་ཚོགས་འདུ་འགྲོ་གཞན་པ་ཅིག་རྐྱེན་པས་བཅར་ཐུབ་མ་སོང་ར། ཡིན་ནའི་ལྷན་རྒྱས་ཚོ་པ་ར་པ་ར་ལ་ང་ཕར་ཕྱོགས་ཚོགས་འདུ་ཚོགས་ཚུར་ཕྱོགས་དེ་ཨེར་ཕོན་འདི་ཉན་གཉིད་འགྲོ་ཅིག་འདི་ཆགས་སོང་ར། ང་ཚོ་ཕ་མ་སྤེན་པ་ལ་གསུང་རོགས་གནང་། ཕ་མ་འདྲ་བོ་ཅིག་ད་ང་འདྲ་བོ་ཅིག་དེ་ཨ་རི་ལ་ལོ་6་སོང་ར། ཉི་མ་ད་དེ་མི་ཚང་མ་སེམས་ཁྲལ་ལངས་དེ་ད་ཕྲུ་གུ་ག་འདྲས་བྱེད་དགོས་ལ་ད་ག་རང་རང་ཕ་མ་ཡིན་པ་བརྗོད་ལ་ཕ་མ་མེད་ན་ཡང་སོ་སོ་གི་མི་ཚེ་ག་འདྲས་བྱེད་དགོས་ལ། ད་དེ་ད་ལྟ་ལོ་གཅིག་ལོ་གཉིས་ནང་ལོགས་ལ་དེ་འཚོ་བ་དེ་བས་མེད་པ་ཅིག་ག་དུས་ཡིན་ན་དགེ་བཤེས་ལགས་མཇལ་ར། དགེ་བཤེས་ལགས་ལ་སེམས་ཁྲལ་མི་འདུག་ཨ་ནི་ང་ཁ་ཅིག་སེམས་ཁྲལ་བཞག་དགོས་ལས་དེ་འོ་དེ་ལས་ཀྱི་དེ་སེམས་པ་ལ་མི་བདེ། དཔེ་བློ་བདེ་པོ་ཞེ་པོ་འདུག་ཁྱེད་ཀུ་ཤུ་ལྷག་གི་མི་འདུག་ལབ་ཅིག་ད་འདི་རྗེས་སུ་ཡང་ལྷག་གི་འདུག་འོ་འདི་བྱས་ནི་ཕྲུ་གུ་ལ་སྡེ་བ་ལ་ཚང་མ་གི་ཀོ་ལེཇ་གི་སེམས་ཁྲལ་སློབ་གྲྭ་གི་སེམས་ཁྲལ་བྱེད་མི་འདུག་ཁོ་རང་ཚོ་ལ་ང་རང་སྤྲད་དགོས་འདི་སྤྲད། ཨ་ནི་ཕ་ཇོ་མི་འདི་ངས་རེ་བ་རྒྱག་ཐུབ་མ་རེད། མི་ཚེ་འདི་འོ་འདི་ང་ལ་ཚོར་བ་ཤུགས་ཆེན་པོ་སླེབས་ཤག་སྔོན་མ་ང་འདི་ཡོད། ཕ་ཇོ་འདི་ལ་ངས་ཅིག་བྱེད་ཐུབ་ན། ཕ་ཇོ་འདི་གི་བཟོ་བཀོད་རྒྱག་ཐུབ་ན། ད་འདི་མ་རེད་ཤག་ད་རྗེས་ད་དུ་བར་ད་ཆོས་འདི་ཉན་ཐུབ་བར་ལ་ང་རང་རང་གིས་ང་རང་རང་མི་འདི་སེམས་ལ་འགུལ་སྐྱོད་བཏང་དགོས་འདུག་ཟེར་བྱས་ར། ཨ་ནི་སྡུག་པོ་ཅིག་ཕོག་ན་མི་འདི་ཧ་ལས་ནས་རྒས་པ་དེ་འདྲ་ཅིག་ཡོང་གི་མི་འདུག་ཨ་ནི་སྐྱིད་པོ་ཞེ་དྲག་ཡོང་ན་ཡང་ད་འདི་མིག་གིས་ད་མཐོང་ཡོད་ཙམ་རེད་ཤག་བསམ་ནས་སྙིང་པོ་མེད་རྒྱུ་རེད་ཤག་བསམ། འོ་འདི་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་ང་ལ། འོ་འདི་འདི་ཡིན། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཡིད་འབྱུང་ཐོབ་ཚར་འགྲོ་ཡོད་ས་ད། ཡང་སེམས་ལ་ད་འདི་འདུག་སེམས་པ་ལ་དོགས་པ་ཁྱོན་ནས་མི་འདུག་གཙོ་ཆེ་ཤོས་དེ་སྔོན་མ་ཏོག་ཙམ་ཡོད་ང་ལ། ད་སེམས་ཁྲལ་ལངས་སོ་སོ་གཅིག་པུ་ཅིག་ཡིན་འདུག་ཨ་མ་གཅིག་ཡིན་འདུག་ད་སིང་ག་མང་མི་འདུག་སེམས་ཁྲལ་ལངས་གི་ད། ད་སེམས་ཁྲལ་ཁྱོན་ནས་མི་འདུག་ད་མི་འདས་ད་ཁོང་ཚོ་ཕྲུ་གུ་གཉིས་ཀྱི་ལམ་ཁ་འདི་ཆོས་རང་ལམ་ཁ་རེད་ཤག་ད་ཌོག་ཊར་ཡིན་ན་རེད། ཨིན་ཇི་ནི་ཡར་རེད། NDC་དེ་གི་མཐོང་སོང་ད། ཌོག་ཊར་ཨིན་ཇི་ནི་ཡར་ཚང་མ་སླེབས་ཤག་མི་ལི་ནེར་ཚང་མ་སླེབས་ཤག་ངའི་སེམས་པ་ལ་དྲན་སོང་། ཁོང་ཚོ་འདི་གམ་རྒན་གོག་ཆགས་ནས་སླེབས་ཀྱི་འདུག་ཨ་ནི་ད་ལྟ་ང་རང་ཕྲུ་གུ་ད་ལྟ་བཏང་བཞག་ན་ཡག་ས་རེད་བསམ། མ་རེད། སླེབས་ས་གཅིག་རེད་ད་ཚང་མ། འོ་འདི་དྲན་སོང་སེམས་པ་ལ། ཨ་ནི་ང་རང་སྤྱིར་བཏང་ངོས་ནས་ནི་ཕྲུ་གུ་གཞོན་པ་དང་ང་རང་རོགས་པ་འདི་གས་ལ་ཡང་སེ་ཡང་སེ་ཆོས་ངོ་སྤྲོད་བྱེད་ཡས་དང་། ང་རང་ཞེ་པོ་ཤེས་ཀྱི་ད་ཡོད་མ་རེད། ད་ཁྱེད་རང་གཅིག་རྒྱུ་དང་གཅིག་སོ་སོ་བསམ་བློ་འདི་འགྱུར་བ་ཞེ་པོ་ཐེབས་ཀྱི་འདུག་སོ་སོ་ལ་མི་འདའི་སེ་ཊི་སི་ཕེག་ཤན་འདི་ཞེ་པོ་སླེབས་ཀྱི་འདུག་མི་ལས་ད་ག་རང་འོང་འདི་ཨ་ནི་ཐུགས་རྗེ་ཆེ་གནང་། རྒན་ཉི་མ་ལགས་གསུངས་དང་། ལགས་སོ། ད་སྤེན་པ་ལགས་དཔེ་རེ་གསུངས་སོང་ར། ཨ་ནི་ཨ་ཅེ་ལགས་ཚོར་བ་ག་ཚོད་ཡོད་མེད་འདི་ང་ཚོ་གདོང་པ་ནས་ང་ཚོས་མཐོང་གི་འདུག་ར། ཨ་ནི་བལ་པོ་སུས་མ་བཟོས་ཀྱང་ཁ་ཐོག་ཉིད་ནས་བྲོ་བ་ཤེས་ལ་ནི་ཨ་ནི་ལབ་པ་ནང་བཞིན་གྱི་རེད་བ། ག་ཚོད་ཚོར་བ་ཡོད་མེད་ཁ་སང་སྔས་མ་ཡང་ཐེངས་མ་གཅིག་གི་དགེ་བཤེས་ལགས་ང་ཚོ་ཚོགས་འདུ་གཅིག་སྐབས་ལ་གཅིག་ཞུས་སོང་། ང་ཚོར་བ་ཤུགས་ཆེན་པོ་འདུག་བསམ་བསམ་འདྲ་ཅིག་བྱུང་སོང་ར། དེ་ནས་ང་ད་ངོ་སྤྲོད་ད་ང་ཚོ་ཚང་མ་ངོ་ཤེས་དགོས། ང་ཚོ་ཚང་མ་ཆོས་གྲོགས་ར། ང་ད་ལྟ་སུ་ཇཱ་སློབ་གྲྭ་ཟེར་ཡ་འདི་ལ་ཨ་ནི་ཚན་རིག་དགེ་རྒན་རུ་བྱས་ནས་ད་ལོ་27་འགྲོ་སོང་ར། སྤྱིར་བཏང་ནས་སྔས་མ་ནས་ནང་ཆོས་ལ་མོས་པ་ད་100%ད་ཡོད། སྐུ་མདུན་གྱི་ལམ་རིམ་དང་འདི་ཚོ་ཅིག་གང་ཐུབ་ཐུབ་འདྲ་ཅིག་ཉན་ག་ཅིག་ཡོད་ར། ཨ་ནི་ད་ལོ་ཕལ་ཆེར་བཞི་གསུམ་བཞི་བཞི་སྔོན་ལ་ཡ་དགེ་བཤེས་ལགས་ང་ཚོ་དེ་ཌི་ཡར་པཱག་ལ་ཨ་ནི་ཕེབས་ཀྱི་རེད་ཡང་སེ། ཨ་ནི་རྒན་ཉི་མ་ལགས་ད་གྲུབ་མཐའ་རིན་ཆེན་ཕྲེང་བ་གཅིག་དང་དབུ་མ་འཇུག་པ་གཅིག་ལྟ་ཐུབ་ན་ཡག་པོ་ཡོད་རེད་གསུངས་སོང་ར། ཨ་ནི་ད་དེ་དུས་གྲུབ་མཐའ་རིན་ཆེན་ཕྲེང་བ་ག་རེ་ཡིན། དབུ་མ་འཇུག་པ་ག་རེ་ཡིན་གེགས་པོ་ཤེས་མེད། ཨ་ནི་དབུ་མ་འཇུག་པ་དེ་ད་ལས་སླ་པོ་འདྲ་པོ་ཅིག་ཕར་འོག་དེ་བ་རྫོང་སར་དགོན་པ་ཅིག་ཕྱིན་རྩ་ཕྱིན་ནས་སྐུ་ཞབས་ཅིག་ལ་འགྲེལ་བཤད་རྒྱག་རོགས་ལབ་ན་ཉི་མ་10་15་ཅིག་ལ་ཚར་ཡག་གི་དེ་འདྲའི་དཔེ་ཆ་འདྲ་པོ་ཆུང་ཆུང་ཅིག་ཡིན་རྒྱུ་རེད་བསམ་སོང་ར། ད་ཡིན་ནའི་རྐྱེན་ངན་གྲོགས་ཤར་འདྲ་པོ་ཅིག་གིས་ཨ་ནི་ད་ནི་ལོག་ཌའུན་དེ་ཆགས་བྱས་ནས་ཨ་ནི་གྲུབ་མཐའ་དང་ཨ་ནི་དེ་གའི་ཚང་མ་འཛིན་གྲྭ་དེ་མཇལ་ཡ་དེ་དཔེ་མི་སྲིད་གོ་སྐབས་ད་དཔེ་ཡག་པོ་བྱུང་སོང་ར། ཨ་ནི་ད་ལྷན་རྒྱས་ཚོ་ད་ཅིག་ད་ལྟ་གྲུབ་མཐའ་གི་ཚོགས་པ་ནང་ལ་ཡ་ཨ་ནི་གྲོས་བསྡུར་གནང་ཡ་དང་འདི་གའི་དེ་ཧང་སང་ཡ་དཔེ་འདྲ་ཅིག་ཡག་པོ་གནང་གི་འདུག་ར། ཨ་ནི་ད་ང་ཚོ་འཛིན་གྲྭ་ཚོགས་དེ་དུས་གང་ལས་ང་ཚོ་འདུག་བསམ་བཏང་ང་ཚོ་རྒྱ་གར་ནང་ལ་མི་ག་ཚོད་ཅིག་འཛུལ་འདུག་ཨ་ནི་ཁྱེད་རྣམ་པ་ག་ས་ག་ལ་བཞུགས་ཡོད་རེད། ཁ་ཤས་ཞོགས་ཀས་སྔ་པོ་དེ་འདྲས་བཞེངས་གནང་གི་ཡོད་རེད། འཛིན་གྲྭ་ལ་ག་ཚོད་ཕེབས་ཀྱི་འདུག་སེམས་ནང་ལ་ཡ་ཚོར་བ་དཔེ་ཤུགས་ཆེན་པོ་འདྲ་ཞིག་སླེབས་ཀྱི་འདུག་དེ་ནས་ད་ང་རང་ཁ་སོ་རེད། ད་ང་དགེ་རྒན་ཡིན་པའི་ཆ་ནས་རེད་བ། ཨ་ནི་དགེ་བཤེས་ལགས་ཀྱིས་འཛིན་གྲྭ་ཚོགས་པ་དེ་ལ་ཡ་ང་རང་ལ་ད་ནང་ཆོས་ཀྱི་གོ་རྟོགས་ཏིས་ད་ཅིག་གཞན་པ་མཉམ་དུ་ལ་གྲོས་བསྡུར་བྱེད་སྟངས་ཡ་དེ་འདྲའི་གི་གོ་རྟོགས་ད་ཞེ་པོ་ཞེ་པོ་ག་རེ་ཟེར་ཅིག་གདེང་ཚོད་མི་འདུག་སྟེ། ཡིན་ནའི་སོ་སོ་ལ་ཡ་ད་སྔས་མ་ནས་ཏིས་ཅིག་ད་ཡང་ཅིག་ག་རེ་ཟེར་རེད། ད་གོ་རྟོགས་ཡག་རུ་ཕྱིན་པའི་གི་ད་སོ་སོ་ཏིས་ཅིག་ཡར་རྒྱས་འགྲོ་ཤག་བསམ་བསམ་འདྲ་པོ་ཅིག་ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་ད་འཛིན་གྲྭ་ཚོགས་དུས་སྒང་ལ་ཡ་འདི་འདྲ་གསུང་གི་འདུག་ཨ། གང་ལྟར་རྗེས་ལ་ལྟ་ཐུབ་ནའི་རེད། མ་ཐུབ་ནའི་རེད། འཛིན་གྲྭའི་སྐབས་དེ་ཡག་པོ་ཞིག་ཉན་དང་ཨ་ནི་གང་ལྟར་བག་ཆགས་ཅིག་བཞག་གི་རེད་ཅིག་གསུང་གི་འདུག་ཨ། དེ་གི་ང་རང་ཡང་འཛིན་གྲྭ་ལ་རི་ཕི་ལེག་ཤན་དཔེ་སླེབས་འདུག་ད་ང་ཚན་རིག་དང་འཛིན་གྲྭ་ནང་ལ་ཡ་ཚན་རིག་དང་ཨང་རྩིས་ཟེར་དུས་སྒང་ལ་ཡ་ཕྲུ་གུ་མང་པོ་ཅིག་ལ་ཡ་ད་འདོད་པ་ཡོད་མ་རེད། ད་འཛིན་གྲྭ་10་པ་ད་དེ་སྦྱང་དགོས་ཡོད་ཙང་། ད་ང་འདོད་པ་ཡོད་ནའི་སྦྱངས་ནའི་ང་ཤེས་ཀྱི་མི་འདུག་ར། དགེ་བཤེས་བདུན་ཕྲག་གཅིག་བསླབ་དེ་ད་ལོང་ནི་རག་གི་མི་འདུག་ར། སློབ་གྲྭའི་ལས་ཀ་འདྲ་བོ་བྱེད་བཞིན་བདུན་ཕྲག་རྗེས་མ་དེ་དྲི་བ་བཀོད་ཚར་ཟིན་ཟིན་འདྲ་བོ་གཅིག་འདུག་ར། ད་དྲི་བ་བཀོད་ས་རེད་བསམ་ནས་གདོང་པ་མར་མནན་བསྡད་ཡོད་ར། འདི་སླེབས་འདུག་ར། ཨ་ནི་ཕྲུ་གུ་ཚོ་ད་ར། ཁོང་ཚོ་འདོད་པ་མེད་བཞིན་དུ་སྦྱང་གི་ཡོད་རེད། ཨ་ནི་ཁོང་ཚོ་ལ་ད་དཀའ་ངལ་ག་རེ་ག་འདྲ་ཡོད་རེད། ཁ་སང་སྔོན་མ་སྤྱོད་འཇུག་ནང་ལ་ཐེངས་མ་གཅིག་སླེབས་དེའི་དབང་གིས་དེ་དབང་མེད་ལབ་ཡ་དེ་ར་སྙིང་རྗེ། ཁོང་ཚོ་ཁག་ད་མི་འདུག་ཨ་བསམ་ནས། འཛིན་གྲྭ་ལ་ཡང་ཏིས་ཅིག་གི་ཕྲུ་གུ་ཐོག་ལ་རེད་བ་བསམ་བློ་བཏང་སྟངས་དེ་ཏིས་ཅིག་ཡག་རུ་འགྲོ་གི་ཡོད་པ་བཟོ་འདྲ་བོ་ཅིག་ཨོ་དེ་འདྲས་ཀྱི་ད་འདི་འདུག་ར། ཨ་ནི་ད་ནང་བཞིན་གྱི་ར་ད་ཕྲུ་གུ་ཚོ་ལ་རེད་བ། ཚན་རིག་བསླབ་ཀྱི་བསླབ་ཀྱི་ཡང་བར་དེ་ལ་ཡང་ནང་ཆོས་དང་ཅིག་བསླབ་བྱ་རྒྱག་ཡ་དང་དེ་འདྲ་འདྲ་བོ་ཅིག་ཡང་སེ་ཡང་སེ་དོན་ཡོང་གི་འདུག་ར། སོ་སོ་སྒེར་ལ་ཆ་བཞག་པ་ཡིན་ན་སྔོན་མ་དགེ་རྒན་གྱིས་ཨ་ནི་བསླབ་བྱ་རྒྱག་བཞག་རྒྱུ་དང་ཅིག་ལམ་སྟོན་བྱེད་བཞག་རྒྱུ་དེ་ད་ལྟ་ཡ་ཅིག་གསོས་པ་གསོས་པ་འདྲ་བོ་ཞིག་ད་དངོས་གནས་བྱས་ན་སློབ་གྲྭ་ཐོན་ནས་ལོ་40་འགྲོ་བར་བལྟས་ར་འདི་གསོས་པ་འདྲ་བོ་ཞིག་འདུག་ཁ་སང་དགེ་བཤེས་ལགས་ལ་བཀའ་འདྲི་ཞུས་ཡིན། ད་ང་ནི་སའེན་སི་བསླབ་ཀྱི་བསླབ་ཀྱི་ལ་ཡང་ཡང་སེ་ཡང་སེ་འདི་བར་ལ་ཡ་ཅིག་ཤོར་འགྲོ་གི་འདུག་ཨ་ནི་དགེ་བཤེས་ལགས་ད་འདི་ང་ལམ་ཁ་ནོར་འགྲོ་གི་རེད། ག་འདྲ་ལ་ད་འདི་རྒན་ལགས་མུ་མཐུད་དགོས་རེད། འདི་དཔེ་གལ་ཆེན་པོ་རེད། རེད་བ། འདི་ང་ཚོ་ཝེ་ལིའུ་འདི་གི་འདི་མ་བརླག་པ་བྱེད་དགོས་རེད། འོ་འདི་གསུངས་སོང་ར། འདི་འདྲ་ཡིན་དུས་སྒང་ལ་ཡ་ད་ལྟ་དགེ་བཤེས་ལགས་ཀྱིས་འདི་གཅིག་བྱས། ཨ་ནི་ལྷན་རྒྱས་ཚོ་གིས་ད་གིན་ཨ་ཅེ་སྤེན་པ་ལགས་གསུངས་པ་ནང་བཞིན་དམིགས་བསལ་གྱི་གཞོན་སྐྱེས་ཚོ་ང་དཔེ་ཡིད་སྨོན་སླེབས་འདུག་ར། དཔེ་མི་སྲིད་དངོས་གནས་དྲང་གནས་འདི་ནང་ལ་ཡ་དཔེ་འཛུལ་ཞུགས་ཡག་པོ་བྱེད་ཀྱི་འདུག་བ། ཨ་ནི་རྗེས་སུ་ཡི་རང་ཞུ་ཡ་དང་། ད་རིང་མིན་རེད་བ། སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ང་ཚོ་ཁ་སང་Mind and Life Conference ཡོད་ར་ཡོད་རེད་བ། ལོ་རྟག་པར་རེ་ཞིག་རིང་མིན་ཨ་ནི་ང་རང་ག་རེ་མཐོང་གི་འདུག་ལབ་ན། ང་རང་བི་ཞན་ག་རེ་ལབ་ན། ཨ་ནི་ཐེངས་མ་གཅིག་རབ་དཀར་ལ་ཞུས་བྱས་རེད་བ། ཨ་ནི་ནང་ཆོས་དང་ད་གཉིས་ཆ་ཐོག་ལ་ཡ་དངོས་གནས་ད་ང་རང་ཚོ་གི་གཞོན་སྐྱེས་ཅིག་ཚན་རིག་ཐོག་ལ་ཐོན་བྱས་སྐྱབས་མགོན་རིན་པོ་ཆེ་གི་མདུན་ལ་བཞུགས་བྱས་བཀའ་མོལ་གནང་ཡ་ཅིག་བྱུང་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་ག་ཚོད་ཐུགས་མཉེས་ཡོད་ད། ད་ལྟ་བར་དུ་Mind and Life Conference ག་ཚོད་ཚོགས་ཚར་ཡོད་རེད་བ། ཡིན་ནའི་ང་ཚོའི་ངོས་ནས་ང་ཚོ་བོད་པ་ཚོ་ལ་ཡ་གོ་སྐབས་རག་ཡོད་རེད་བ། ཡིན་ནའི་ང་ཚོའི་ཚན་རིག་གི་གཟེངས་སུ་ཐོན་པ་བྱས་བཞིན་དེ་འདྲ་ང་ཚོ་ད་ལྟ་བར་དུ་ཕལ་ཆེར་རྩ་བ་ཉིད་ནས་བྱུང་ཡོད་མ་རེད་ད། ཕྱི་ལུགས་ཀྱི་མཁས་པ་ཤ་སྟག་ཁ་སོ་ཕྱི་རྒྱལ་མིའི་མཁས་པ་ཤ་སྟག་མ་གཞི་ད་ཀོ་རི་ཁ་སོ་ཐའེ་ཝན་ནས་ཕེབས་ཡོད་རེད། ཨ་ནི་མང་ཆེ་ནས་ཨ་རི་རེད། ཨ་ནི་ག་ས་ག་ནས་ཕེབས་ཡོད་རེད། ཡིན་ནའི་ང་རང་ཚོའི་མི་གཅིག་ད་རྩ་བ་ཉིད་ནས་སླེབས་ཐུབ་ཡོད་མ་རེད། ཡིན་ནའི་ང་རང་བི་ཞན་ད་འདི་འདྲ་ཅིག་ད་ད་ལྟ་རབ་དཀར་ལ་འདྲ་བོ་ཅིག་ད་ཕེབས་ཐུབ་ཡ་གི་ད་ནུས་པ་ག་ཚད་ཅིག་འདུག་བསམ་བསམ་འདྲ་བོ་ཅིག་ད་ང་སྨོན་ལམ་བྱེད་དགོས། ད་འདི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་འཚོ་བཞུགས་ལ་ཡ་ཨ་ནི་རབ་དཀར་ལ་ཡ་བཅར་བྱས་རེད་བ། ཉི་མ་གཅིག་འདི་འདྲ་བྱས་ཅིག་རེད་བ། འོ་འདི་ཅིག་དེ་འདྲའི་ཚོར་བ་ཅིག་ཞུ་སྙིང་བྲོ། ད་རིང་པོ་འདྲ་བོ་ཆགས་སྐུ་ཅིག་དགོངས་འགལ་མེད་པ་ཅིག་ཨ་ནི་རྗེས་མ་ནས་ག་ཚོད་ཐུབ་ཐུབ་ཅིག་གིས་ད་འདི་སློབ་གྲྭ་ལས་ཀ་མང་པོ་ཡོད་ཙང་བཅར་ཐུབ་ཡ་ཏིས་ཏིས་ཡང་དཀའ་ལས་འདྲ་བོ་ཞིག་འདུག་སྟེ། ཡིན་ནའི་ཨ་ནི་དེང་གི་རི་ཀོར་ཌིང་ཞུ་རོགས་ཅིག་ཞུས་ཡིན་རེད་བ། ཨ་ནི་འགོ་ནས་ཡང་ཅིག་ཉན་དགོས་བསམ་བསམ་འདྲ་བོ་བྱས། ལྷན་རྒྱས་ཚང་མ་ལ་རྗེས་སུ་ཡི་རང་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་རང་ཚོའི་ཚེ་སྔོན་མའི་ལས་ཀྱི་ཡང་དེ་འདྲའི་འཛོམས་ཡ་ཅིག་ང་ཚོ་ས་ཆ་ག་ས་ག་ལ་ངོ་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་དེ་འདྲའི་མཉམ་དུ་འཛོམས་ཡ་ཅིག་རག་པ་དེ་ང་རང་ཚོ་དཔེ་ སོ་སོ་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་རེད་བསམ་བསམ་འདྲ་བོ་ཞིག་འདུག་ཨ་ནི་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཐུགས་རྗེ་ཆེ། ཨ་ནི་ག་རེ་ཟེར་སེམས་བཟང་པོ་གནང་ཡ་དང་ཨ་ནི་ང་རང་ཚོ་ད་ལྟ་དམིགས་བསལ་གྱི་ནང་ཆོས་ནང་ལ་ཡ་དོ་སྣང་གནང་ཡ་དེ་ལ་ཡ་བར་ཆད་མེད་པའི་ཐོག་ནས་ད་ནས་ད་དུང་གོང་ནས་གོང་དུ་འཕེལ་ཡ། ཨ་ནི་འོ་འདུག་སེ་བྱས་ནས་སྨོན་ལམ་རྒྱག་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་ཉི་མ་ལགས། དཔེ་ཡག་པོ་གསུངས་སོང་། བསམ་ཚུལ་ལྷུག་པོ་ཞིག་གསུངས་སོང་། ཐུགས་རྗེ་ཆེ། ཨོ་ཨ་ནི་ད་ཨོ་དེ་གང་ངས་ཏོག་ཙམ་ཞུས་ན་ད་ལྟ་ཨ་ཅག་སྤེན་པ་ལགས་ཡི་དངོས་གནས་ཁོ་རང་ཅིག་སེམས་ཀྱི་ཚོར་བ་ཨ་ནི་དེ་ཞུ་གསུངས་སོང་། དེ་ངས་དངོས་གནས་རྗེས་སུ་ཡི་རང་ཞུ་ཡ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཉིས་པ་ནི་ད་ད་ལྟ་ཨ་ཅག་སྤེན་པ་ལགས་ཡིས་གསུང་གི་འདུག་དེ་འདྲས་ང་ཡི་ག་དུས་ན་དེ་འདྲ་དྲན་གྱི་འདུག་ད་ཅིག་སྔོན་མ་ས་སྐྱ་ལེགས་བཤད་ནང་ལ་གསུངས་པ་ནང་བཞིན་གྱི་ད་ཅིག་སོ་སོ་སྐྱེ་བ་འདི་ནང་ལ་ག་རེ་སྦྱང་རྒྱུ་ཅིག་བག་ཆགས་བཞག་གི་རེད་བ། ད་ཐོས་པ་ཙམ་གྱི་བག་ཆགས་བཞག་རྒྱུ་དེ་སྐྱེ་བ་ཕྱི་མ་འཁྱེར་འགྲོ་ཡ་ཞིག་རེད་མ་གཏོགས་རེད་བ། ཨ་ནི་འདི་དང་ཨ་ནི་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་ནང་བཞིན་གྱི་རེད་བ། ཅིག་གོམས་ནས་སླ་བར་མ་གྱུར་དངོས་དེ་གང་ཡང་ཡོད་མ་ཡིན་ལབ་གསུངས་དང་། ང་འདི་དཔེ་བསླབ་བྱ་འདི་དཔེ་ཤུགས་ཆེན་པོ་འདི་ཡོད་དུ་སླེབས་པ་ན། ག་རེ་ལབ་ན་ང་སྔོན་མ་ད་ཚན་རིག་འདྲ་སློབ་སྦྱོང་བྱེད་དུས་དང་པོ་སྦྱང་དུས་ཁག་པོ་འདུག་འདི་ངས་ག་དུས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུང་རྒྱུ་དེ་བསམ་བློ་འདྲ་ཞིག་བཏང་བྱས་རེད་བ། ད་ལྟ་ཚོ་ཁག་པོ་ཡོད་རེད། ཡིན་ན་ཨུ་ཚུགས་རྒྱག་ཨུ་ཚུགས་རྒྱག་བསྡད་ན་མ་ཤེས་ཡ་ཅིག་ཏུ་ཡོད་མ་རེད། མི་གཞན་པ་གིས་ཤེས་ཡ་ལ་ངས་མ་ཤེས་ཡ་ཅིག་ཏུ་ཡོད་མ་རེད་རེད་བ། རྣམ་དཔྱོད་ཀྱི་རྩལ་འདི་ཚང་མ་ང་ཚོ་འདྲ་བོ་འདྲ་བོ་ཡོད་རེད་བ། ཅིག་ག་ཚོད་བེད་སྤྱོད་བཏང་མ་བཏང་རེད། དེ་ཚོ་གོམས་ནས་སླ་བར་མ་འགྲོ་བའི་ཁེ་བོ་ཅིག་ཡོད་མ་རེད། ད་ནང་ཆོས་ཡི་ཕལ་ཆེར་གཅིག་པ་གཅིག་རྐྱང་འགྲོ། སོ་སོའི་སྦྱང་བརྩོན་འགྲོ་བྱས། ད་སྐྱེ་བ་སྔ་ཕྱི་སྐྱེ་ཤེས་ན་སྐྱེ་བ་ཕྱི་མ་ལ་ད་ལྟ་བག་ཆགས་བཞག་རྒྱུ་འཁྱེར་འགྲོ། ལས་སླ་རུ་སླ་རུ་འགྲོ་ཡ་ཅིག་མ་གཏོགས། ད་སོ་སོ་གི་དཀའ་ལས་རྒྱག་བསྡད་པ་ཡིན་ན་ངས་དེ་འདྲ་ཞིག་དྲན་གྱི་འདུག་ར། དེ་ཡིན་ཙང་ད་ལྟ་ནི་སེམས་ཤུགས་མ་ཆག་བྱས་མུ་མཐུད་བྱས་ཨ་ནི་ཨ་ཅག་ལགས་དེ་འདྲའི་ཉན་པ་དང་ཨ་ནི་འཛུལ་ཞུགས་གནང་པ་དེ་ཚོ་ངས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་གྱི་རྣམ་པ་ལྷན་རྒྱས་ཚང་མ་དེ་ལ་དེ་རིང་དངོས་གནས་ཆེད་དུ་མངགས་དུས་ཚོད་བཏོན་བྱས་ཨ་ནི་ང་ཚོ་འཛིན་གྲྭ་ཚོགས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཕན་ཚུན་ཕར་ཚུར་ཕན་ཐོགས་ཀྱི་རེད་དྲན་བྱས་ཨ་ནི་ཕེབས་རོགས། ཨ་ནི་ད་ལྟ་འདི་བསྟན་ཆོས་ལགས་ཀྱི་དྲི་བ་རེད། འདི་མིན་གཞན་པའི་དྲི་བ་བཏང་རྒྱུ་དེ་ཚོ་མང་པོ་ཅིག་ལ་ཡང་བློ་སྐྱེད་གསར་པ་མང་པོ་བྱུང་སོང་། ཅིག་ཨ་ལས་དེ་འདི་རེད་དེ་ཡིན་ན་དེ་འདྲའི་བསམ་བཏང་ཡ་འདུག་ཟེར་འདྲ། ཨ་ནི་འདི་ནང་བཞིན་གྱི་ད་ལྟ་དེ་ལ་ཕེབས་མ་ཐུབ་མཁན་དེ་ཚོ་ལ་ནི་རི་ཀོར་ཌིང་རེད། ཡང་མིན་ན་དྲི་བ་དེ་ཚོའི་གི་བརྒྱུད་ནས་བསམ་བློ་བཏང་ཡ་གི་གཞི་ཅིག་ཆགས་འགྲོ་གི་རེད། དེ་ཙང་ང་ཚོ་ཡི་དེ་རིང་དུས་བཏང་རྒྱུ་དེ་ཏན་ཏན་ཆོས་སུ་འགྲོ་ཡ་རེད་བསམ་གྱི་འདུག་ར། ཨ་ནི་དངོས་གནས་ཨ་ནི་བསོད་ནམས་ཆེན་པོ་རེད་དྲན་གྱི་འདུག་དེའི་ཕྱིར་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ཕལ་ཆེར་ག་ལེ་ག་ལེ་དེ་རིང་དེ་ལ་མཚམས་བཞག་བཞག་པ་ཡིན་ན་ར། ད་ལོ་རིང་པོ་འདྲ་ཆགས་སོང་། ཨ་ནི་ད་ལྟ་གོང་དུ་ད་ལྟ་ང་ཚོས་ད་ལྟ་དེ་རིང་གོ་བསྡུར་འགོ་མ་བཙུགས་སྔོན་ནས་ཨ་ནི་དེ་འདྲའི་བསམ་འཆར་ཁ་ཤས་ཐོན་སོང་ར། ད་ལྟ་ང་ཚོ་གི་དེའི་གོ་བསྡུར་འདི་ག་འདྲའི་ཕོར་མེཊ་ག་འདྲའི་བྱེད་དགོས་ཡོད་མེད། ག་འདྲའི་བྱས་ནས་ཚོགས་དགོས་ཡོད་མེད་ལ་བྱས། དེའི་བསམ་འཆར་ཁ་ཤས་ཐོན་རྒྱུ་འདི་ངས་རྗེས་ལ་གྲུབ་མཐའི་ཚོགས་པ་ནང་ལ་ངས་བཀོད་བཞག་འོ་དེ་སྒང་ལ་མུ་མཐུད་བྱས་བགྲོ་གླེང་བྱེད་ཆོག་ར། ཨ་ནི་དེ་མ་ཡིན་པ་ཨ་ནི་ད་འདི་རྗེས་ནས་རྗེས་མ་ག་དུས་ཚོགས་ཀྱི་ཡོད་མེད་ལ་ཡ་དེ་སྔོན་མ་ལྟ་བུ་བྱས་ན་ད་ལྟ་བདུན་ཕྲག་གཉིས་རེར་ཐེངས་མ་རེ་རེ་ཚོགས་ཡ་སྐད་ཆ་འདྲ་བོ་ཅིག་བྱུང་སོང་ར། ཡིན་པ་ཡིན་ན་ད་ད་ལྟའི་ཆ་ནས་ཨ་ནི་དགེ་བཤེས་ལགས་ད་ཕྱིའི་རྒྱལ་ཁབ་ལ་བསྐྱོད་ཡོད་དུས་ང་ཚོ་བདུན་ཕྲག་རེ་རེ་གི་འཛིན་གྲྭ་དེ་མི་འདུག་ཨ་ནི་བདུན་ཕྲག་ཆ་ཅན་འཛོམས། ཨ་ནི་གཟའ་སྤེན་པ་ལ་འཛོམས་དགོས་ན་འཛོམས་ཡས་དེ་འདྲས་དུས་ཚོད་འགྱུར་བ་བཏང་ཆོག་རེད་བསམ་གྱི་འདུག་ར། ག་ལ་ན་གཟའ་པ་སངས་དང་སྤེན་པའི་འཛིན་གྲྭ་དེ་ཡོད་མ་རེད་བ། ཨ་ནི་དེའི་ཐོག་ལ་ང་ཚོ་གོ་བསྡུར་འདྲ་ཅིག་གནང་། བསམ་བློ་འདྲ་བསམ་གཞིག་འདྲ་ཅིག་གནང་པ་ཡིན་ན། ང་ཚོ་དེ་རིང་མི་ག་ལ་གང་འཚམ་ཕེབས་འདུག་ཨ་ནི་དེ་ནང་བཞིན་གྱི་ཕེབས་ཐུབ་ན་ང་ཚོ་བགྲོ་གླེང་དང་གོ་བསྡུར་ལྷུག་པོ་ཡོང་གི་རེད་དྲན་གྱི་འདུག་འོ་ད་དེ་འདྲ་བྱས་ནི་དེ་ནས་མཐའ་དོན་དེ་འདྲའི་བསམ་ཚུལ་འདྲ་དང་དགོངས་ཚུལ་གསུང་མཁན་ཡོད་ན། དེ་མིན་ན་ང་ཚོ་ག་ལེ་དེ་ལ་མཇུག་བསྡུས་བྱས་ན། རབ་དགའ་ལགས། ངེད་ཀྱི་ད་རེ་བ་འདྲ་བོ་དེ། Discussion, my objective from the discussion is that གྲུབ་མཐའ་ད་ལྟ་བར་དུ་སྦྱང་རྒྱུ་ཅིག་རང་འོང་དེ་གི་སྡོམ་འདྲ་བོ་ཅིག་ད་ང་ཚོ་ཚང་མ་ལ་ཀི་ལི་ཡར་འདྲ་བོ་བྱུང་ན། སེམས་ཙམ་པ་ལབ་ན་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད་ལབ་བྱུང་ར། ནི་ད་རང་རྒྱུད་པ་ལབ་ན་འདི་ཡིན་གཅིག་ད་གཏིང་ཟབ་པོ་འགྲོ་ན་ཞུ་འགྲོ་ཡ་ད། ཡིན་ནའི་ད་འོང་འདི་ཏག་ཏག་ཚང་མ་ལ་གསལ་བོ་ཅིག་ཆགས་ན། ཨ་ནི་དེ་རྗེས་ལ་ཨ་ནི་ཌི་སི་ཀ་ཤན་བྱས་ན་ཡག་པོ་བྱུང་གི་རེད་བསམ་གྱི་འདུག་འདི་དུས་ཚོད་ད་མང་པོ་འགོར་རེད་བསམ་གྱི་འདུག་སྐར་མ་10་15་ཁྱེད་གསུངས་པ་ནང་བཞིན་མི་གཅིག་གིས་འདི་ག་ཅིག་སྡོམ་འདི་མ་རི་བིའུ་འདྲ་བོ་རི་ཕི་རེ་ཤི་འདྲ་བོ་ཅིག་བྱས་ན། ཨ་ནི་འདི་སྐོར་ལ་ཡང་འོ་འདི་སྐོར་རང་དྲི་བ་དྲིས་ད་ཡང་དྲི་བ་གཞན་པ་ཡོད་ན་དྲིས་ད། ཁ་ཅིག་ན་ང་ཚོ་ལོ་གཉིས་ལ་རྒྱུན་རིང་པོ་བདུན་ཕྲག་རེ་རེ་སྦྱང་སྡོད་དུས་པར་མིས་བྱེད་མིས་མ་བྱེད་བྱེད་དུས། ཚང་མ་ཀླད་པ་ནང་ལ་བྷི་རེན་ནང་ལ་སི་ཀེ་ཊར་བྱེད་བསྡད་ཡོད་འགྲོ་ཨིན་ཕོར་མེ་ཤན་གང་ཚ་ར། ད་ང་ཁ་སང་NDC་སྦྱངས་ནས་ཨིན་ཇི་ནང་སྦྱངས་ནས་ཡང་སྡོམ་འདྲ་ཅིག་ཨོ་ཡག་པོ་ཅིག་བྱུང་སོང་ར། ཡང་NDC་ད་ཡང་མགྱོགས་པོ་ཞུ་འགྲོ་དེ་ང་ཚོ་གྲུབ་མཐའ་ནང་ལ་ནང་བཞིན་གཏིང་རིང་པོ་འགྲོ་སྦྱང་གི་མི་འདུག་སར་ཕེ་སི་འདྲ་བོ་ཅིག་སྦྱང་དེ་སྡོམ་ས་མ་རའི་སི་བྱས་སོང་ར། ད་ང་ཚོ་ལོ་གཉིས་ལ་གྲུབ་མཐའ་ཚར་ན་ཨོ་དེ་འདྲ་དེ་འདྲ་ད་ རྡོག་རྡོག་ཅིག་སྟོན་གྱི་དགོས་ར། ད་རབ་དགའ་ལགས་ད་ཁ་ཤས་མང་བ་མཁྱེན་གྱི་འདུག་ས། དེ་ནས་གཏིང་ཟབ་པ་མཁྱེན་གྱི་ར། ཡིན་ནའི་མི་ནི་མམ་སམ་རི་འདི་གམ་འདི་འདྲས་ཅིག་སེམས་ཙམ་པ་ལབ་ན་སེམས་ལ་ག་རེ་ཤར་གྱི་འདུག་གལ་ཆེ་ཤོས་ག་རེ་ག་རེ་རེད། ཁོ་ཚོའི་གི་ལྟ་བ་དངོས་གནས་གལ་ཆེ་དེ་ཚོ་འདི་འདྲ་རེད། དེ་ཅིག་ཚང་མ་ལ་གསལ་པོ་བྱུང་ན་བསམ་གྱི་འདུག་ཨ་ནི་འཛིན་གྲྭ་ནང་ལ་ཡང་ཁ་ཤས་ཏག་ཏག་ཨེ་ཊེན་ཌི་བྱེད་མ་ཐུབ་ཡིན་ནའི་རེད། ཡང་དེ་ནོ་ཊི་དེ་ཚོ་ཏག་ཏག་ཉར་མ་ཐུབ་དེ་ཚོ་ཕན་ཐོགས་རེད་བསམ་གྱི་འདུག་ལའོ་རེད་རེད་ལའོ། ད་འདི་ཕལ་ཆེར་འདི་ཡག་པོ་འདུག་བསམ་གྱི་འདུག་ག་ལ་འདི་བྱས་ན་ཡག་པོ་ཅིག་ཕྱོགས་རིས་རུ་ཆགས་འགྲོ་ར། སྡོམ་ཅིག་ཐེབས་འགྲོ་ར། ཨ་ནི་འདི་བྱས་པ་ཡིན་ན་ཨ་ནི་ད་ད་གིན་གོང་དུ་བསྟན་རྡོར་ལགས་ཀྱིས་བསམ་འཆར་ཕུལ་བ་ནང་བཞིན་གྱི་ཨ་ནི་ད་བདུན་ཕྲག་རེ་རེ་འགྲོ་བདུན་ཕྲག་ཡང་མིན་བདུན་ཕྲག་གཉིས་རེ་འགྲོ་ཅིག་ལ་ཨ་ནི་ད་གཅིག་གིས་ནི་འགན་འགྲོ་ཅིག་འཁྱེར་བྱས་ནི་ངས་བརྗོད་གཞི་འདི་སྒང་ལ་གྲ་སྒྲིག་བྱེད་ཀྱི་ཡིན་ཟེར་བ། སྐར་མ་10་གི་ཚོད་གཏམ་བཤད་རོགས། ད་ཚང་མ་ཡིན་གཅིག་མིན་གཅིག་བྱེད་འོ་མ་རེད། དེ་ལ་ཕེ་ཡང་འདི་གཏམ་བཤད་བྱེད་འོ་ལབ་ན་ཡང་མ་ཕན་གྱི་དེ་ཡོང་སྲིད་ར། ཡིན་གཅིག་མིན་གཅིག་བྱེད་འོ་མ་རེད། ཡིན་པ་ནས་བྱེད་འདོད་ཡོད་མཁན་ནང་ལོགས་ནས་རོ། ཨ་ནི་དེ་རིང་ངས་ཨ་ནི་བདུན་ཕྲག་རྗེས་མའི་གི་ཨ་ནི་འདི་གོ་བསྡུར་གྱི་ཚོགས་ཐེངས་འདི་ནང་ཨ་ནི་ངས་ཨ་ནི་དེ་འདྲའི་འགྲོ་ཅིག་སེམས་ཙམ་པའི་གི་ཡུལ་གྱི་འདོད་ཚུལ་ཨ་ནི་འདི་སྒང་ལ་ཨ་ནི་ཅིག་གཏམ་བཤད་སྐར་མ་10་གྲ་སྒྲིག་བྱེད་ཀྱི་ཡིན། འདི་སྐབས་དུ་ཨ་ནི་སེམས་ཙམ་པའི་གི་ཡུལ་གྱི་འདོད་ཚུལ་རང་སྒང་ལ་ཨ་ནི་ང་ཚོས་གོ་བསྡུར་འགྲོ་བྱས་ཡོད་ར། དྲི་བ་དྲིས་ལན་བྱས་ཨ་ནི་གསལ་ཁ་འགྲོ་ཅིག་བཏོན། ཨ་ནི་དེ་འདྲའི་བྱས་ནས་རེ་རེ་རེ་བཞིན་འགྲོ་ན་འདི་ཡག་པོ་འགྲོ་ཡ་ངས་ཏན་ཏན་མཐོང་གི་འདུག་རེད་རེད། འདིའི་བསམ་ཚུལ་འདི་ངས་ད་ལྟ་འདི་གྲུབ་འབྲས་ད་ལྟ་ང་འདི་ནང་བཀོད་བཞག་ར། ཨ་ནི་ཕལ་ཆེར་ཨ་ནི་དེ་འདྲའི་བྱས་པ་ཡིན་ན་གོམ་པ་དང་པོ་འགྲོ་འདི་ཨ་ནི་ཨ་ལས་སྔོན་ལ་ང་ཚོའི་བགོ་བཤའ་ག་འདྲ་རྒྱག་གི་ལབ་ཡ་ཅིག་ཡོད་ར། དེ་འདྲའི་འགྲོ་ཅིག་སྒང་ལ་སླེབས་ཀྱི་རེད་བསམ་གྱི་འདུག་ཡིན་པ་ཡིན་ན་འདི་ཕལ་ཆེར་རྗེས་ལ་གཏན་འབེབས་བྱས་ན་འགྲིག་ཡོད་ཀྱི་རེད། ཨ་ནི་དང་པོའི་ཚོད་འགྲོ་འདི་ངས་བྱས་ན་འགྲིག་གི་རེད། ཅིག་ད་discussion session དང་པོ་གི་ཨ་ནི་ཆེད་དུ་ཊོ་པིག་གྲ་སྒྲིག་བྱས་འདི་ངས་བྱས་ན་འགྲིག་ས་རེད། ཨ་ནི་འདི་བྱས་ནས་ཨ་ནི་ཡར་རྒྱས་གཏང་གི་གཏང་གི་མི་གཞན་པའི་གི་ཨ་ནི་འགན་འཁྱེར་ནས་བྱེད་ཆོག་ར། འོ་དེ་འདྲ་རུ་བྱས་བྱས་ན་ཡག་ས་རེད། ཨ་ནི་དེའི་ཚོགས་ས་དེ་ཛུམ་ཏག་ཏག་བསྡད་ཀྱི་འདུག་ཚང་མ་ལ། ལའང་ཚང་མ་ཡག་པོ་མཁྱེན་གྱི་ཡོད་ས་ར། བྱས་པ་ངས་འདི་སྔོན་ནས་ཝེབ་ཨེགས་ང་ལ་སབ་སི་ཀི་རིབ་ཤན་མེད་དུས་ཨ་ནི་འདི་ག་འདྲ་རེ་བྱུང་གི་ཡོད་ན་བསམ་སོང་ན་ཛུམ་ཏག་ཏག་བསྡད་ཡོད་དེ་ཡག་པོ་འདུག་ཨ་ནི་ཛུམ་རང་ལ་ཚོགས་ཡ་བྱས་བྱས་ན་ར། ཨ་ནི་དེ་འདྲ་བྱས་ཤོག་ཨ་ནི་ལགས་སོ། ཨ་ནི་ཕལ་ཆེར་དེ་འདྲ་ཡིན་ས་རེད། ཨ་ལས་ལའང་སྤེན་པ་ལགས་གསུངས་རོགས་གྱིས། ཨ་ལགས་ཁྱེད་ཚོ་ཚང་མ་ལ་ཅིག་རེ་སྐུལ་ཅིག་ཞུ་དགོས་བསམ་སོང་། ད་ང་འདྲ་བོ་བྱས་ན་ད་ད་ལྟ་ར་གྲུབ་མཐའ་ལ་འགྲོ་གི་ཡོད། ཚད་མ་རྣམ་འགྲེལ་ལ་འགྲོ་གི་ཡོད། ཨེ་འདྲ་ཁྱོད་རྣམ་པ་ཚང་མ་དཔེ་མཁས་པ་རྐྱང་རྐྱང་ང་འོ་འདི་ཏིས་མཐོང་གི་འདུག་ར། ཨ་ནི་སྐུ་མཁྱེན། གལ་སྲིད་བདུན་ཕྲག་གཅིག་རྗེས་ལ་ཡིན་ན་ད་དེ་རིང་གྲུབ་མཐའ་ག་དེ་ཅིག་དགེ་བཤེས་ལགས་ཁྲིད་པ་ནང་བཞིན་ཡང་དེའི་མཇུག་མ་དེ་ཡང་ང་ཚད་མ་རྣམ་འགྲེལ་ཡིན། ཨེ་འདི་སྐུ་མཁྱེན་ཁྲིད་ཐུབ་ན་ཡག་པོ་འདུག་ཨ་ནི་back and forward བྱས་ར་ང་མཐོང་གི་འདུག་ག་བ་སླེབས་ན་བསམ་གི་འདུག་ཐུགས་རྗེ་ཆེ། འོ་འདི་ལགས་ལགས་སོ། ཨོ། ཨ་ལས་བདུན་ཕྲག་གཅིག་དེ་ཚད་མ་རྣམ་འགྲེལ་གོ་བསྡུར་འགྲོ་བྱས། ཨ་ལས་དེ་འདྲ་བྱས་ན་ཕལ་ཆེར་ང་ལ་མ་འགྲིག་ཡ་མི་འདུག་དེ་ངས་བསམ་ཚུལ་བཀོད་བཞག་རོགས། དེ་ཡག་པོ་འདུག་དྲན། གང་ལ་ཚད་མ་རྣམ་འགྲེལ་དེ་ཅིག་དགེ་བཤེས་ལགས་ཀྱིས་མར་གསུངས་བཞག་རྒྱུ་དེ་ང་ཚོས་ཉན་གིན་ཉན་གིན་འགྲོ་དེ་ཡང་ཅིག་རྒྱུ་མཚན་དེ་ཚོ་ཡང་སེམས་ལ་མ་ཤར་བ་ཡིན་ན་ཨ་ནི་གང་འཚམ་ཅིག་ནས་འགོ་ཚུགས་ཡ་དཀའ་འགྲོ་འདུག་ཨ་ནི་སློབ་དཔོན་ཆོས་གྲགས་ཡིས་དེ་འདྲ་གསུངས་རེད་ལབ་ཡ་ཅིག་མ་གཏོགས་ཡང་ཅིག་གོ་བ་ཞེ་དྲག་མ་སླེབས་འགྲོ་ཅིག་ཆགས་ཀྱི་འདུག་དེའི་ཆེད་དུ་གདན་ས་ཁག་ཡིན་ན་དངོས་གནས་ཁོ་རང་ཚོ་གི་རྟགས་གསལ་རུ་བཏང་དྲི་བ་དྲིས་ལན་བྱས་རྗེས་ཨ་ནི་ངེས་པ་རྙེད་ཡི་ཐབས་ཤེས་གཏང་དགོས་ར། ང་ཚོ་དེ་བྱེད་གོ་སྐབས་མེད་དུས་དེ་འདྲའི་རོ་ཅིག་ལངས་བ་དེ་འདྲ་བྱེད་ན་ཡང་ངས་འགྲིག་གི་རེད་བསམ་གྱི་འདུག་ར། ཨ་ནི་དེ་བྱེད་ན་ཏག་ཏག་བསྡད་ཀྱི་འདུག་བདུན་ཕྲག་གཉིས་གཉིས་ལ་ཨ་ནི་ཚོགས་ཐེངས་ད་གྲུབ་མཐའི་ཚོགས་ཐེངས་རེ་རེ་བྱས་ཨ་ནི་ཚད་མ་རྣམ་འགྲེལ་གྱི་དེ་ད་ད་ལྟ་ང་ཚོ་དབྱར་ཁ་གི་རིང་ལ་དེ་འདྲའི་རོ་ཅིག་བྱས་ན་ར། དགེ་བཤེས་ལགས་ཀྱི་འཛིན་གྲྭ་དེ་ཡང་བསྐྱར་མ་ཚུགས་གོང་ནས་ཕལ་ཆེར་བྱེད་ན་འགྲིག་གི་རེད་བསམ་གྱི་འདུག་ནམ་རྒྱུན་འཛིན་གྲྭ་དེ་ཡོད་མ་ར། ཨོ། འདི་བྱས་ན་དཔེ་ཡག་པོ་ཡོད། ཡ། ང་ཚོ་གཟའ་པ་སངས་སྟོང་པ་རེད་བ། ད་དགེ་བཤེས་ལགས་མེད་ཙང་ཨ་ནི་ང་ཚོ་དུས་ཚོད་ཡོད་ར། ཚང་མ་ནམ་རྒྱུན་སུབ་ཏུ་སྟོན་དགོས་ར། ཨ་ནི་འདི་དུས་ཚོད་དེ་ང་ཚོ་ཡག་པོ་ཞིག་བཏང་བཞག་ན་ཨེ་འདྲ་འདྲ་བོ་ཞིག་དྲན་སོང་ར། ཨོ་དེ་ཨ་ནི་ང་དེའི་བསམ་འཆར་ཡག་པོ་འདུག་ལགས། ཡག་ཐུགས་རྗེ་ཆེ། རེད་རེད། རེད་རེད། གཟའ་པ་སངས་དང་སྤེན་པ་ནམ་རྒྱུན་འཛིན་གྲྭ་ཚོགས་ཡ་དུས་ཚོད་དེ་ལ་ཚོགས་བཞག་ན་གཟའ་ཉི་མ་ལ་མ་ཚོགས་བྱས། དེ་བྱས་ན་ཕལ་ཆེར་འགྲིག་གི་རེད་བ། ག་ལ་ན་མང་ཆེ་ཕེབས་ཐུབ་ཀྱི་འདུག་དེ་དུས། དེ་བྱས་ན་ཡང་ཏག་ཏག་འགྲིག་ས་རེད། ལགས་འོང་། ལགས་འོང་། བསྟན་ཆོས་ལགས་གཅིག་གསུང་ཡ་ཡོད། ང་འདི་ལབ་སོང་། གལ་སྲིད་མི་གཅིག་གིས་ད་ཊོ་པིག་སྐོར་ལ་དེ་པི་རེ་ཛེན་ཊེ་ཤན་འདྲ་བྱས་ན་ར་འདི་ང་ཚོ་ལ་བདུན་ཕྲག་གཅིག་སྔོན་ལ་ལབ་བཞག་ན་ནི་ང་ཚོ་ཏིས་ཅིག་ཡང་བསམ་བློ་བཏང་ལ་ཁྱད་པར་འགྲོ་བསམ། ཨ་ནི་ཡ་སྐད་ཆ་ཉན་པ་དང་ལམ་སང་དྲི་བ་སླེབས་ཐུབ་མི་འདུག་དྲི་བ་དེ་ཏིས་བསམ་བློ་བཏང་བ་དང་འོ་འདི། རེད་རེད་རེད། ཨ་ནི་བརྗོད་གཞི་འདི་སྔོན་ལ་སྤྲད་བཞག་ན་ཡག་པོ་འགྲོ་ཞིག་འདུག་ད་རིང་འགྲོ། རེད་རེད་རེད། ཕལ་ཆེར་དེ་རིང་སང་ཉིན་དེ་བ་ཅིག་ལ་གཏན་འབེབས་བྱས། ཨ་ནི་ངས་ཕར་བཏང་བཞག་པ་ར། རྗེས་མ་བདུན་ཕྲག་དེ་འདྲ་འགྲོ་བྱེད་ཀྱི་ལབ་བྱས། ཨ་ནི་དེ་ནས་ཨ་ནི་དེའི་རྗེས་ཀྱི་བདུན་ཕྲག་གི་ག་རེ་ཡིན་མིན་དེ་ད་ག་རང་གི་ཚོགས་ཐེངས་འདི་ནང་ལ་ཐག་གཅོད་བྱས་བཞག་ན། ཨ་ནི་དེ་ནས་དང་བླངས་འགྲོ་ཅིག་ཐོན་བྱས་ངས་གྲ་སྒྲིག་བྱེད་ཀྱི་ལབ་ནས་ཅིག་གསུངས་པ་ཡིན་ན་ར། དེ་བྱས་བཞག་ན་བདུན་ཕྲག་གཅིག་སོ་སོ་ངོས་ནས་ཅིག་གྲུབ་མཐའི་དཔེ་ཆ་རེད། ཡང་མིན་ན་སོ་སོ་གི་ཟིན་བྲིས་བྱས་བཞག་རྒྱུ་ནོ་ཊི་ཡོད་ར། ཀློག་ཡས་ཀྱི་དུས་ཚོད་ཅིག་རག་འགྲོ་ར། དྲི་བ་དེ་འདྲ་བསམ་བཏང་ཡ་དུས་ཚོད་རག་ཡོད་ར། འོ་དེ་ཡག་པོ་འདུག་འོ་ལགས་སོ། ད་དངོས་གནས་བསམ་འཆར་དཔེ་ཡག་པོ་དེ་འདྲ་བཀོད། དྲན་ན་མ་གཏོགས་དྲན་པ་བརྗེད་ཚར། ལགས་སོ་ལགས་སོ། ཨ་ནི་ལགས་སོ། ད་དེ་ཕལ་ཆེར་དེ་ཡག་པོ་དེ་རིང་དངོས་གནས་ང་རང་གི་བསམ་ཡུལ་ལས་འདས་པ་རུ་ཚགས་ཚུད་པོ་ཞིག་བྱུང་སོང་ར། ཨ་ནི་ཚང་མ་ཕེབས་བྱས་ལྷག་བསམ་རྣམ་དག་ཐོག་ནས་འཛུལ་ཞུགས་གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་རིང་དེ་འདྲ་འདྲ་ཅིག་མཚམས་བཞག་བཞག་ན་ར། ཨ་ནི་རྗེས་མ་བདུན་ཕྲག་ཕལ་ཆེར་རྗེས་མ་བདུན་ཕྲག་ཡིན་ན་གཟའ་ཉི་མ་མ་ཡིན་པ་བྱས། ད་ཨ་ཅག་སྤེན་པ་ལགས་ཀྱིས་བསམ་འཆར་བཏོན་པ་ནང་བཞིན། ཨ་ནི་གལ་སྲིད་གྲུབ་མཐའ་ཚོགས་ཡ་ཡིན་ན་ང་ཚོ་གཟའ་སྤེན་པ། ཚད་མ་རྣམ་འགྲེལ་སྒང་ལ་གོ་བསྡུར་བྱས་ན་གཟའ་ལྷག་པ། གཟའ་ལྷག་པ་མ་རེད། གཟའ་པ་སངས་ར། དེ་འདྲ་བྱས་བཞག་ན། ཕལ་ཆེར་ད་ང་ཚོ་ཚོ་ཕལ་ཆེར་འགྲིག་ཡོད་ཟེར། ཡིན་ན་ངས་ཕ་གི་ལ་ཡ་ཅིག་བཀོད་བཞག་ར། གྲུབ་མཐའ་ཚོགས་པ་ན། ལགས་སོ། ཨ་ནི་ཁ་ཅིག་ན་མཇུག་གི་སྨོན་ལམ་འདོན་དགོས། ད་ད་རང་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལ།